ཨ་ཅག་ཀརྨ་ཆོས་སྐྱིད་ལགས་སྤྱི་འཐུས་འོས་མི་བཞེངས་དགོས་རེད། འདི་བྱེད་དུས་ཙམ་པ་ང་ཚོ་ཚང་མའི་ཆེད་དུ་རེད་བ། ང་ཚོ་ཚང་མའི་ཆེད་དུ་ད་བོད་མི་མང་གི་ཆེད་དུ་ཨ་ནི་འཐུས་མི་བཞེངས་ཀྱི་ཡིན་བྱས། འོ་དེ་འདྲ་རེད། འདི་ཡིན་དུས་ཙམ་པ་ལ་ཐུགས་རྗེ་གཟིགས། འདི་གང་མང་མང་སྙོབ་ཡ་གི་ཅིག་དང་མི་མང་ག་ཚོད་མང་མང་ཅིག་ལ་ད་ང་ཚོ་བོད་པ་ཡུ་རོབ་ཁུལ་ལ་བསྡད་མཁན་དམིགས་བསལ་གྱི་གང་མང་མང་ལ་སྙོབ་ཐུབ་ན་བསམ་པའི་གི་ཨ་ནི་རེ་བ་ཅིག་རྒྱག་གི་ཡོད། འདི་བྱེད་དུས་ཙམ་པ་ཐུགས་རྗེ་གཟིགས། དེ་ལ་ཕེབས་མཁན་མི་162 ད་ད་ལྟ་125ནས་63ཆགས་སོང་རེད་བ། འདི་བྱེད་དུས་ཙམ་པ་ལ་དང་པོ་འདི་གང་མང་མང་ཅིག་བརྒྱུད་སྐུར་བྱེད་རོགས་བྱེད་ཟེར་བྱས་ངས་འབོད་སྐུལ་ཞུ་གི་ཡིན། ཨ་ནི་ད་ཡུ་རོབ་ཀྱི་སྤྱི་འཐུས་ཀརྨ་ཆོས་སྐྱིད་ལགས་འོས་མི་བཞེངས་དགོས་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་དང་པོ་དེ་ལ་ད་སྡིངས་ཆ་འདི་ཟིན་པ་ཁོ་རང་ལ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་ད་ང་ལ་ཅིག་དང་པོ་ད་འཆར་གཞི་སླེབས་ཡ་འདི་སྡིངས་ཆ་འདི་ག་འདྲས་ཅིག་སྡིངས་ཆ་འདི་ག་འདྲས་ཆགས་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་གི་འཆར་གཞི་སླེབས་ཡ་འདི་ཁོ་རང་དངོས་གནས་ཁོ་རང་མི་མང་ད་ཚང་མ་ལ་ཞུ་ཡ་ལ་རེད་བ། འདི་སྡིངས་ཆ་འདི་འཆར་གཞི་སླེབས་ཡ་ཁོ་རང་ཨ་ནི་ཨ་ཅག་ཀརྨ་ཆོས་སྐྱིད་ལགས་རེད། གང་ཡིན་ཟེར་ན་ཀརྨ་ཆོས་སྐྱིད་ལགས་ཀྱིས་ཨ་ནི་ཅིག་ཨེ་འདྲས་བྱས་ནས་སྡིངས་ཆ་ཅིག་ཨེ་འདྲས་ཅིག་ཡོད་ན་ཡག་པོ་ཡོད་ས་རེད། ཨ་ནི་སྡིངས་ཆ་འདི་ཅིག་ད་རེས་ཁ་སང་ན་ཚ་འདི་གི་བྱས་ནས་ཨེ་འདྲས་ཨེ་འདྲས་ཆགས་ཀྱི་འདུག་བྱས། ཨ་ནི་བསམ་ཚུལ་འདྲ་བོ་དང་མ་སོང་ན་ད་ཡོང་སའི་གི་འབྱུང་ཁུངས་འདྲ་བོ་དེ་ཨ་ནི་སྤྱི་འཐུས་ཀརྨ་ཆོས་སྐྱིད་ལགས་རེད། ཨ་ནི་འདི་བྱེད་དུས་ཙམ་པ་ལ་དུས་ནས་བྱས་ནས་ད་མི་གཅིག་ལ་བྱེད་གཉིས་ལ་གཞན་པ་ལ་མ་བྱེད་ན་འགྲིག་གི་མ་རེད་ལབ་ནས་ཨ་ནི་མི་མང་གི་ལ་སྤྱི་འཐུས་ཚང་མ་བཞེངས་མཁན་འོས་མི་ཚང་མ་ལ་ཨ་ནི་སྡིངས་ཆ་འདི་ད་བསྐྲུན་ཐུབ་ཡ་དེ་ཨ་ཅག་རང་གི་ད་བརྒྱུད་ནས་བྱུང་བ་ཡིན། འདི་བྱེད་དུས་ཙམ་པ་ལ་ཐུགས་རྗེ་ཆེ། ཨ་ནི་མི་མང་གིས་དགའ་བོ་ཞེ་པོ་བྱེད་ཀྱི་འདུག་འདི་ལ་ཅིག་སྡིངས་ཆ་འདི་འོས་ཤིག་སྡིངས་ཆ་འདི་ད་དངོས་གནས་ཁོ་རང་ཡག་པོ་ཞེ་པོ་འདུག་ཁྱེད་རང་གིས་ཨ་ནི་ལས་ཀ་བྱེད་ཡ་དེ་ཚོ་དཔེ་ཡག་པོ་འདུག་ལབ་ནས་དང་པོ་དེ་ལ་ང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་ད་ང་སྐད་ཆ་རྦད་ཁོ་རང་ཉུང་ཉུང་ཞེ་པོ་བྱས། ཨ་ནི་སྤྱི་འཐུས་ཀྱི་ད་འོས་མི་བཞེངས་མཁན་ད་ང་ཨ་ཅག་བྱས་ཁ་ཐུག་ཞུ་ཆོག་ཅིག་རོ། ཨ་ནི་སྤྱི་འཐུས་ཀྱི་འོས་མི་བཞེངས་མཁན་གྱི་ཨ་ནི་ཞལ་ནས་ད་ཚིག་གང་མང་མང་ཅིག་ད་རིང་ང་ཚོ་མི་མང་ལ་གསལ་ཞིང་གསལ་བ་ཨ་ནི་ཕྱི་གསལ་ནང་གསལ་དེ་འདྲས་ཡོང་ཡ་གི་རེ་བ་རྒྱག་གི་ཡིན་རོ། ཨ་ནི་ཨ་ཅེ། Good luck. བཀྲ་ཤིས་བདེ་ལེགས་ཡོད། ད་དང་པོ་དེ་ལ་རོ། ཨ་ནི་ད་དང་པོ་དེ་ལ་ཨ་ཅེ་རང་གི་ངོ་སྤྲོད་ཅིག་གནང་རོགས་གནང་རོ། ལགས་སོ། ཐུགས་རྗེ་ཆེ། ད་དང་པོ་བསྟན་འཛིན་ཡེ་ཤེས་ལགས་ཁྱེད་རང་ལ་སྒེར་གྱི་ཐུགས་རྗེ་ཆེ་ཞུ་ཡས་ཡིན། ག་རེ་ཟེར་ན། ངེད་ཀྱིས་ག་རེ་ངོས་འཛིན་ཞུ་གི་ཡོད་ཞུས་པ་ཡིན་ན། མི་ཌི་ཡ་གསར་ཤོག་འདི་གས་དེ་དམངས་གཙོའི་གི་ཀ་བ་གལ་ཆེ་ཅིག་རེད་ལ། ཨ་ནི་འདིའི་སྒང་ནས་ད་ལྟ་ཁྱེད་རང་གི་སྤྱི་འཐུས་སུ་ཕེབས་ནས་ཀྱི་འདིའི་ནང་ལོགས་སྡིངས་ཆ་འདི་བེད་སྤྱོད་བཏང་གནང་ཡས་ཀྱི་འཆར་གཞི་འདི་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཡག་པོ་ཡོད་མཐོང་གི་འདུག་ག་རེ་རེད་ཞུས་པ་ཡིན་ན། སྤྱི་བཏང་གི་ད་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། མི་མང་གི་གདམ་བསྐོ་ཞུ་ས་མི་དེ་ད་འོས་མི་དེ་གའི་བར་ལ་ཨ་ནི་ག་དུས་ཡིན་ནའི་ཅིག་ག་རེ་ཞུ་དགོས་རེད། ད་བགྲོ་གླེང་གནང་ཡ་དེ་གལ་ཆེན་པོ་བྱས། ཨ་ནི་བགྲོ་གླེང་དེ་མི་མང་གི་དྲི་བ་བཀོད་ཆོག་ཡ་དང་མི་མང་གི་གསན་ཐུབ་ན་མི་མང་གི་གདམ་ག་དེ་ནོར་གི་མ་རེད། ད་མ་ནོར་ཡ་གི་འབད་བརྩོན་འདི་བྱེད་དུས་འདི་གལ་ཆེན་པོ་མཐོང་གི་འདུག་འདི་མཉམ་དུ་ཨ་ནི་དེ་གསན་མཁན་གྱི་ད་ད་ལྟ་བོད་རིགས་160་70ཞིག་ཕེབས་ཡོད་པ་འདི་དང་ཨ་ནི་དེ་ད་ལྟ་གསན་མ་ཐུབ་ནས་མ་འོངས་ལ་གསན་མཁན་དང་ཨ་ནི་སྤྱི་བཏང་གི་ང་རང་ཚོ་གི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ངས་སྙིང་ཐག་པ་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ཚང་མ་ལ་གསན་ག་ཕེབས་པ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་མཉམ་དུ་ད་ལྟ་ངེད་ཀྱི་ངོ་སྤྲོད་འདི་ཅིག་ཞུ་རོགས་ཞེས་གསུངས་སོང་། ད་སྤྱི་བཏང་གི་ང་རང་སྒེར་གྱི་ངོ་སྤྲོད་བྱས་ལ་དགའ་པོ་ཞེ་དྲག་མེད། ག་རེ་ཟེར་ན་ངོ་སྤྲོད་དེ་ལ་ང་རང་འཚར་ལོངས་འདི་ག་དུས་ནས་ཅིག་ཉམ་ཆུང་ཡ་རབས་དེ་འདྲ་བྱས་ནས་འཚར་ལོངས་བྱེད་དུས་ངོ་སྤྲོད་དེ་ག་དུས་ནས་ཏོག་ཙམ་ཅིག་འབོར་ཤོས་ལ་འགྲོ་མཁན་འདྲ་པོ་ཞིག་མཐོང་གི་འདུག་སྟེ། ད་ཡིན་ནའི་ཀྱི་དེང་དུས་ཀྱི་དུས་ཚོད་རེད། དྲ་རྒྱ་གི་དུས་ཚོད་རེད། སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད། དེ་བྱེད་དུས་ཙམ་ནས་ད་ངོ་སྤྲོད། དམིགས་བསལ་གྱི་ང་ཚོ་བོད་པ་ལ་གཤིས་ཀ་དེ་འདྲས་ཅིག་ཡོད་རེད། སོ་སོ་ལ་སོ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 ་བསྟོད་ར་བཏང་ན་ཞེ་པོ་འཚེར་བསྡད་མཁན་འདྲ་བོ་ཅིག་དང་། དེ་འདྲས་ཅིག་ཡོད་རེད་རོ་བ། འདི་བྱེད་དུས་ཙམ་པ་ལ་སོ་སོ་ཅིག་ག་ལབ་དགོས་རེད། ད་ངས་འདི་བྱེད་ཡིན་འདི་བྱེད་ཡིན་འདི་བྱེད་ཡིན་མང་པོ་ཅིག་ད་བྱས་རྗེས་ཡོད་པ་རེད། འདི་བྱེད་དུས་ཙམ་པ་ལ་ངས་འདི་བྱེད་ཡིན་འདི་བྱེད་ཡིན་འདི་བྱེད་ཡིན་མང་པོ་ཅིག་ལབ་ཡོང་དུས་ཙམ་པ་ལ་ང་ཚོའི་བོད་པའི་གི་གཤིས་ཀ་དང་གོམས་གཤིས་ནང་ལ་མེད་དུས་ཙམ་པ་ལ་འདི་དང་པོ་ནས་འཚེར་པོ་ཞུ། དངོས་གནས་ཁོ་རང་སྡིངས་ཆ་འདི་ག་ལ་སུ་ཕེབས་པ་ར་ཅིག་ཡིན་ན་ཏེག་འཚེར་སྣང་བྱེད་ཀྱི་འདུག་སོ་སོ་ངོ་སྤྲོད་བྱེད་ཡ་ལ་རོ། འདི་མ་ཚད་དམིགས་བསལ་གྱི་ངེད་ཀྱི་ག་རེ་བྱས་ནས་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་རེད། སོ་སོ་གི་བྱེད་རྒྱུ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཟེར་ན། ད་རིང་ཁ་སང་ད་སྤྱི་ཚོགས་ནང་ལོགས་ལ་མི་ཚང་མ་སོ་སོའི་གི་མི་ཚེ་ནང་ལོགས་ལ་ད་ཅིག་བྲེལ་བ་རྐྱང་རྐྱང་བྱས་མི་གཞན་པ་ག་ལ་བསམ་བློ་བཏང་ཡ། ཐ་ན་སོ་སོ་གི་ཅིག་གི་ནང་མི་ག་ལ་ཡ་ཞེ་དྲག་ཟེར་བ་མི་གཞན་པ་ནང་མི་ནང་ལོགས་ལ་ཡ་སྤུན་ཀྱག་དེ་ཚོ་ལ་ཡ་བསམ་བློ་བཏང་ཡ་གི་དུས་ཚོད་དེ་ཞེ་པོ་ཅིག་མེད་དུས་ཙམ་པ་ལ། ད་རིང་འདི་ལ་དམིགས་བསལ་གྱི་ད་མི་མང་གི་སྐུ་ཚབ་ཅིག་བཞེངས་དུས་ཙམ་པ་ལ་ང་ཚོ་ལ་ཡིན་གཅིག་མིན་གཅིག་ངོ་སྤྲོད་ཤུགས་ཆེན་པོ་ཅིག་གནང་རོགས་གནང་ཟེར་གྱི་ཌི་ཊེལ་ལབ་རོ། ཨིན་ཇི་ཚིག་ལ་ཞུ་བ་ར་ཅིག་ཡིན་ན་ཡིན་གཅིག་མིན་གཅིག་འཚེར་སྣང་ཁྱོན་ནས་མེད་པའི་ཐོག་ནས་གནང་རོགས་གནང་ཟེར་ངས་འདི་འབོད་སྐུལ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ངས་ཀྱི་ངོ་སྤྲོད་ཅིག་གི་ཞུ་ད་ཞུ་དགོས་རེད། ག་རེ་ཟེར་ན། ང་སྙན་གྲགས་ཅན་གྱི་མི་མ་རེད། ང་རང་གི་ད་བར་དུ་ལས་འགུལ་འདི་གའི་གང་ག་ལོ་ང་རང་གི་ཁུ་སིམ་སིམ་ལ་མང་པོ་ཅིག་སོ་སོ་འགྲོ་གྲོན་བཏང་ནས་ཞབས་ཕྱི་ཞུས་བསྡད་རྒྱུ་ཅིག་ཡིན་དུས་ཙང་ནས་ཨ་ནི་མི་མང་པོས་ཀྱིས་མཁྱེན་གྱི་མ་རེད། ད་ཡིན་ནའི་ངས་ཀྱི་ཞེ་པོ་རིང་པོ་ད་ཞུ་གི་མེད། ང་མདོར་བསྡུས་ར་ཅིག་ཞུ་ཆོག་པ་ཅིག་ཞུ་གི་ཡིན། ད་སྤྱིར་བཏང་ཐོག་མར་ང་རང་གི་སྐྱེས་ས་འཚར་ས་སློབ་གྲྭ། སྐྱེས་ས་འཚར་ས་རྡ་རམ་ས་ལ་རེད། བཞུགས་སྒར་རྡ་རམ་ས་ལ། ཨ་ནི་ཆུང་དུས་སྐབས་སུ་ནས་ངེད་ཀྱི་པཱ་ལགས་དམ་པ་དེ་གིས་རྡ་རམ་ས་ལ་སྤོ་དགོས་ཡའི་རྒྱུ་མཚན་དེ་ངའི་སྤུ་གུ་དེ་གས་ལ་སློབ་སྦྱོང་ཅིག་བྱུང་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་བཞུགས་ག་པར་གནང་ཡོད་ནའི་དེ་ལ་ང་ཕྱིན་པ་ཡིན་ན་ངའི་མ་འོངས་སྤུ་གུ་དེ་གས་ལ་སློབ་སྦྱོང་ཅིག་དང་མ་འོངས་སྤུ་གུ་དེ་གས་ལ་ལམ་སྟོན་ཡག་པོ་ཅིག་ཡོང་གི་རེད་དགོངས་བྱས་ནས་ཨ་ནི་རྡ་རམ་ས་ལ་བུ་གསོ་ཁང་ཆགས་པ་དང་ཕ་གིར་ཚེམ་བུ་དགེ་རྒན་གནང་བྱས་ནས་ཕྱག་ལས་གནང་ནས་ཨ་ནི་ང་དང་ངའི་སྤུན་ཀྱག་འོག་མ་གང་ག་ང་ཚོ་རྡ་རམ་ས་ལ་ལ་སྐྱེས་པ་རེད། དེ་ནས་བྱུང་སྟངས་དེ་ག་འདྲ་བྱུང་ན་ཤེས་ཀྱི་མེད་དེ། ང་རང་སློབ་སྦྱོང་འདི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རྒྱལ་བ་རིན་པོ་ཆེ་གིས་ད་དང་པོ་བཙན་བྱོལ་ནང་ལ་ཕེབས་པའི་སྐབས་སུ་ད་ཅིག་འཆར་གཞི་གལ་ཆེན་པོ་མང་པོ་ཅིག་ནང་ནས་གལ་ཆེ་གཅིག་དེ་མ་འོངས་ཀྱི་སོན་རྩ་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡོན་ཏན་ཅིག་དགོས་ཀྱི་འདུག་དགོངས་བྱས་ནས་སློབ་གྲྭ་ཁ་ཤས་ཅིག་ཕྱེ་གནང་རེད། ཨ་ནི་དེའི་ནང་ནས་ད་བུ་གསོ་ཁང་སློབ་གྲྭ་དང་མ་སུ་རི་བོད་ཁྱིམ་སློབ་གྲྭ། ཨ་ནི་དེ་བྱེད་དུས་ང་རང་གི་སྤུན་ཀྱག་ཚང་མ་བུ་གསོ་ཁང་གི་སློབ་གྲྭ་ལ་ཐོན་པ་རེད། དེ་ཡིན་ནའི་ང་རང་དེ་ཕ་མ་རྡ་རམ་ས་ལ་ཡོད་ནའི་ག་འདྲས་འདྲ་པོ་ཞིག་ད་ལས་ཀྱི་དབང་འདྲ་པོ་ཞིག་ག་འདྲས་བྱུང་ཡིན་ན། ང་མ་སུ་རི་བོད་ཁྱིམ་སློབ་གྲྭ་ལ་སློབ་སྦྱོང་བྱས་རེད། ཨ་ནི་བོད་ཁྱིམ་སློབ་གྲྭ་ཐོན་དུས་ཙ་ནས་ཨ་ནི་དེའི་དུས་ཚོད་ལ་ད་གང་བྱས། སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་དེ་དམིགས་ཡུལ་དང་པོ་ཅིག་འཁྱེར་གྱི་རེད། ག་དུས་ཡིན་ནའི་དེ་བྱེད་དུས་ཨ་ནི་ལམ་སང་དཔལ་འབྱོར་ལས་ཁུངས་ནང་ལོགས་ལ་འདྲ་ཅིག་ས་མིག་ཅིག་ཐོན་ནས་ཨ་ནི་དེ་དུས་དྲང་པོ་ཞུས་ན་ང་རང་ལ་ཚུར་འབྲེལ་བ་གནང་བྱུང་། ཚུར་འབྲེལ་བ་གནང་བྱས་ནས་ཨ་ནི་ངེད་ཀྱིས་འགྲིག་གི་རེད་ཞུས་བྱས་ནས་ལམ་སང་ཡིན་དང་ཡིན་ཞུས་བྱས་ནས་ཨ་ནི་དཔལ་འབྱོར་ལས་ཁུངས་ལ་ཞབས་ཕྱི་ཞུས་ཡིན། དཔལ་འབྱོར་ལས་ཁུངས་ཞབས་ཕྱི་ཞུ་དུས་ཙ་ནས་ཀྱང་ད་དཔལ་འབྱོར་ལས་ཁུངས་ནང་ལ་ས་མིག་འདྲ་མ་འདྲ་ད་ལས་འགུལ་འདྲ་མ་འདྲ་ཅིག་ད་གང་ཅི་འགན་འཛིན་གྱི་ལས་ཁུངས་ལས་ག་རེ་ཟེར་རེད། ལས་འཆར་དེ་འདྲའི་ཨ་ནི་ཞབས་ཕྱི་ཞུས་མྱོང་། གང་ཅི་ལས་ཀ་ག་འདྲས་བྱས་ནས་ངེད་ཀྱིས་འཚེར་གྱི་མེད། ག་རེ་ཟེར་ན། ང་ཚོ་ལ་སྐྱབས་བཅོལ་ས་ད་རྒྱལ་བ་རིན་པོ་ཆེ་ཡོད་རེད། ལྷ་བླ་མ་ལྷ་དེ་གས་ཡོད་རེད། བཀའ་སློབ་གནང་མཁན་ནང་དང་ང་ཚོ་ལ་ག་རེ་ཞུ་རེད། གནང་མཁན་ནང་ལ་མི་རྒན་པ་མང་པོ་ཡོད་རེད། དེ་བྱེད་དུས་ཙ་ནས་དེ་དུས་ལས་ཀ་ག་འདྲས་བྱས་ནས་བཀའ་འདྲི་ཞུ་ས་ཡོད་རེད། ཞུ་ས་མེད་ནས་སོ་སོ་གིས་འབད་བརྩོན་བྱེད་རིག་པ་ཅིག་སྒྲིམ་བྱས་ནས་ཨ་ནི་ཞབས་ཕྱི་ཞུ་གི་ཡོད། དེའི་མཉམ་དུ་ལ་ད་ང་ཚོའི་གི་གལ་ཆེ་ཤོས་དེ་ང་རང་ཚོ་རྩ་དོན་བྱས་ང་རང་ཚོ་བོད་ལ་ལོག་ཡག་གི་འབད་བརྩོན་ཡིན་དུས་ཙ་ནས་ཨ་ནི་ང་རང་གི་ལམ་སང་ས་གནས་གཞོན་ནུ་ལྡི་ལི་གི་ས་གནས་གཞོན་ནུ་ནང་ལ་རྒྱུན་ལས་ལོ་3་ཞུས་ཡིན། དེ་སློབ་གྲྭ་ཐོན་པ་ད་ལྟ་82 83་སློབ་གྲྭ་ཐོན་པ་ད་ལམ་སང་གཞོན་ནུ་ནང་ལ་འཛུལ། དེ་ནས་དབུས་རྒྱུན་ལས་ནང་ལ་འཛུལ། དབུས་རྒྱུན་ལས་ནང་ལོགས་ལ་ལོ་6་ཅིག་ཨ་ནི་ཕྱི་འབྲེལ་འགན་འཛིན་དང་ཨ་ནི་སྤྱི་ཚོགས་ཞབས་ཞུ་གི་ལས་འགན་བསྒྲུབས་ཡིན། དེ་སྤྱི་ཚོགས་ཞབས་ཞུ་ལས་འགན་དེ་ལ་ང་རང་ལ་ཡང་གོ་སྐབས་སྐྱེ་མང་པོ་བྱུང་སོང་། ད་གང་ཅི་དབུས་གཞོན་ནུ་ནང་ལོགས་ལ་ང་རང་ལ་ཤེས་ཡ་མང་པོ་ཅིག་བྱུང་སོང་། དེའི་དུས་ཚོད་དེ་བར་ལ་ང་རང་ཤེས་པ་ལ་མང་ང་ཉེས་ངེས་གྲས་ཅིག་ཡིན། ག་རེ་ཟེར་ན་སོ་སོ་ལོ་གཞོན་ཤོས་ཅིག་ཡིན་དུས་ཙ་ནས་ལོ་ཆུང་ཆུང་ཞིག་ཡིན་དུས་ཙ་ནས་རྒན་པ་མང་པོ་ཅིག་ཡོད་དུས་ཙ་ནས་རྒན་པ་དེ་ཚོ་ཙ་ནས་ཉན་ཡ་ལ་དཔེ་དགའ་པོ་ཡོད། དེ་བྱེད་དུས་ཙ་ནས་སྤྱིར་བཏང་གི་བོད་དང་རྒྱ་མི་ག་རེ་ཟེར་རྒྱ་མི་དམར་པོའི་གི་གདུག་རྩུབ་དེ་ཚོ་ངེད་ཀྱི་སྤྱིར་བཏང་ང་རང་རྗེས་སུ་དེབ་ཀློག་ཡ་ད་དེ་འདྲ་དགའ་པོ་ཡོད། དོ་སྣང་ཆེན་པོ་ཡོད་དེ། གཙོ་བོ་དེ་ངེད་ཀྱི་ཕ་མ་དཔེ་བཀའ་དྲིན་ཆེན་པོ་ཡོད། ག་རེ་ཟེར་ན་ཕ་མས་ཀྱི་དེ་ཚོ་ལོ་རྒྱུས་དཔེ་ཧ་ལམ་ ཉན་མཁན་ཡོད་ན་རྟག་པར་རེ་ཅིག་བཤད་གནང་གི་རེད། ང་དྲན་གྱི་འདུག་ངའི་སྤུན་ཀྱག་བུ་དེ་ཚོ་ཉན་ནས་ཀྱི་ང་མ་ཉན་ནས་ཞེ་པོ་མང་པོ་ཉན་མྱོང་། དེ་བྱེད་དུས་དེ་ཨ་ནི་ཅིག་སོ་སོའི་གི་ལུང་པ་སོ་སོའི་གི་མི་རིགས་དང་དེ་འདྲའི་གི་ཐོག་ལ་སེམས་ཤུགས་དང་ཅིག་བརྩེ་བ་དང་དེ་ཚོ་དཔེ་ཤུགས་ཆེན་པོ་དེ་ཡི་འདུག་བོད་ནང་ལོགས་ལ་ཡིན་ནའི་ཀྱི་རྒྱ་གི་ག་རེ་བྱེད་པ། གང་བྱས་དང་པོ་མགོ་ཏོ་གཡོག་ནས་ད་ཡང་སྤྲད་པ་དང་དེ་ནས་ཚུར་འཕྲོག་པ་དང་དེ་ནས་པཱ་ལགས་ཁོང་ཚོ་ཚིམ་པོ་གི་འདུག་བྱེད་ངའི་ཨ་མ་ལགས་ཡིན་ནའི་ཀྱི་ཆུ་བཞི་སྒང་དྲུག་ཁོང་ཚོ་ལ་དགོང་དག་མཚན་ལ་མེ་མདའ་དེ་ཚོ་སྦས་ནས་སྐྱེལ་ག་འགྲོ་བ་དང་ད་ཁོང་ཚོ་དཔེ་ངའི་ཕ་མ་དེ་ཚོ་དཔེ་ཉམ་ཆུང་ཉམ་ཆུང་མི་དཀྱུས་མ་ཅིག་རེད། ད་ཅིག་ཞེ་པོ་ཅིག་མིང་ཡོད་མཁན་མ་རེད་དེ་ཡིན་ནའི་ཁོ་རང་ཚོ་གི་ཨེ་འདྲ་གནང་རྒྱུ་ཤེས་དུས་ཙ་ནས་ང་ཚོ་ལ་སེམས་ཤུགས་ཅིག་རང་བཞིན་སླེབས་ཀྱི་འདུག་ཨ་ནི་སྤུ་གུའི་སྐབས་སུ་ས་བོན་བཏབ་རྒྱུ་དེ་ཨ་ནི་ཁྱོན་ནས་བརྗེད་ཐབས་ཁོ་རང་མི་འདུག་ཨ་ནི་དེའི་སྒང་ལ་མཉམ་དུ་ང་རང་གིས་ད། བཟོ་ལྟ་རླུང་འཕྲིན་དེ་འདྲ་བཟོས་བྱེད་དུས་ཙ་ནས་ཆབ་སྲིད་བཙོན་པ་མང་པོ་ཅིག་ལ་ཨིན་ཊར་བིའུ་དེ་འདྲ་བྱས་བྱུང་ས། ད་ལྟ་ངེད་ཀྱི་བོད་ཟེར་ཡ་དེ། Tibet My Country ཟེར་ཡ་དེ་ད་ང་ཉེ་ཆར་བཏང་དགོས་བྱུང་སོང་། སྔོན་མ་ཞེ་པོ་ཞིག་བཏང་གི་མེད། ཡིན་ནའི་དེ་བོད་དོན་སྐོར་དང་ཨ་ནི་ཆབ་སྲིད་བཙོན་པ་མང་པོ་ཅིག་ལ་དྲི་བ་དྲིས་ལན་དེ་འདྲ་ཞུ་ཡ་བྱུང་སོང་། ཨ་ནི་དཔལ་འབྱོར་ལས་ཁུངས་ནང་ཞབས་ཕྱི་ཞུས་ཚར་བའི་རྗེས་ལ་ང་ཨི་ཊ་ལི་ཅིག་ལ་ཨི་ཊ་ལི་ལ་སྤོས་པ་ཡིན། ས་ཆ་ང་རང་གི་ད་སྡོད་གནས་དེ་ཨི་ཊ་ལི་ལ་སྤོས་པ་ཡིན་ནའི་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་བསམ་བློའི་ནང་ལོགས་ལ་སེམས་འཚབ་འདྲ་བོ་ཟེར་བ་རེད། ད་ག་རེ་ནས་ཤུགས་ཆེན་པོ་ཅིག་ཡོད་དུས་ཙ་ནས་ཨ་ནི་ང་ཕྱི་རྒྱལ་བསྡད་ཀྱི་བསྡད་ཀྱི་ལ་ང་རང་གི་ཨི་ཊ་ལི་སྐད་ཡིག་དང་དེ་གས་སྦྱང་གི་སྦྱང་གི་མཉམ་དུ་ལ་རྒྱ་གར་ག་དུས་ཕྱིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་དཀའ་ངལ་ག་རེ་འདུག་ལྟ་གི་ལྟ་གི་བྱེད་ཀྱི་ཡོད་ལ། དེ་བྱེད་དུས་ཙ་ནས་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་དེང་དུས་ཀྱི་དཀའ་ངལ་གཅིག་ད་ཐ་མག་ཉལ་ཐ་དང་། སྤྱིར་བཏང་ཉི་མ་ཆང་དེ་འདྲས་ད་མཆོད་ཆང་བཞེས་མཁན་ཡོད་རེད་དེ། ཡིན་ནའི་ཀྱི་ཐ་མག་ཉལ་ཐ་དང་དེ་འདྲས་ཀྱི་དཀའ་ངལ་ཅིག་མང་པོ་ཅིག་མཐོང་དུས་ཙ་ནས་ད་དཀའ་ངལ་མང་པོ་ཟེར་ན་ཡང་ཞེ་པོ་ཤུགས་ཆེན་པོ་ཧང་སང་ཡ་མ་རེད་དེ། ཡིན་ནའི་བོད་པའི་སྤུ་གུ་གཅིག་འཕྲོ་བརླག་འགྲོ་བ་ཡིན་ནའི་ཕངས་པོ་ཡིན་དུས་ཙ་ནས་ང་ཚོ་མི་འབོར་ཐོག་ནས་ཉུང་བ་བྱས། དེའི་སྒང་ལ་ཨ་ནི་ཕྱི་ལོགས་ལ་བཙན་བྱོལ་ནང་བོད་མི་ཡོད་མཁན་དེ་བོད་མི་གྲངས་ཀ་དེ་ཉུང་བ་ཡིན་དུས་ཙ་ནས་ཨ་ནི་ཀོན་ཕ་རེན་སི་རྡ་རམ་ས་ལ་ཡོད་པ་དེ་ང་རང་དང་ང་རང་སྤུན་ཀྱག་བུ་མཉམ་དུ་ལ་བཙུགས་རྒྱུ་བྱུང་། དེབ་སྐྱེལ་ནས་ཕྱིན་འགོ་བཙུགས་དུས་ནས་ཕྱིན་ནས་གང་ཅིའི་འགྲོ་སོང་མང་པོ་ཅིག་ནང་མི་རང་གིས་བཏང་རྒྱུ་ཡིན་ཞུ་ཡས། ད་དེ་ཡུལ་མེད་ད་ཞུ་དགོས་དུས་ཙ་ནས་ཞུ་གི་ཡོད། རེད་རེད་རེད། ཡིན་ད་ཡིན་ཡིན་ད། ཨ་ནི་དེ་དུས་ལའང་དེ་དུས་ཨ་ནི་སློབ་གྲྭ་མང་པོ་ཅིག་ནང་ལོགས་ལ་ཕྱིན་པ་དང་ང་རང་སྒེར་གྱི་ཨ་ནི་ལྷོ་ཕྱོགས་གཞིས་ཆགས་ལ་སྦེལ་ཀོབ་ཀོ་པི་ཐོག་མ་དང་པོ་ཡིན། ལྷོ་ཕྱོགས་གཞིས་ཆགས་ལ་བོད་མི་མང་པོ་ཅིག་ཡོད་དུས་ཙ་ནས་དེ་དུས་ནད་ཡམས་དང་HIV་AIDS སྒང་ལ་ཨ་ནི་བསམ་ཚུལ་ག་འདྲས་འདུག་དེ་འདྲས་ཕྱིན་ནས་དེ་ཚོ་རྒྱལ་སྤྱིའི་གི་ལས་ཁུངས་ནང་ལོགས་ལ་ང་རང་གིས་ཐོ་ཕུལ། བོད་པའི་སྤྱི་ཚོགས་ནང་ལོགས་ང་ཚོ་ལ་དཀའ་ངལ་དེ་འདྲའི་འདྲ་པོ་ཞིག་འཕྲད་ཀྱི་འདུག་ཨ་ནི་དེ་ཆེད་དུ་དེ་འདྲའི་སྒང་ལ་ཁྱེད་རང་ཚོ་ཐོག་ནས་རོགས་རམ་ག་རེ་ཡོད་རེད་ཞུ་ག་ཕེབས་ཡིན། དེ་དུས་ཁོ་རང་ཚོས་ང་ལ་ག་རེ་ཟེར་རེད། ཆ་ཆེན་པོ་ཞིག་བཞག་གནང་མ་སོང་། ད་གང་ཅི་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཏོག་ཙམ་ཡོད་ན་དཀའ་ངལ་དེ་གདོང་ལེན་བྱེད་ལ་དཀའ་ངལ་དེ་ཁས་ལེན་བྱེད་དགོས་སྐོར་འདི་ཁས་ལེན་བྱེད་མཁན་དེ་ཏོག་ཙམ་དྲང་པོ་ཞུས་པ་ཡིན་ན་ཉུང་ཉུང་འདུག་དེ་དུས་ངས་ཁོ་རང་ལ་ཡང་དྲི་བ་ཅིག་བསྐུལ་རྒྱུ་བྱུང་། UN Human Rights Commission ནང་ལོགས་ལ་ལྡི་ལི་ལ་རེད། ཁོ་རང་ལ་གལ་སྲིད་5%བོད་པའི་སྤུ་གུ་གི་བོད་པའི་གཞོན་སྐྱེས་ཀྱི་HIV་AIDS གི་སྒང་ལ་སྐོར་ལ་ཤེས་ཀྱི་མེད་པ་ཡིན་ན་བརྒྱ་ཆ་དེ་མཐོ་པོ་རེད་མཐོ་པོ་མ་རེད་བཀའ་འདྲི་ཞུ་རྒྱུ་བྱུང་། མཐོ་པོ་རེད་གསུངས། ཨ་ནི་དེ་བྱས་ན་ཨ་ནི་བརྒྱ་ཆ་དེ་མཐོ་པོ་ཡིན་ན་ངེད་ཀྱི་མི་མང་ནང་ལོགས་ལ་གཞོན་སྐྱེས་ནང་ལོགས་ལ་དེ་awareness ཅིག་create མ་བྱས་ན་དེ་ང་ཚོ་ལ་ཉེན་ཁ་ཅིག་ཆགས་ཀྱི་འདུག་ཟེར་འདྲ་བྱས་ཞུ་རྒྱུ་བྱུང་། ལགས། ཨ་ནི་དེ་ནས་ང་ཨི་ཊ་ལི་ཡོད་དུས་ཙ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཅིག་སྐབས་སུ་ཨ་ནི་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ཡ་གལ་ཆེན་པོ་འདུག་ཨ་ནི་བཙན་བྱོལ་སྒྲིག་འཛུགས་མཉམ་པོ་ལ་འབྲེལ་བ་ཅིག་བཞག་ཡ་བྱས་འདི་ད་ཕན་ཚུན་གཉིས་ཀ་ལ་ཡག་པོ་ཡོང་གི་རེད་བཀའ་གནང་དུས་ཙ་ནས་ཨ་ནི་ལམ་སང་དེའི་ལོ་གི་གསུམ་བཅུ་དུས་དྲན་དེ་ལ་ཨ་ནི་ང་རང་གསུམ་བཅུ་དུས་དྲན་ལ་དེ་དུས་མི་བདུན་བརྒྱད་ཅིག་མ་གཞི་ད་ཕེབས་མི་འདུག་ད་ཕྱག་ལས་གནང་བྱས་ན་དཀའ་ལས་ཁག་པོ་ཡོད་རེད། ཨ་ནི་དེ་དུས་ཙ་ནས་ཨ་ནི་ང་རང་ཚོ་གི་བོད་རིགས་མི་མང་ཅིག་བོད་རིགས་མཐུན་སྒྲིལ་ལས་ཁུངས་དེ་ག་རེ་ཟེར་ཚོགས་པ་ཅིག་བཙུགས་དགོས་ཞུས་ནས་ཚང་མས་ཀྱི་མང་མོས་ཀྱི་ཁས་ལེན་ཡོད་པའི་ཐོག་ནས་ང་ཚོས་ཨིན་ཌ་ཅིག་བཙུགས་རྒྱུ་བྱུང་། བཙུགས་པ་དང་ལམ་སང་ང་རང་གི་ཚོགས་གཞོན་དང་དྲུང་ཆེ་གི་ལས་འགན་དེ་གས་ཞུས་ཡིན། ཨ་ནི་དེ་དུས་དུས་ཚོད་ལ་ད་ང་གཅིག་ཞུ་ཆོག་པ་ཞིག་དེ་སྐྱིད་དེ་ལ། ཡིན་ད་ཡིན་ད་ཡིན། མུ་མཐུད་ནས་ཡིན་ད། ལགས། དེ་དུས་དུས་ཚོད་དེ་ལ་ང་རང་ཚོགས་གཙོ་གནང་མཁན་དེ་ལ་ང་གཅིག་ཞུ་རྒྱུ་བྱུང་། ང་ཕྱི་རྒྱལ་ལ་སླེབས་ནས་བཟང་སྤྱོད་དང་ཡག་པོ་ཅིག་ག་རེ་མཐོང་སོང་ཟེར་ལབ་ན། ཕྱི་རྒྱལ་དེ་ཚོ་རྩ་དོན་དང་ག་རེ་ག་ལ་རྒྱ་རི་རྒྱ་ནས་ཨི་ཊ་ལི་ད་དཔེ་སྐད་ཚ་པོ་ཡོད་རེད། རྒྱ་རི་རྒྱ་ནས་ཀྱང་ཡང་མཐའ་མ་དེ་ནང་དེ་ནས་ཕྱི་ལ་ཐོན་དུས་ཙ་ནས་སོ་སོའི་མི་གཅིག་པ་དང་གྲོགས་པོ་གཅིག་པ་དང་དེ་ཞེན་ཁོག་དེ་ཉར་གི་འདུག་དེ་ང་རང་ལ་སློབ་སྦྱོང་ཆེན་པོ་ཞིག་རག་སོང་། ག་རེ་ཟེར་ན་ང་ཚོ་ཡང་ཏོག་ཙམ་རྒྱ་གར་དུ་བ་དེ་དུས་ཡ་ད་དེ་ལབ་ན་དེའི་སྤུན་ཀྱག་འདི་རེད་ད། དེའི་ཨ་ཞང་འདི་རེད་ད། འདི་རེད་ད་ཟེར་ཆོར་བ་དེ་ད་དེ་འདྲ་ཅིག་གི་རག་དུས་ངས་དེ་དུས་ཀྱི་ཚོགས་གཙོ་ལ་ཨིན་ཌ་ཞུ་རྒྱུ་བྱུང་། ད་དེ་ཁག་པོ་རེད་གསུང་གི་འདུག་ད་དེ་ཁག་པོ་མ་རེད། ང་རང་ཉིད་ནས་འགོ་བཙུགས་འདུག་ང་ཚོ་རྩ་དོན་དང་ ང་རང་ཚོ་གི་མི་རིགས་ཀྱི་ལས་འགུལ་དང་དེ་འདྲ་ལ་ཐུག་ན་ང་ཚོ་ཁ་སང་བྱས་ནས་སྐད་ཆ་བཤད་རེས་ཚེ། ཡིན་ནའི་དེང་གི་ང་ཚོ་བོད་པ་གཅིག་པ་དང་མི་རིགས་གཅིག་པ་དང་དེ་གས་དེ་དེང་གི་ཤ་ཚ་དེ་ཉར་དགོས་ཀྱི་འདུག་དེ་འདྲ་ཅིག་ཞུ་རྒྱུ་བྱུང་། ད་དེ་ང་རང་གི་སྒེར་གྱི་སློབ་སྟོན་ཟེར་ནས་མ་སོང་ནས་ཅིག་ཤེས་པ་ཅིག་རེད། ད་དེ་ནས་ཨ་ནི་ཡང་ང་ཚོ་བོད་རིགས་ཚོགས་པའི་གི་ནང་ལོགས་ལ་ཨི་ཊ་ལི་བོད་རིགས་ཚོགས་པའི་ནང་ལོགས་ལ་ང་ཚོ་ལོ་དྲུག་ལོ་གསུམ་གསུམ་མཐུད་ནས་ལོ་གཉིས་ལ་ཐེངས་གཉིས་ལ་མ་གཞི་རྒྱུན་ལས་ཞུ་ཆོག་གི་ཡོད་མ་རེད། དེ་ཞུ་མ་ཆོག་དུས་ང་རང་ཨི་ཊ་ལི་བོད་མཛའ་འབྲེལ་ཚོགས་པའི་ནང་ལོགས་ལ་ཡང་བོད་མི་ཡོད་མ་རེད། དེ་དུས་མེད་དུས་ཙ་ན་ཨ་ནི་ང་རང་དེའི་ནང་ལོགས་ལ་ཡང་རྒྱུན་ལས་ཀྱི་ལས་ཀ་བྱས་པ་ཡིན། དེའི་ནང་ལོགས་བྱེད་དགོས་ཡ་དེ་གཅིག་ག་རེ་ཟེར་ན། ཚོགས་པ་འདི་དེ་དུས་ལ་ཨ་ནི་རྒྱབ་སྐྱོར་ཚོགས་པ་ནང་ནས་ཡུ་རོབ་ནང་གི་རྒྱབ་སྐྱོར་ཚོགས་པ་ནང་ནས་ཆེ་ཤོས་ཅིག་རེད་ཤག་ཁོ་རང་ཚོ་མི་དེ་གས་དེ་མང་ཆེ་ཤེས་ཡོན་ཡོན་ཏན་ཡག་པོ་ཡོད་མཁན་དང་ཨ་ནི་བེད་དེ་འདྲ་སྒང་ལ་དོ་སྣང་ཚ་པོ་བྱས། དེ་འདྲའི་སྒང་ལ་དེ་དུས་ང་ཚོ་བོད་རིགས་ཚོགས་པ་མི་ཉུང་ཉུང་ཡིན་དུས་ཙ་ནས་ཨ་ནི་སྐད་འབོད་དང་ག་རེ་གྲ་སྒྲིག་ཞུ་ནས་ཀྱི་ཁོ་རང་ཚོ་གི་གྲ་སྒྲིག་གནང་ཐུབ་ཀྱི་འདུག་དེའི་སྒང་ལ་དེའི་གི་ཚོགས་གཙོ་དེ་ལོ་14་ངའི་ཁྱོ་ག་གི་ཨི་ཊ་ལི་མི་རེད། ཡིན་ནའི་ཀྱི་ཚོགས་གཙོ་གནང་རེད། བོད་དོན་སྐོར་ལ་སེམས་ཤུགས་ཞེ་པོ་ཅིག་ཡོད་རེད། ཨ་ནི་ཨེ་འདྲས་ཀྱི་ཡང་ང་རང་ལ་གོ་སྐབས་ཀྱང་མང་པོ་བྱུང་སོང་། གོ་སྐབས་དེ་ངེད་ཀྱིས་ཡང་ཞུ་རྐྱང་ཞུ་རྐྱང་བྱེད་ཀྱི་ཡོད། ཅིག་སྤྱི་ཚོགས་ཀྱི་ཞབས་ཞུ་དང་ག་རེ་ཡིན་ནའི་ང་རང་རྒྱ་གར་ལ་ཟླ་བ་དྲུག་འགྲོ་ནས་ཀྱི་ཁོ་རང་གིས་བཏང་གནང་གི་རེད། དེ་ཡང་ང་རང་ལ་དེ་ཁེ་ཕན་འདྲ་པོ་ཅིག་ཡོད་ཞུ་ཡའི་གོ་སྐབས་ཞུ་ཡ་ལ། དེ་དུས་ཙ་ནས་ཨ་ནི་ཕྱི་ལོ་1996་ལོ་ལ། ཞུ་ཡས་དེ་ད་དེ་དུས་ང་ཚོའི་མཁས་དབང་ཆེ་ཟམ་གདོང་རིན་པོ་ཆེ་གིས་དེ་དུས་ད་ངའི་བཟའ་ཟླ་དེ་ད་དེ་རེད། ད་ཨི་ཊ་ལི་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོའི་གི་མཚན་ལ་ཨ་ནི་དེ་དུས་ཡང་འཇར་མ་ནི་ནས་ཀྱི་སྐྱེ་དམན་ཅིག་སྐར་མ་འདུག་གཅིག་རང་གཅིག་ཞུ་བ། ཚང་མ་ལོ་གསན་གནང་གི་འདུག་འདི་གང་ཅི་ལབ་ན་གཅིག་གིས་ཡང་I cannot hear, we cannot hear ལབ་ནས་བྲིས་ཤག We cannot hear ལབ་ནས། འདི་ལབ་དུས་ཙམ་པ་ལ། གལ་སྲིད་གསན་གནང་གི་ཡོད་ན་ཨ་ནི་སྐུ་མཁྱེན། ཡང་མིན་ན་དགའ་རྟགས་ཅིག་གནང་རོགས་གནང་། Like No sound, no sound གིས་བྲིས་ཤག No sound བྲིས། མ་རེད། འོ་འདི་ཁོ་རང་མི་ཁོ་རང་གཅིག་པོ་ཡིན་ས་རེད། ཡང་མིན་ན་ནི་གསན་གྱི་ཡོད་ན་དགའ་རྟགས་གནང་རོགས་གནང་། ཨོ་ཁེ། དགའ་རྟགས་གཅིག་རང་གཅིག་གནང་རོགས་གནང་། ཨོ་ཁེ། གསན། གོ་གི་འདུག་གོ་གི་ཡོད་ས་རེད། གོ་གི་ཡོད་ས་རེད། ལགས་སོ། ད་འདི་ཁོ་རང་གི་དྲ་རྒྱ་འདི་བཟོས་དགོས་འདུག་ཨ་ནི་དེ་དུས་ཙ་ནས་ཨ་ནི་ལའང་ཁྱེད་གནང་གི་མ་རེད། དེ་དུས་ཙ་ནས་ཨ་ནི་ང་ཚོའི་གི་དམིགས་ཡུལ་གཅིག་དེ་ག་རེ་ཡོད་རེད་ཟེར་ན། ང་རང་ཚོའི་བོད་ཀྱི་རྩ་དོན་དོན་དག་ལ་ཁྱབ་བསྒྲགས་འདྲ་པོ་ཅིག་རྒྱག་ཡ་དང་བོད་དོན་སྐོར་ལ་ཁྱབ་བསྒྲགས་རྒྱག་ཡ་ལ་ལས་འགུལ་དེ་ཤུགས་ཆེ་སྤེལ་དགོས་ཀྱི་འདུག་ཨ་ནི་ལས་འགུལ་དེ་སྤྱི་ཡོངས་བྱས་ནས་ཅིག་སྤེལ་དགོས་ཀྱི་འདུག་ཟེར་ལབ་ནས། ཨ་ནི་དེ་དུས་མཁས་དབང་ཆེ་ཟམ་གདོང་རིན་པོ་ཆེ་ལ་དེ་འདྲའི་ཅིག་གི་ཞུ་རྒྱུ་བྱུང་རེད། དེ་ཞུ་རྒྱུ་བྱུང་དུས་ཙ་ན་ནི་རིན་པོ་ཆེ་གིས་འགྲིག་གི་རེད། ཡག་པོ་མཐོང་གི་འདུག་གསུངས་ནས། ཨ་ནི་དེ་འདྲའི་ཞིག་ཐོག་ནས་འབྲེལ་བ་དང་ཨ་ནི་ཨི་ཊ་ལི་ཚོགས་པ་གཞན་པ་དང་ད་ད་ལྟ་སུད་སི་ལིག་ཏེན་ཤི་ཊན་དེ་དུས་ལིག་ཏེན་ཤི་ཊན་ཞུ་གི་ཡོད་ཀྱི་མ་རེད། བོད་རིགས་མཐུན་འབྲེལ་ཚོགས་པ་དང་ཁོ་རང་ཚོ་ནས་མི་ཆ་དང་དེ་འདྲའི་གི་ཡང་ཕྱག་རོགས་མང་པོ་གནང་བྱས་ནས། ད་གང་ཅི་བྲ་སིལ་ནང་ལོགས་ལ་ཕྱི་ལོ་1996་གི་ཨ་ནི་གསུམ་བཅུའི་དུས་དྲན་གྱི་སྐད་འབོད་ཆེན་པོ་ཞེ་པོ་ཅིག་ད་གང་ཅི་ཡུ་རོབ་མཐུན་ཚོགས་ནས་ཆེན་པོ་ཅིག་བྱུང་ཡོད་རེད། དེ་སྙན་གྲགས་ཆེན་པོ་བྱུང་རེད། དེའི་སྦུག་ལ་ཀྱང་ཡང་ལས་ཀ་བྱེད་ཡ་གི་ཉམས་མྱོང་ཅིག་དང་གོ་སྐབས་ཅིག་བྱུང་སོང་ཞུ་ཡ་ཡིན། ད་དེ་ནས་ད་ད་ལྟ་འདྲ་པོ་ཅིག་ཡིན་ན། ད་དེ་ནས་ང་རང་ཆུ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 ང་མང་པོ་ཞུས་མྱོང་། དཔེར་ན་ཆ་བཞག་ན་ཨི་ཊ་ལི་བསྡད་དུས་ཙ་ནས་ད་ད་ལྟ་ཁྱེད་རང་གིས་མཁྱེན་གྱི་རེད། ང་རང་ལ་ཕལ་ཆེར་མ་ཅིག་སྤུན་ཀྱག་ཡི་མང་པོ་ཡོད། ཡིན་ནའི་ཀྱེ་ངོ་ཤེས་པ་ཡི་མང་པོ་ཡོད། གཉེན་ཚན་ཡི་འགྲོ་མཁན་མང་པོ་ཡོད་དེ། དཔེར་ན་ཨི་ཊ་ལི་ལ་དེ་འདྲ་ཅིག་བྱུང་སོང་། སྐྱེ་དམན་ཅིག་ད་ང་ཡང་དེ་ཞུས་མྱོང་། ང་ཨི་ཊ་ལི་གི་སྐད་སྦྱངས་པའི་གི་རྗེས་སུ་ཆབ་སྲིད་བཙོན་པ་མང་པོ་ཅིག་ལ་ངེད་ཀྱིས་སྐད་སྒྱུར། གླ་མའི་ཐོག་ནས་སྐད་སྒྱུར་དེ་འདྲའི་གི་ཕྱག་རོགས་ཞུ་ཡས་སྐད་སྒྱུར་འགྲོ་མྱོང་། དེ་འདྲའི་འགྲོ་དུས་ཙ་ནས་ཕྱི་རྒྱལ་སྐྱེ་དམན་ཅིག་ངོ་ཤེས་པ་ཆགས་སོང་། ཁོ་རང་གིས་ཏི་རེན་ཏོ་ཟེར་ས་དེ་གི་མཐོ་སློབ་དེ་ལ་བོད་པའི་སྤུ་གུ་གཅིག་ལ་ཨ་ནི་མཐོ་སློབ་ཀྱི་སློབ་ཡོན་ཅིག་ཐོབ་ཤག་ཨ་ནི་དེ་དེའི་སྔོན་ལ་ཨ་ནི་སློབ་ཡོན་དེ་གོ་སྐབས་ཟིན་མཁན་དེ་གི་ཁོ་རང་ཚོ་གི་ངོ་ཤེས་པ་ཅིག་བཏང་བྱས་ནས་དེའི་སློབ་སྦྱོང་བྱེད་ག་སླེབས་མི་འདུག་ལས་ཀ་བྱེད་ག་སླེབས་ཤག་དཔེ་དཀའ་ལས་བྱུང་སོང་། ཁོ་རང་ཨེ་འདྲ་ཅིག་སྐྱོ་ལུགས་ཅིག་བཤད་གནང་སོང་། ཨ་ནི་དེ་ལ་ང་རང་གིས་ལམ་སང་ལམ་སྟོན་ཡག་པོ་ཅིག་ཞུ་ཐུབ་སོང་། ཁོ་རང་ལ་ངེད་ཀྱིས་དེ་དུས་ད་སྤྱིར་བཏང་ཤེས་རིག་གི་ལྷན་ཁང་ཡོད་རེད། ཤེས་རིག་གི་ཁོངས་གཏོགས་ལ་ཨ་བ་མང་པོ་ཡོད་རེད། དེ་ཡིན་ནའི་ད་ཁྱེད་རང་ལ་ཏི་རེན་ཏོ་གི་ཡུ་ནི་ཝར་སི་ཊི་དེའི་ནང་ལོགས་ལ་ཀོ་ལེཇ་དེའི་ནང་ལོགས་ལ་ད་མཐོ་སློབ་དེའི་ནང་ལོགས་ལ་མགྱོགས་པོ་ཨོ་ཙི་ཅིག་དགོས་ཀྱི་ཡོད་དུས་ཨ་ནི་ལས་ལྷག་ཕྱིན་ན་ཨ་ནི་བུ་གསོ་ཁང་སློབ་གྲྭ་ནས་ཞུས་པ་ཡིན་ན་ཕ་གི་དེ་ནས་ཨ་ནི་སློབ་ཕྲུག་དེ་ལམ་སང་ལམ་སང་སློབ་སྦྱོང་ཡག་ཤོས་དེ་གདམ་ཡག་ཁྱད་པར་ཡོད་རེད་ཞུས་ནས་ཨ་ནི་དགའ་པོ་དགའ་ཚོར་ཆེན་པོ་ཡོང་ཡ་ཅིག་ལ་དེ་བདེ་སྐྱིད་སྒྲོལ་དཀར་ལགས་དང་པོ་ཕེབས་རེད། ཨ་བ་ཟླ་བ་བདེ་སྐྱིད་སྒྲོལ་དཀར་ལགས་ཡིན་ནའི་ད་ལྟ་ད་རྒྱལ་སྤྱིའི་ནང་གི་སློབ་སྦྱོང་དང་ད་སློབ་སྦྱོང་འདྲ་མ་འདྲ་མང་པོ་ཞིག་གནང་ནས་ཁོ་རང་ད་དཔེ་སྤྱི་ཚོགས་ལ་ཐུགས་ཕན་གསོས་མཁན་ཅིག་རེད་ཞུ་ཡ་ཡིན། དེ་བྱས་ད་ད་ལྟ་ད་དེ་འདྲ་ཆུང་ཆུང་ཆུང་མང་པོ་ཞུས་ཡོད། ད་ཡིན་ནའི་ད་ལྟའི་རིང་ག་ལ་ཨ་ནི་སུད་སི་དང་ལིག་ཏེན་ཤི་ཊན་ཨ་ནི་བོད་རིགས་མཐུན་ཚོགས་ཀྱི་ནང་ལོགས་ལ་ སྤྱི་བཏང་གི་ས་གནས་ཀྱི་འཐུས་མི་གཅིག་བྱས། ཨ་ནི་རྩིས་པའི་གི་ལས་འགན་བྱས་ནས་རྒྱུན་ལས་བྱས་བཞུགས་ཀྱི་ཡོད་ཞུ་ཡས་ཡིན། ལགས་སོ། ད་མདོར་བསྡུས། ངེད་ཀྱི་ཡི་གེ་ད་སྒང་ལ་བྱས་རྗེས་འདི་ཚོ་མར་ཀློག་དུས་ཙམ་པ་ལ་རོ། ངས་ཀློག་ཡ་ལས་མདོར་བསྡུས་ཨ་ཅག་རང་གིས་གསུངས་བཞག་སོང་། འདི་ནང་ལ་མདོར་བསྡུས་ཞེ་པོ་ཅིག་གསུངས་སོང་ད། ཡིན་ནའི་ཨ་ནི་ཁྱེད་རང་ཚོ་གལ་སྲིད་ཨ་ཅག་སྐོར་ལ་ཨ་ནི་མང་ང་ཧ་གོ་འདོད་ཡོད་པ་ར་བྱས་ན་ཨ་ཅག་ཁོ་རང་ལ་ངོ་དེབ་ཡོད་རེད་རོ། ངོ་དེབ་བྱས་ཨ་ནི་འདི་སྒང་ལོགས་ལ་དྲ་རྒྱ་ནང་ལོགས་ལ་ཁྱབ་བསྒྲགས་གནང་བཞག་ཨ་ནི་ད་འདི་ནས་ངེད་ཀྱིས་ད་ནམ་རྒྱུན་དུ་སྤྱི་བཏང་གི་བྱས་ནས་སྤྱི་འཐུས་ཚང་མ་ལ་ཨ་ནི་དྲི་བ་གཉིས་བྱས། དྲི་བ་གཉིས་དེ་མཉམ་དུ་བཏང་གི་ཡོད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་དེ་ལ་མི་235ཅིག་འདུག་འདི་བྱེད་དུས་ཙམ་པ་ལ་ངེད་ཀྱིས་ད་ད་རིང་འདི་ནས་མར་དྲི་བ་ཁ་ཐུག་ཁོ་རང་སྤྱི་འཐུས་ཚང་མ་ལ་བཏང་ཡ་དྲི་བ་གཉིས་ཡོད། འོན་ཏེ་ད་རིང་ཨ་ཅག་དེ་སྤྱི་འཐུས་ཀྱི་འོས་མི་ནང་ལ་བཞེངས་དགོས་ཡ་རྒྱུ་མཚན་དང་། མཉམ་དུ་ལ་ཨ་ནི་སྤྱི་འཐུས་ནང་འོས་མི་ནང་ལ་གལ་སྲིད་ད་སྤྱི་འཐུས་འོས་འདེམས་བྱུང་བ་ར་ཅིག་ཡིན་ན་ཨ་ནི་ཨ་ཅག་གིས་ད་ག་རེ་གནང་འདོད་ཡོད་རོ། མ་འོངས་པའི་འཆར་གཞི། ལགས་སོ། ཐུགས་རྗེ་ཆེ། ད་སྤྱི་འཐུས་ཀྱི་འོས་མི་ནང་ལ་སླེབས་ཡས་དེ་ལོ་རྒྱུས་ཅིག་ཁྱུག་ཙམ་ཅིག་ཞུས་ཆོག་པ་ཅིག་དང་པོ་ངས་གོང་དུ་ཞུས་པ་འདྲ་བོ་བྱས་ན་ང་ཞེ་པོ་ཅིག་རྐུབ་བཀྱག་ཟིན་མེད་དང་དེ་འདྲས་ལ་ང་ལ་ཏོག་ཙམ་དབྱིངས་ཉུང་བ་ཡོད། རྩ་བའི་གི་ལས་ཀ་བྱེད་ཡ་ལ་དབྱིངས་མང་བ་ཡོད། ལས་ཀ་ང་རང་གིས་མང་པོ་ཡོད་བྱེད་མྱོང་དེ་འཇོན་མཁན་ཅིག་ཡིན་བསམ་གྱི་ཡོད། དྲང་པོ་ཞུས་ན་ང་རང་ཐབས་ཤེས་མང་པོ་ཐུབ་མཁན་ཅིག་ཡིན། ང་རང་པཱ་ལགས་དམ་པ་གིས་སྤུ་གུ་ནང་ནས་བུ་མང་པོ་ཡོད་རེད་དེ། ངའི་བུ་མོ་དེ་ཐབས་ཤེས་བཟང་པོ་ཡོད་གསུང་གི་རེད། ད་ཡིན་ནའི་ད་ལྟ་ཨེ་འདྲ་བྱུང་སོང་། ད་ད་ལྟ་2021གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་གི་ད་ག་རེ་ཟེར་འོས་བསྡུ་གི་སྐོར་ལ་ཨ་ནི་སྲིད་སྐྱོང་གི་འོས་བསྡུ་འདི་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཔེ་བགྲོ་གླེང་དང་ད་སྤྱི་ཚོགས་ནང་ལོགས་ལ་འཁྲུག་པོ་འཁྲུག་ཆ་ད་དཔེ་ད་ངོ་དེབ་དང་ད་གང་ཅི་དྲ་རྒྱ་ག་རེ་བེད་སྤྱོད་བཏང་ཡོད་ན་སྤྱི་ཚོགས་དྲ་རྒྱ་གང་གའི་ནང་ལ་ད་དཔེ་ད་བགྲོ་གླེང་དང་ད་དཔེ་ད་ཞེ་པོ་ཅིག་འཁྲུག་པོ་བྱུང་དུས་ཙ་ནས་ཨ་ནི་ཡང་འདི་བ་སུད་སི་ལ་བཞུགས་མཁན་གྱི་གཞོན་སྐྱེས་ཁ་ཤས་ཅིག་གིས། དངོས་གནས་གཞོན་སྐྱེས་རང་རེད་ཤག་ཁོང་རང་ཚོ་ངས་ཞེ་ཚུགས་མེད། གཞོན་སྐྱེས་ཁ་ཤས་ཅིག་གིས་ད་འདི་སྤྱི་འཐུས་དང་བཀའ་ཤག་དཔེ་གལ་ཆེན་པོ་རེད་དེ། ཡིན་ནའི་ཀྱེ་སྤྱི་འཐུས་ལྷན་ཁང་དེ་འདི་ནང་བཞིན་གལ་ཆེན་པོ་རེད། འདི་བྱེད་དུས་སྤྱི་འཐུས་ལྷན་ཁང་ནང་ལོགས་ལ་སྤྱི་འཐུས་དེ་ཨ་ནི་ང་ཚོས་ཀྱི་གདམ་ག་དེ་མ་ནོར་བ་བྱེད་དགོས་འདུག་དམིགས་བསལ་གྱི་དེའི་ནང་ལ་བུད་མེད་ཅིག་གིས་སླེབས་དགོས་ཀྱི་འདུག་ཨེ་འདྲ་ཅིག་གི་དགོངས་གཞི་ཆེན་པོ་ཅིག་བཞེས་བྱས་ནས་ཨ་ནི་ཁོ་རང་ཚོས་ཀྱི་ཡུ་རོབ་གང་ས་ནང་ལོགས་ལ་བུད་མེད་ད་གང་ཅི་ཉམས་མྱོང་ད་ག་རེ་ཐོག་ནས་འགྲིག་ཡ་ཅིག་གི་སུ་ཡོད་ན་ཟེར་ལབ་ནས་ཕར་ཚུར་བཀའ་འདྲི་མང་པོ་ཅིག་གནང་ཤག་བཀའ་འདྲི་མང་པོ་ཞིག་གནང་ཡིན་གསུང་གི་འདུག་ད་གནང་ཤག་ཞུས་ནས་བཀའ་འདྲི་མང་པོ་ཅིག་ཁོ་རང་ཚོ་ཡར་མར་གནང་དུས་ཙ་ནས་ཨ་ནི་དེ་འདྲའི་གི་ལ་སྐོར་ར་བརྒྱབ་ནས་ང་རང་མིང་དེ་ཚར་ཁ་ཤས་ཅིག་སླེབས་སོང་གསུང་གི་འདུག་ཨ་ནི་སླེབས་དུས་ཙ་ནས་ཨ་ནི་ཁོ་རང་ཚོས་ཀྱིས་ང་ལ་དེ་འདྲ་བྱས་ནས་འབྲེལ་བ་ཅིག་གནང་སོང་། འབྲེལ་བ་དེ་གནང་དུས་ཙ་ནས་ང་རང་གིས་ཞེ་པོ་ཞིག་དང་པོ་ལམ་སང་གྲ་སྒྲིག་མེད་ཅིག་ལས་ཁུངས་ཟིན་ཡ་ད་ག་རེ་ནས་ཨེ་འདྲ་ཅིག་གྲ་སྒྲིག་མེད་དུས་ངས་ལམ་སང་ངས་ཞལ་བཞེས་ཞུ་ཐུབ་མ་སོང་། ག་རེ་ཟེར་ན་སྤྱི་འཐུས་ཅིག་ལངས་ཀྱི་ཡོད་ན་ག་རེ་གནས་སྤོས་དེ་དཔེ་གལ་ཆེན་པོ་རེད། གཞུང་གི་གཞུང་ཞབས་ག་འདྲས་བྱས་ནས་གནས་སྤོས་དཔེ་གལ་ཆེན་པོ་བརྩི་གི་ཡོད། ངས་གལ་ཆེན་པོ་ཅིག་ཡིན་དུས་ཙ་ནས་དེ་ལ་ངེད་ཀྱི་ལས་འཆར་དང་མ་སོང་ནས་དམིགས་ཡུལ་དང་མ་སོང་ནས་ངེད་ཀྱི་ག་རེ་སྒྲུབ་ཡས་ཀྱི་འདོད་པ་ཡོད་མེད་དང་དེ་གའི་ཆ་ཚང་གཅིག་ཁོ་རང་ཚོ་མཉམ་པོ་ལ་བཀའ་མོལ་མ་བྱུང་ན་དེ་གའི་སྒང་ལ་བསམ་བློ་ཅིག་མ་བཏང་ན་ད་ག་སེ་གི་སྤྱི་འཐུས་ཅིག་ལངས་ཨ་ནི་སྤྱི་འཐུས་ཅིག་ལངས་པའི་སྒང་ལ་ཅིག་ཚོགས་འདུ་ར་ཞིག་ཏིས་འགྲོ་ཁ་རྒྱག་པ་ར་ཅིག་ཏིས་བཤད་ཐོ་འགྲོ་ལ་ཏིས་ཅིག་བཅར་དེ་འདྲ་བྱེད་ཡ་ལ་ཡང་ང་རང་སྒེར་གྱི་དགའ་པོ་ཞེ་དྲག་མེད། སྤྱིར་བཏང་གི་ཐོ་འགྲོ་དང་དེ་དེ་བར་འགྲོ་ཡ་དེ་ཚོ་ལ་གཞོན་སྐྱེས་དང་དེ་ཚོ་མཉམ་པོ་སྐད་ཆ་བཤད་ཡ་དང་དེ་འདྲ་ད་ཡོང་གི་རེད། དེ་ལ་ཡང་ཡིན་གཅིག་མིན་གཅིག་སྤྱི་འཐུས་དགོས་ཡ་ད་ཡོད་མ་རེད། དེ་འདྲ་གནང་ཐུབ་ཀྱི་རེད། དེ་ཡིན་ནས་ད་གང་བྱེད་ཨེ་འདྲ་བྱེད་དུས་ཙ་ནས་ཨ་ནི་ངེད་ཀྱི་བསམ་བློ་ཞིག་བཏང་ཡ་གོ་སྐབས་གནང་རོགས་བྱེད་ཞུ་ཡིན། ཨ་ནི་བསམ་བློ་ཅིག་དེ་བྱེད་དུས་ཙ་ནས་ཨ་ནི་བཏང་བྱས་ནས་ངེད་ཀྱི་དམིགས་ཡུལ་དེ་འདྲ་དེ་འདྲ་ཅིག་མ་འོངས་ལ་ཟིན་གྱི་ཡོད། དེ་ཁྱེད་རང་ཚོ་ལ་འགྲིག་གི་འདུག་པས། ཁྱེད་རང་ཚོ་གི་མི་གཅིག་བླང་གི་ཡོད་ན་བླངས་པ་དེ་གི་དམིགས་ཡུལ་དང་ཅིག་ལས་འགན་སྒྲུབ་པའི་དེ་ཚོ་ག་ལ་འགྲིག་གི་འདུག་ན་ཨ་ནི་ཁྱེད་རང་ཚོ་གི་ཨ་ནི་འགྲིག་གི་རེད་ཞུ་ཡིན། ཁོ་རང་ཚོ་དཔེ་ཡག་པོ་འདུག་ཨ་ཅག་གི་ད་ག་གསུང་ན་ད་གམ་སྐད་ང་ཚོ་གི་བསམ་མ་སོང་། ཡག་པོ་འདུག་གསུང་གི་འདུག་ར་བ། ད་ཁོ་ཚོ་ཨ་ཅག་ད་གསུང་མ་སོང་། ད་ང་ར་ཁ་གོམས་ཡོད་རེད། ཨ་ཅག་ཨ་ཅག་ཚང་མས་གི་ལབ་བསྡད་དུས་ཙ་ནས་ཨ་ནི་འོན་ཏེ་བྱེད་དུས། ཨ་ནི་ཁས་ལེན་ཅིག་ཞུས་ནས་ཁོ་རང་ཚོ་གི་སྙིང་རྗེ་དྲིལ་བསྒྲགས་འདྲ་པོ་ཅིག་གང་དྲག་དྲག་འདྲ་པོ་ཅིག་བཏང་གནང་རེད། ད་ལངས་དགོས་པའི་རྒྱུ་མཚན་དེ་བརྩིས་པ་འདྲ་པོ་བྱས་ན་ང་རང་གི་དུས་རྟག་ཏུ་སྤུ་གུ་ནས་ཕྱིན་ནས་ང་རང་ཡིན་ནའི་རེད། བོད་མི་ཚང་མ་ཨ་ནི་འཐབ་རྩོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ང་ཚོ་སོ་སོའི་ལུང་པ་མེད་དུས་འཐབ་རྩོད་པ་ཅིག་ཡིན་དུས་ཙ་ནས་ཨ་ནི་འཐབ་རྩོད་ཀྱི་སྤེལ་བའི་གི་ད་ལས་འགུལ་ཡིན་ནའི་རེད། སོ་སོའི་གི་སྤྱོད་པ་འཁྱེར་སྟངས་ཡིན་ནའི་རེད། སོ་སོའི་གི་ཀུན་སློང་འཁྱེར་སྟངས་ཡིན་ནའི་རེད། སོ་སོའི་གི་བསམ་བློ་བཏང་ཕྱོགས་ཡིན་ནའི་རེད། མིའི་མཉམ་པོ་སྐད་ཆ་བཤད་དུས་ཡིན་ནའི་རེད། ག་འདྲ་ཡིན་ནའི་གི་དེ་གའི་སྒང་ལ་ང་རང་གི་འཐབ་རྩོད་པ་གཅིག་བྱས། ང་ཚེ་སྔོན་མ་ལས་ཀྱི་བུད་མེད་ད་ག་རེ། བོད་པའི་བུ་མོ་ཅིག་ལ་སྐྱེ་བ་ལེན་ཡོད་དུས་ཙ་ནས་ངེད་ཀྱི་འདི་ང་རང་ལ་ག་རེ་ཟེར་ད་ཚེ་སྔོན་མ་ལས་ཀྱི་ཅིག་བསྐོས་བཞག་རྒྱུ་བྱེད་དུས་ཙ་ནས་འདི་ང་རང་གི་ཐོག་ནས་མ་ཤི་བར་དུ་ང་རང་གི་བོད་རྩ་དོན་ཐོག་དང་བོད་ཀྱི་རང་དབང་ཐོག་དང་བོད་མིའི་ཐོག་ལ་ག་རེ་ཡིན་ནའི་ཞབས་ཕྱི་ག་འདྲ་ཆེ་ཆུང་བྱས་ནས་ཞུ་གི་ཡིན་བསམ་པའི་གི་འདི་སེམས་ནང་ལ་འཁྱེར་བསྡད་ཡོད། འདི་བྱེད་དུས་ཙ་ནས་ད་རེས་ད་སྐབས་དང་དུས་ལ་བབས་ཤག་བསམ་གྱི་འདུག་ཨ་ནི་འདི་བྱེད་དུས་ཙ་ནས་ངེད་ཀྱི་ལས་འགན་དེ་ཁས་ལེན་བྱེད་ཡིན། ཨ་ནི་གཅིག་ད་ངས་ག་རེ་བྱས་ནས་ད་ང་རང་གི་སྤོབས་པ་མཐོ་པོ་ཐོག་ནས་ངེད་ཀྱི་དངོས་གནས་ཀྱི་ག་རེ་ཞུ་ཐུབ་ཀྱི་ཡོད། ད་དེང་སང་སྤོབས་པ་མཐོ་པོ་བྱས་ནས་ཞུ་དགོས་ཀྱི་ཡོད་དུས་ག་རེ་ཞུ་ཐུབ་ཀྱི་ཡོད་ཞུ་ན། ཨ་ནི་ང་རང་ཡིན་ནའི་གི་ད་དཔེར་ན་ཆ་བཞག་ན་བཙན་བྱོལ་སྒྲིག་འཛུགས་ཀྱི་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་སྒང་ལ་ཡིན་ནའི་ང་རང་གི་ད་ཅིག་ཉམས་མྱོང་དང་དེ་ཚོ་ག་ལ་གང་འཚམ་ཅིག་བསགས་ཡོད། ཨ་ནི་ཡུ་རོབ་ནང་ལོགས་ཀྱི་མཐུན་འབྲེལ་ཚོགས་པ་དེ་ཚོ་ཡིན་ནའི་ད་བོད་རིགས་ཀྱི་མཐུན་འབྲེལ་ཚོགས་པ་དེ་ཚོ་ཡིན་ནའི་དེ་ཚོའི་གི་ཨ་ནི་གནས་སྟངས་དང་དེ་ཚོའི་སྒང་ལ་གི་ང་རང་ཡག་ཐག་ཆོད་ཅིག་ཧ་གོ་མཁན་གྱི་སྐྱེ་དམན་ཅིག་ཡིན། ཨ་ནི་དེའི་སྒང་ལ་ད་ད་འདོད་ཀྱི་ཅིག་བོད་དོན་བོད་རིགས་མིན་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོའི་གི་ད་དེ་སྔ་ནས་ང་རང་འབྲེལ་བ་དཔེ་ཡག་པོ་ཅིག་ཡོད་བསྡད་པ་ཅིག་ཡིན། ཨ་ནི་དེའི་སྒང་ལ་ད་ད་ལྟ་ཡུ་རོབ་ནང་ལོགས་འདྲ་བོ་ཅིག་ཡིན་ན། ཨ་ནི་བུད་མེད་ཀྱི་ལས་འགན་དང་བུད་མེད་ཀྱི་གཟིགས་ཕྱོགས་དང་དེ་ཚོ་དཔེ་གལ་ཆེན་པོ་ཅིག་དུས་ཚོད་ཅིག་རེད། ཨ་ནི་དེ་ཡིན་དུས་ཙ་ནས་ད་ཡུ་རོབ་ནང་ལོགས་ནས་བུད་མེད་སྤྱི་འཐུས་བྱུང་མྱོང་ཡོད་རེད། ཧྥ་རན་སི་ནས་གཅིག་དང་ནོར་ཝེ་ནས་གཅིག་བྱུང་མྱོང་ཡོད་རེད། ཡིན་ནའི་ད་འདས་པའི་གི་ལོ་ཁ་ཤས་ཤིག་ནང་ལ་མེད་དུས་ཙ་ནས་ཨ་ནི་ད་ལྟ་ངེད་ཀྱི་བུད་མེད་དེ་གས་ལ་མིག་ལྟ་གཅིག་དང་བུད་མེད་ཀྱི་ནུས་ཤུགས་དང་བུད་མེད་ཀྱི་ད་ལྟ་ཕྱོགས་ཡག་པོ་དེ་བེད་སྤྱོད་བཏང་བྱས་ནས་ངེད་ཀྱི་དེ་ལ་ཅིག་འགྱུར་བ་ག་རེ་ཡིན་ནའི་ཅིག་ཆེན་པོ་ཅིག་དང་ལས་ཀ་ག་རེ་བྱེད་པ་ཡིན་ནའི་དེ་ལ་ལམ་སྟོན་སྒྲུབ་ཡས་ཀྱི་བསྒྲུབ་བྱ་ཅིག་སྟོན་ཐུབ་ཀྱི་རེད་བསམ་ནས་ཨ་ནི་ངེད་ཀྱི་སྤྱི་འཐུས་ཀྱི་འོས་མི་དེ་ཁས་ལེན་ཞུས་ཡིན། ལགས་སོ། ད་འདི་ནས་ཐུགས་རྗེ་ཆེ་གནང་། གསལ་བཤད་དཔེ་ཡག་པོ་གནང་སོང་རོ། ཨ་ནི་ད་འདི་བར་ལ་ངའི་ངོས་ཕྱོགས་ནས་འདི་ནས་གསལ་པོ་བཟོ་ཡ་ཅིག་ལ་ངའི་ངོས་ཕྱོགས་ནས་འདི་ནས་རོ་གང་དགོས་ཅིག་ད་དུས་ཚོད་དེ་འདྲ་ཅིག་ནང་ལ་ཚང་དགོས་རེད་ལབ་ཡ་དེ་འདྲ་དམིགས་བསལ་ག་ཡོད་མ་རེད། ད་ཨ་ཅག་དུས་ཚོད་གང་ཚ་ལེན་ཐུབ་ཡ་གི་ཨ་ནི་འབད་བརྩོན་བྱེད་རོགས་བྱེད་རོ། སྤྱི་འཐུས་ཚང་མ་ལ་ཡིན། ད་ག་རང་གོ་སྐབས་ག་ཚོད་ད་དངོས་གནས་ཁོ་རང་དོན་དག་རྡོག་རྡོག་ང་ཚོའི་མི་མང་ལ་ད་གསལ་པོ་ཡོང་ཡ་ཅིག་དང་མི་མང་གི་ད་འོས་ཤོག་བླུག་མཁན་ཚོ་འོས་རྩ་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་འོས་ཤོག་དེ་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་འདི་ཏག་ཏག་ཅིག་མ་ནོར་ས་ཅིག་ལ་བླུག་ཐུབ་ཡ་དེ་འབད་བརྩོན་ཡིན་རོ། སྤྱི་འཐུས་འོས་མི་སུ་ཡིན་ན། ཨ་ནི་ད་འདི་ནས་དྲི་བ་མང་པོ་ཞེ་པོ་མི་འདུག་འདི་ལབ་དུས་ཙམ་པ་ལ་དྲི་བ་ཡག་པོ་རེད། ད་ག་ལབ་དགོས་རེད། མང་པོ་མེད་དུས་ཙམ་པ་ཡག་པོ་རེད། ད་ཨ་ཅེ་ལོ་སྟོབས་ན་འདི་ལས་ཀ་བྱེད་ནས་ཨ་ནི་དྲི་བ་ཉུང་ཉུང་མི་ཡོད་ན་ཅེ་ངེད་ཀྱི་ཡང་བཟང་ཕྱོགས་ངོས་ཕྱོགས་ནས་ང་ག་དུས་ཡིན་ན་ནམ་རྒྱུན་དུ་བཟང་ཕྱོགས་ངོས་ཕྱོགས་ནས་ལྟ་མཁན་ཅིག་ཡིན་ར། འདི་བྱེད་དུས་ཙམ་པ་ལ་ཨ་ནི་ངེད་ཀྱི་ནམ་རྒྱུན་དུ་དྲི་བ་དེ་ཉི་མ་གཅིག་གི་སྔོན་ལ་ཕར་ཕུལ་གྱི་ཡོད་ར། གང་ཡིན་ཟེར་ན་འདི་ཡང་ཅིག་བྲིས་སྟངས་དང་ཀློག་སྟངས་དང་དེ་འདྲས་ཀྱི་ཡང་ཡང་མ་བྱས་ནས། ཏོག་ཙམ་ཅིག་དཀའ་ངལ་འཕྲད་པ་ར་ཅིག་ཡིན་ན་ཡང་སྙིང་རྗེ་གི་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་བྱས་འོ་འདི་ཡིན། ཨ་ནི་དྲི་བ་འདི་ད་ངས་དྲི་བ་འདི་ག་ལ་ཁ་ཐུག་འགྲོ་བཞག་གི་ཡིན། ད་དྲི་བ་དྲིས་ལན་འདི་ག་ལ་རེད་བ། ཨ་ནི་ད་རིང་འདི་ལ་དྲི་བ་གསུམ་རེད་ཤག་ཨ་ནི་འདི་ནང་ལོགས་ལ་ལན་འདི་ད་གང་མང་མང་ཅིག་ད་ཨ་ནི་ཨ་ཅག་ངས་ཧ་གོ་སོང་། ཨ་ཅག་ཡང་དེ་འདྲའི་སྐད་ཆ་བཤད་ཡ་དང་དེ་འདྲའི་ཅིག་མང་པོ་བཤད་ཡ་དེ་འདྲའི་འདོད་པ་ཞེ་དྲག་མི་འདུག་ར། སྐད་ཆ་འདི་མདོར་བསྡུས་མདོར་བསྡུས་མདོར་བསྡུས་ཤིག་ཡིན་འདུག་འདི་བྱེད་དུས་ཙམ་པ་ལ་ཨ་ནི་དྲི་བ་འདི་ལ་ལན་གང་ད་ཅིག་ཞིབ་ཚགས་པོ་ཅིག་ག་ལ་རྒྱག་རོགས་བྱེད་བྱས་ངས་དེ་འོ་འདི་འབོད་སྐུལ་ཞུ་གི་ཡིན་རོ། ཨ་ནི་དྲི་བ་བཏང་མཁན་ཁོ་རང་གི་མིང་ལ་དོན་གྲུབ་ཚེ་རིང་རེད་ཤག་ཨ་ནི་ངོ་དེབ་དང་དེ་འདྲའི་ག་ལ་སློབ་མའམ་ཁྱུང་ཕྲུག་རྡོ་རྗེ་དོན་ཚེ་རེད་ཤག་ཁྱུང་ཕྲུག་དོན་ཚེ། ཨོ། མིང་དཔེ། དོན་ཚེ། ཡིན་ཡང་ཁོ་རང་དོན་གྲུབ་ཚེ་རིང་རེད་ཤག་རོ། ཨ་ནི་ད་ལྟ་བསྡད་ས་དེ་ཧྥ་རན་སི་ནས་རེད་ཤག་ཨ་ནི་ཁོ་རང་གི་དེ་བ་ལ་རང་ལོ་25་ཡིན། ཨ་ནི་དྲི་བ་དེ་འདི་རེད་ཤག་ཡུ་རོབ་སྤྱི་འཐུས་ཀརྨ་ཆོས་སྐྱིད་ལགས་སུ་འཚམས་འདྲི་ཞུ་བ་དང་གུས་པའི་དྲི་བ་ནི། ད་ལྟའི་ཆར་ཕྱི་རྒྱལ་ཁག་ལ་ཡོད་པའི་བོད་མི་ལྷག་པར་དུ་ཕྲུ་གུ་ཕ་མ་རྣམས་ཀྱིས་ སེམས་ནང་དངངས་འཚབ་ཆེ་ཤོས་ནི་རང་ཉིད་ཀྱི་ཕྲུ་གུ་དག་ལ་བོད་པའི་སྐད་དང་རིག་གཞུང་། བོད་པའི་སྐད་དང་རིག་གཞུང་། སྐར་མ་གཅིག་ཞུ་བ། མ་ཚད། བོད་པའི་བཟང་སྤྱོད་ཀྱི་དྲི་མ་ཙམ་ཡང་མེད་པ་ཆགས་འདུག་སྙམ་པའི་སེམས་ཁྲལ་ཡོད། རོ། ལགས་སོ། ཨ་ནི། ལགས་སོ། དེ་དག་གི་ཕྲུ་གུ་ནི་ང་ཚོའི་བོད་པའི་མ་འོངས་པའི་མི་རབས་རྒྱུན་སྐྱོང་བྱེད་མཁན་ཡིན་པས། གལ་ཏེ་ཁྱོད་སྤྱི་འཐུས་བདམས་ཐོན་བྱུང་ན། མ་འོངས་པའི་མི་རབས་དེ་དག་གི་ཁྱད་དུ་ཕན་པའི་བྱ་བ་དེ་ཐུབ་པའི་བསམ་པ་ཇི་ལྟར་ཡོད་དམ། དྲི་བ་འདི་ཡང་བསྐྱར་ཀློག་ན་ང་ཡང་བསྐྱར་ཡང་བསྐྱར་ཚར་10་ཀློག་ལབ་ན་ཡང་ཀློག་གི་ཡིན་ད། ད་དྲི་བ་འདི་འདི་རེད། ད་དོན་གྲུབ་ལགས་ཀྱི་དྲི་བ་འདི་ཐུགས་རྗེ་ཆེ། དྲི་བ་དཔེ་གལ་ཆེན་པོ་ཞིག་རེད། དྲི་བ་འདི་གཏིང་ཟབ་པོ་གི་དྲི་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཁོ་རང་འདི་ག་ལ་ཡུ་རོབ་ལ་བཞུགས་མཁན་རེད་འདུག་ད་དྲི་བ་འདི་གང་ཅི་དེང་སང་ལོ་ཆུང་ང་དང་ཕ་མ་དེ་ཚོ་གི་སེམས་ལ་དངངས་སྐྲག་ཆེ་ཤོས་འདི་ད་སོ་སོའི་བོད་སྐད་དང་ཨ་ནི་རིག་གཞུང་དང་ཨ་ནི་བཟང་སྤྱོད་དེ་ཨ་ནི་མེད་པ་ཆགས་ཀྱི་འདུག་གསུངས་ནས། དེའི་སྒང་ལ་ཨ་ནི་སྤྱི་འཐུས་ཅིག་ཆགས་པ་ཡིན་ན་ད་ངེད་ཀྱི་ལས་འགུལ་ད་ག་རེ་ཟེར་རེད། དེའི་སྒང་ལ་ངེད་ཀྱི་ལག་ལེན་ག་རེ་བསྟར་གྱི་རེད་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཞིག་ཟེར་བ། རེད་འདུག་རེད། ལའོ་ལའོ། ད་དོན་གྲུབ་ལགས་ཐུགས་རྗེ་ཆེ་ཞུ་ཡས་ཡིན། དང་པོ་དེ། བཙན་བྱོལ་ནང་ལོགས་ལ་སྤྱིར་བཏང་གི་མི་རབས་དང་པོ་ལ་ཨོ་ཙི་ཡོད་རེད། གཉིས་པ་གསུམ་པ་བཞི་པ་འདུག་ཆགས་ཡོང་དུས་ཙ་ནས་ང་ཚོའི་གི་འདི་དཀའ་ངལ་འདི་མང་རུ་འགྲོ་ཡ་གཅིག་ངེས་མེད་རེད། ད་ཡིན་ནའི་ཀྱེ་ད་ལྟ་ངེད་ཀྱི་ཁོ་རང་གི་བཀའ་མོལ་གནང་སྟངས་འདི་ནས་ངེད་ཀྱི་བཟང་སྤྱོད་ད་འདི་ངའི་དབྱེ་བ་ཏིས་གཉིས་སྤེལ་གི། སྐད་དང་རིག་གཞུང་ད་ཉམས་ཆག་ཐེབས་པ་འདི་ངེད་ཀྱི་ད་བརྒྱ་ཆ་དང་མ་སོང་ནས་50་50་ཐེབས་ཤག་ད་དེ་ག་ས་ངས་ཞུ་ཐུབ་ས་མ་རེད། དེ་ཡིན་ནའི་ཉམས་ཆག་ཨོ་ཙི་ཐེབས་ཡོད་རེད། ཡིན་ནའི་བཟང་སྤྱོད་མི་འདུག་བཟང་སྤྱོད་དེ་ལ་དཀའ་ལས་ཅི་ཡོད་རེད། བཟང་སྤྱོད་དེ་ངེད་ཀྱི་ངོས་འཛིན་ཞུ་གི་མེད། བཟང་སྤྱོད་དེ་བོད་མི་ནང་ལ་བོད་སྐད་མ་ཤེས་ནས་བཟང་སྤྱོད་དེ་ག་རེ་ཟེར་མེད་པ་ཆགས་ཡོད་པ་ངོས་འཛིན་ཞུ་གི་མེད། ང་རང་ཚོང་རྒྱག་མཁན་ཅིག་ཡིན་དུས་ཙ་ནས་མཚམས་རེ་ངའི་ཚོང་ཁང་ནང་དང་མཚམས་རེ་ཁྲོམ་བསྟན་ས་དེ་ཚོའི་ནང་ལ་འདི་པར་འཚར་ལོངས་བྱེད་མཁན་ད་ང་མང་ཆེ་སུད་སི་བཀའ་མོལ་ཞུ་གི་ཡོད། འཚར་ལོངས་བྱེད་མཁན་གྱི་བོད་པ་དེ་ཚོ་གིས་བཀྲ་ཤིས་བདེ་ལེགས། མ་གཞི་ཧ་མ་གོ་ནི་བོད་པ་ཡིན་པས་ལབ་དུས་ལམ་སང་འཇར་མན་ཐོག་ནས་ང་བོད་སྐད་ཤེས་ཀྱི་མེད་ཟེར་ལབ་ཀྱི་འདུག་ཨ་ནི་གལ་བྱེད་ཀྱི་མ་རེད་ཟེར་ལབ་ནས་སོ་སོ་གི་འཇར་མན་ཐོག་ནས་ཁོང་ཚོ་མཉམ་པོ་སྐད་བཤད་དུས་ཙ་ནས། བོད་པ་གཅིག་རྩ་ལ་བཀྲ་ཤིས་བདེ་ལེགས་ལབ་ནས་ལག་པ་ཐལ་མོ་སྦྱར་ནས་སླེབས་ཀྱི་ཡོད་ན་ངས་དེ་བཟང་སྤྱོད་བརྩི་གི་ཡོད་དང་པོ་ཁོ་རང་ནས། ཨ་ནི་ཨིན་ཌེས་བྱེད་དུས་སྐད་ཆ་བཤད་དུས་ཙ་ནས་དེ་འདྲས་ཡང་ངོ་ཤེས་པ་ཡིན་དེ་ཆགས་འགྲོ་གི་འདུག་དེ་ཚོ་ཡག་པོ་འདུག་དེ་བྱེད་དུས་བཟང་སྤྱོད་མེད་པ་ཆགས་ཀྱི་མ་རེད་ཞུ་གི་མེད། ཡིན་ནའི་ཀྱེ་ད་ལྟ་ངེད་ཀྱི་བཟང་སྤྱོད་མེད་པ་ཆགས་འདུག་ལབ་ནས་དེའི་ཉེན་ཁ་དེ་ཆེན་པོ་ཅིག་མཐོང་གི་མི་འདུག་ད་དེའི་བཀའ་དྲིན་དེ་ཤུགས་ཆེན་པོ་ད། ༸གོང་ས་༸སྐྱབས་མགོན་མཆོག་གི་བཀའ་སློབ་ཡང་དང་ཡང་ང་ཚོའི་གི་ཆོས་ཀྱི་ཤེས་པའི་གི་གཡག་འདི་རེད། ཕ་མ་ཚོས་གི་འདི་ག་ལ་ཐུགས་ཁུར་ཆེན་པོ་བཞེས་པའི་གི་འདི་རེད། ཡུ་རོབ་ནང་ལོགས་ལ་དམིགས་བསལ་གྱི་སུད་སི་ནང་ལོགས་ལ་ཨ་ནི་ལོ་ད་འདས་པའི་གི་ལོ་50་60་ཟིན་ནས་ཕེབས་པའི་གི་རྒན་པ་ཚོ་མང་པོས་གི་སྐུ་ལས་མང་པོ་བསྐྱོན། བོད་པའི་གི་མིང་དེ་ཡག་པོ་ཅིག་བཟོས་བཞག་ཡོད་རེད། ཨ་ནི་ཡུ་རོབ་གཅིག་པོ་མིན་པའི་གི་ད་རྒྱ་གར་ད་ག་བ་ཡིན་ནའི་གི་བོད་མི་ཚོས་གི་ག་དུས་ནས་སེམས་བཟང་པོ་ཅིག་དང་ཡག་པོ་ཅིག་བྱེད་དུས་བོད་མི་ལ་མཐོང་ཡག་པོ་ཅིག་ཡོད་རེད། མཐོང་ཡག་པོ་དེ་ཡོད་དུས་སྤུ་གུ་དེ་ཚོའི་རང་བཞིན་གྱི་ཅིག་སོ་སོ་ལ་མཐོང་ཡག་པོ་དེ་ཉར་ཡག་གི་འབད་བརྩོན་དེ་ངའི་བསམ་པ་ཞུ་གི་འདུག་བསམ་གི་འདུག་ཞུ་གི་ཡོད་རེད། ད་སྐད་དང་སྐད་ཡིག་དང་རིག་གཞུང་ཞུ་ཡས་ཅིག་ཡོད་རེད་བ། ད་འདི་རྒྱ་གར་ནང་ལོགས་ལ་ད་ལྟ་ང་ཚོས་ཀྱི་དང་པོ་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་ཕྱོགས་ཀྱི་ཐོག་ནས་བོད་གཞུང་སློབ་གྲྭ་མང་པོ་ཅིག་བཙུགས་གནང་ཡོད་རེད་བ། རྒྱ་གར་གཞུང་དང་ད་སྒེར་གྱི་བུ་གསོ་ཁང་དང་མ་སུ་རི་རེད་དེ། ད་དེང་སང་ཤེས་རིག་ཁོངས་གཏོགས་ཆགས་ཡོད་རེད། སྔོན་མ་ང་ཚོས་ཀྱི་བོད་གཞུང་སློབ་གྲྭ་རྒྱ་གར་གཞུང་གིས་བཙུགས་བཞག་པ། ད་ང་འདྲ་པོ་བྱས་ན་སློབ་གྲྭ་འདི་པ་ནས་ཐོན་རྒྱུ་རེད་བ། Central School for Tibetans འདི་ད་ས་གནས་རྒྱ་གར་གྱི་ས་གནས་འདྲ་མ་འདྲ་དཀྱིལ་ལ་ཡོད་རེད། ཡོད་དུས་ཙ་ནས་འདི་གི་དམིགས་ཡུལ་དང་པོ་འདི་སྐད་ཡིག་དང་རིག་གཞུང་མ་བརླག་ཡག་གི་དམིགས་ཡུལ་ཅིག་ཟིན་གནང་ཡོད་རེད་བ། འདི་ཟིན་ཡོད་དུས་ང་རང་ཚོ་འདི་གས་དེ་ང་རང་ཚོ་མིའི་མཉམ་དུ་ལ་མང་ང་གཤིབ་ཡག་བྱུང་དུས་ཙ་ནས་ང་ཚོ་རང་གཤིས་ཀྱི་གཤིས་ཀ་དེ་དང་བསམ་བློ་བཏང་ཕྱོགས་དེ་དང་ལས་ཀ་ཅིག་བྱེད་ནས་དེའི་སྒང་ལ་ཁྱད་པར་ཅིག་ཡིན་གཅིག་འདུག་ག་འདྲ་བྱེད་ནས་ང་ཚོ་ལ་དེ་ཅིག་སླེབས་ཀྱི་འདུག་བག་ཆགས་ཅིག་ང་ཚོའི་སྒང་ལ་བབས་བསྡད་ཀྱི་འདུག་ ད་ཡིན་ནའི་ཀྱི་ཡུ་རོབ་ནང་ལོགས་འདྲ་པོ་ཅིག་བལྟ་བ་ཡིན་ན། ད་ཡུ་རོབ་ནང་ལོགས་ད་ཁེ་ན་ཌ་ཁྱེད་མཁྱེན་གྱི་རེད། ང་རང་ལ་སྤུན་ཀྱག་ཡོད་རེད། ཡུ་རོབ་ནང་ལ་སྤུན་ཀྱག་ཡོད་རེད། དེ་ནང་བཞིན་གྲོགས་པོ་གྲོགས་མོ་དང་ངོ་ཤེས་པ་མང་པོ་ཡོད་རེད། ད་དེའི་ནང་ལ་ག་རེ་འདུག་ཟེར་ན། ཡུ་རོབ་ཀྱི་འཚར་ལོངས་ཅིག་ཡོད་རེད་བ། འཚར་ལོངས་དང་ཡུ་རོབ་རང་གི་གནས་སྟངས་དང་ཡུ་རོབ་རང་གི་རིག་གཞུང་དེ་གའི་ཚང་མ་མཉམ་པོ་བསྟུན་དགོས་དུས་ཙ་ནས་སྤུ་གུ་དེ་གའི་ང་ཚོའི་སྤུ་གུ་དེ་གའི་དེ་ཕ་མས་ཀྱིས་ལོ་5་6་བར་དུ་བོད་སྐད་བསླབ། བོད་པའི་གི་རིག་གཞུང་བསླབ། ག་རེ་བྱས་ནས་དཀའ་ལས་བརྒྱབ་ནས། དེ་ནས་ག་ལེ་ག་ལེ་སློབ་གྲྭར་འགྲོ་དུས་ཙ་ནས་སློབ་གྲྭའི་ནང་ལོགས་ལ་བསླབ་བསྡད་ཅིག་ཡོད་རེད་བ། བསླབ་བསྡད་དེ་གི་ཨ་ནི་སྤུ་གུ་དེ་གའི་གི་ལྟ་ཕྱོགས་ཅིག་ཡོད་རེད་བ། འཛམ་བུ་གླིང་ནང་ལ་ལྟ་ཕྱོགས། སོ་སོ་སྒེར་གྱི་ངོས་ལ་ལྟ་ཕྱོགས། མི་གཞན་དག་ག་ལ་ལྟ་ཕྱོགས། དེ་ལ་ག་འདྲས་བྱས་ནས་ཨ་ནི་ད་དབྱིན་ཇི་ཚིག་ཅིག་བེད་སྤྱོད་བཏང་ཆོག་པ་ཅིག་ཨིན་ཕུ་ལུ་ཨེན་སི་དེ་ཤུགས་ཆེན་པོ་ཡོང་གི་འདུག་རོ་རོ། སྐད་ཅིག་གོ་གི་འདུག་ད། ཨ་ལས་འདི་རྒྱབ་ལོགས་དེར་དགོངས་དག་ཞུ་ཡ་ཡིན། མུ་མཐུད་ནས་ཡིན་ད། ལགས་སོ། འོ་འདི་བྱེད་དུས་ཙ་ནས་འདི་གི་ཐོག་ནས་ད་ང་ཚོ་ལ་ག་ལེ་ག་ལེ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་གཅིག་ཆགས་ཀྱི་རེད། ག་རེ་ཟེར་ན་འདི་གས་འདི་ཡུ་རོབ་དང་ཨ་རི་དང་ད་ཁེ་ན་ཌ་དང་ག་པར་ཡིན་ནའི་འདི་གི་རིག་གཞུང་གི་ཐོག་ནས་སྤུ་གུ་འཚར་ལོངས་བྱེད་ཡོང་དུས་ཙ་ནས་འདི་འཚར་ལོངས་དང་ང་ཚོ་བོད་པའི་གི་རིག་གཞུང་དང་འདི་གས་ལ་དཔག་པའི་གི་འཚར་ལོངས་དེ་ལ་ཁྱད་པར་ཏོག་ཙམ་ཡོད་རེད་ལ། ཁྱད་པར་ཏོག་ཙམ་ཡོད་དུས་ང་ཚོའི་གི་བོད་པའི་གི་རིག་གཞུང་འདི་རང་ལས་གཞན་གཅེས་ལབ་ཀྱི་རེད། ང་ཚོའི་གི་བསམ་བློ་བཏང་སྟངས་དེ་རང་ལས་གཞན་གཅེས་འདི་མང་ཆེ་བསམ་བློ་བཏང་གི་རེད་ལ། འདི་ང་ཚོའི་གི་རིག་གཞུང་དང་ཆོས་གཉིས་ཀ་ཐོག་ནས་འགྲོ་གི་ཡོད་རེད། ཡིན་ནའི་ཕྱི་རྒྱལ་ནང་ལ་འཚར་ལོངས་བྱེད་མཁན་སྤུ་གུ་དེ་ཚོས་ཀྱི་me first། ང་དང་པོ། དང་པོ་ང་གལ་ཆེ། འདི་སློབ་གྲྭ་ནས་བྱས་ནས་བསླབ་ཀྱི་ཡོད་དུས་ཙམ་ན་ཁོང་ཚོ་ལ་ཁག་ཡོད་མ་རེད། དེ་བྱེད་དུས་འདི་གི་གཤིས་ཀ་དང་འདི་གི་ག་རེ་ཟེར་རེད། གོམས་ཆ་དེ་སླེབས་དུས་ཙམ་ནས་ཨ་ནི་ང་གལ་ཆེ་ཆགས་དུས་ཙམ་ནས་ཨ་ནི་ག་དུས་ཡིན་ནའི་ད་དཔེར་ན་ཆ་བཞག་ན་སྐད་ཡིག་དང་རིག་གཞུང་དང་དེ་ཚོ་ལ་དོ་སྣང་དེ་ཏོག་ཙམ་ཆུང་ང་སླེབས་ཡ་དེ། མང་ང་གཅིག་གྲོགས་པོ་དེ་གས་དེ་ཁོ་རང་ཚོའི་གི་ཕྱི་རྒྱལ་གྱི་གྲོགས་པོ་དང་ཨེ་འདྲ་ཡིན་དུས་ཙམ་ན་དེ་ཚོའི་མཉམ་པོ་ལ་ཡང་མཐུན་ཐུབ་ཡ་དོན་དག་ལ། དེ་ཚོའི་མཉམ་དུ་ལ་འགྲོ་ཐུབ་ཡ་དོན་དག་ལ། དེ་བྱེད་དུས་ཕྱི་རྒྱལ་སྐད་ཡིག་དེ་ལ་དོ་སྣང་མང་ང་བྱེད། མ་འོངས་ཀྱི་ལས་ཀ་བྱེད་ནས་དེ་ཚོའི་གི་ཐོག་ནས་སྐད་ཡིག་དེ་གས་ཀྱི་ཐོག་ནས་ལས་ཀ་རག་གི་ཡོད་དུས་ཙམ་ནས་དེ་ཚོའི་སྒང་ལ་ག་རེ་ཡིན་ནའི་མང་ང་ཅིག་སླེབས་ཡ་བྱས། ཨ་ནི་ཕྱི་རྒྱལ་དེ་ཚོ་ནང་ལ་ཁྱེད་རང་ཚོ་མཁྱེན་གྱི་རེད། ལོ་18་བྱས་ལ་ཕ་མ་ལ་དབང་ཆ་གང་ཡང་ཡོད་མ་རེད། 18་ཀྱི་སྔོན་ནས་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ད་དེ་བྱེད་དུས་ང་རང་སྤྱི་འཐུས་འོས་འདེམས་བྱུང་བ་འདྲ་པོ་བྱས་ན། ད་ལྟ་ང་རང་གཉིས་བར་ལ་མ་འོངས་ཀྱི་ལས་འཆར་དེ་བྱུང་མ་སོང་། འདི་དོ་སྣང་བྱུང་སོང་། མ་འོངས་ཀྱི་ལས་འཆར་དེ་ནང་ལོགས་ལ་ངེད་ཀྱི་ལས་འཆར་དང་པོ་དེ་ཨ་ནི་སྐད་ཡིག་དང་རིག་གཞུང་ཅིག་བོད་རིགས་ཀྱི་ནང་ལ་ཨ་ནི་སླར་གསོ་བྱེད་ཡ་དང་གོང་འཕེལ་བྱུང་ཡ་དང་དེ་འདྲ་ཅིག་གི་ད་དེ་ངེད་ཀྱི་ཅིག་ག་རེ་ཟེར་དགོས་རེད། ལས་ཀའི་ནང་ནས་རྩ་ཆེན་པོ་ཅིག་བརྩི་གི་ཡོད། ག་རེ་ཟེར་ན་འདི་མཐོང་བསྡད་ཡ་གི་སྐད་ཆ་ཞིག་རེད། དེ་ལ་དཔེར་ན་ཆ་བཞག་པ་ཡིན་ན་ང་རང་གི་འདས་པའི་གི་ལོ་ཁ་ཤས་ནང་ལོགས་ལ་སྤྱིར་བཏང་འདི་བ་ལ་བཟང་སྤྱོད་སློབ་གྲྭ་ཡུ་རོབ་གང་ས་ན་ཡོད་རེད། སུད་སི་ནང་ལ་ཡོད་རེད། བཟང་སྤྱོད་སློབ་གྲྭའི་གི་འདི་བ་འགན་འཛིན་དང་དགེ་རྒན་དང་ཨེ་འདྲ་མཉམ་པོ་ཡང་སེ་ཡང་སེ་སྐད་ཆ་བཤད་ཀྱི་ཡོད། ཅིག་སྤུ་གུ་ལ་དཀའ་ངལ་ག་རེ་འདུག་སློབ་དེབ་ནང་ནས་དཀའ་ལས་ག་རེ་འདུག་ཨ་ནི་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མཐུན་ཚོགས་ནས་ཀྱི་དེའི་ནང་ལོགས་ལ་ང་ཚོ་ལ་ཟློས་གར་དང་བོད་ཡིག་སློབ་གྲྭ་གི་འགན་འཛིན་ཡོད་རེད། ཨ་ནི་ཡོད་དུས་ཙ་ནས་འདི་མཉམ་དུ་ལ་ང་ཚོ་གི་གྲོས་ཚོགས་བྱས་ཡོད་རེད། གྲོས་ཚོགས་དེ་ལ་ཨ་ནི་ང་ཚོ་གི་བོད་ཡིག་ཀློག་དེབ་དེ་གའི་ཤེས་རིག་རང་གི་ཀློག་དེབ་ཆ་སྙོམས་བྱེད་ཡ་གི་ཨ་ནི་གྲོས་གཞི་ཅིག་བཞག་བྱས་ནས་ཨ་ནི་མང་མོས་ཀྱི་གྲོས་གཞི་དེ་ལ་ཁས་ལེན་གནང་དུས་ཙ་ནས་ང་ཚོ་གི་སློབ་དེབ་མང་པོ་ཅིག་ད་འདི་ག་རེ། ཤེས་རིག་ནང་ལྔ་ཡོད་རེད། འདིའི་སྒང་ལ་ང་རང་གི་ཚོགས་ཆུང་ང་རང་གི་འགོ་ཁྲིད་ཡ་གི་ཚོགས་ཆུང་དེའི་ནང་ལ་ཡིན་ན་ངེད་ཀྱི་ན་ནིང་ནས་བོད་ཡིག་སློབ་གྲྭ་ཅིག་འགོ་ཚུགས། དགེ་རྒན་ཅིག་རླུང་རྟ་བསྒྱུར་ནས་རག་པ་དེ་མ་ཚད་ད་འདི་རེད་ལ། སང་ཉིན་ཞོགས་ཀས་ཆུ་ཚོད་8་དང་ཕྱེད་ཀ་ནས་ཨ་བ་དེ་ཚོ་ཁྲིད་ཡོང་དུས་ཁག་པོ་ཡོད་རེད་དེ། ང་རང་ཡིན་ནས་གང་མང་མང་ཅིག་ཕ་གིར་བཅར་གྱི་ཡོད། ཕ་མ་དེ་ཚོས་ཀྱིས་ད་ཁྱེད་རང་འཐུས་མི་རེད། ཁྱེད་རང་ད་མ་ཡོང་ན་འགྲིག་གི་རེད་གསུང་གི་འདུག་ཡིན་ནའི་ང་དུས་དུས་ཞུ་རྒྱུ་དེ་བྱུང་། ཁྱེད་རང་ཚོས་ཀྱིས་ངེད་ཀྱི་སློབ་གྲྭ་ཅིག་སྒོ་ཕྱེ་ཡི་ལབ་དུས་ཕ་མ་ཚོས་ཀྱིས་ད་ཧུར་ཐག་མཉམ་དུ་ལ་ཆ་ཤས་གནང་སོང་། ཐུགས་རྗེ་ཆེ། སྤུ་གུ་དེ་ལམ་སང་ཐོ་བསྐྱོན་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ལ་བལྟས་ན་སྤུ་གུ་དེ་གའི་མ་འོངས་ཀྱི་སོན་རྩ་རེད། དེ་བྱེད་དུས་ང་ལ་མ་འོངས་ཀྱི་སོན་རྩ་ཐོག་ནས་གལ་ཆེན་པོ་འདུག་ཁྱེད་རང་ཚོ་ལ་ཡིན་ན་སོ་སོ་སྒེར་གྱི་ཐོག་ནས་ཀྱི་སྤུ་གུ་གལ་ཆེན་པོ་རེད། དེ་འདྲ་ཅིག་ཞུ་རྒྱུ་བྱུང་། དེ་བྱེད་དུས་དེའི་གི་ཐོག་ནས་ད་དེ་ཡོད་རེད་ལ། ཡུ་རོབ་གང་ཚང་ནང་ལོགས་ལ་སྤྱིར་བཏང་གི་རིག་གཞུང་དང་སྐད་ཡིག་སྒང་ལ་དཔལ་འབྱོར་གྱི་དེ་འདྲའི་གི་ཏོག་ཙམ་ཐོབ་ཐང་དེ་འདྲ་ཡོད་རེད་ལ། ད་དེ་ཐོབ་ཐང་དང་དེ་ཚོ་ང་སྤྱི་འཐུས་ཆགས་པ་ཡིན་ན་དེ་གའི་ཐོབ་ཐང་དེ་གའི་ང་ཚོ་གི་ག་ཚོད་ཞུ་ཡས་འདུག་ག་ཚོད་བྱེད་ཡས་འདུག་ད་དེ་ཐོག་ནས་སུད་སི་འདྲ་པོ་བྱས་ན་ས་གནས་ས་གནས་ཐོག་ནས་ཡང་དེབ་སྐྱེལ་བྱེད་སྟངས་དང་དེ་འདྲའི་སྒང་ལ་ཏོག་ཙམ་ཅིག་ཡོད་རེད། དེ་བྱེད་དུས་དེ་འདྲའི་སྒང་ལ་ལས་འགུལ་ངེད་ཀྱི་རུ་སྒྲིག་ནི་ཡོད། ང་རང་གི་བཀའ་མོལ་ཞུ་དགོས་ས་དེ་ཚོ་ལ་བཀའ་མོལ་ཞུས་ཡིན། དེ་ཟེར་དུས་ཙ་ནས་དེའི་ཐོག་ནས་དོན་གྲུབ་ལགས་ག་རེ་ཐུགས་ཁྲལ་གནང་བ་ཐུགས་རྗེ་ཆེ། ང་རང་ཡི་སེམས་ཁྲལ་ཡོད་ཅིག་ཡིན། དེ་ལ་ངེད་ཀྱི་ལས་འགུལ་ཡིན་གཅིག་མིན་གཅིག་བརྩམ་གྱི་ཡིན། འདི་ག་ལེ་ག་ལེ་ཨ་ནི་ཁྱེད་རང་ཚོས་ཀྱི་ད་གཟིགས་པའི་གི་རེ་བ་ཡོད། ཨ་ནི་དམིགས་བསལ་གྱི་ད་ང་འདི་ག་ལ་ཁོ་རང་གི་དྲི་བ་དེ་མཉམ་དུ་ལ་ང་གཅིག་ཞུ་འདོད་བྱུང་སོང་། ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན། སུད་སི་དང་ལིག་ཏེན་ཤི་ཊན་གྱི་བོད་རིགས་མཐུན་ཚོགས་དེ་མཐུན་ཚོགས་རྙིང་ཤོས་གཅིག་རེད། ག་རེ་ཟེར་ན་ང་ཚོ་དེ་སུད་སི་ནང་ཕེབས་མཁན་བོད་པ་དེ་གས་དེ་ཡུ་རོབ་ནང་ནས་བོད་པ་དང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ལ་བོད་རིགས་མི་མང་དེ་ཚགས་ཚུད་པོ་ཡོད་རེད། ཚགས་ཚུད་པོ་ཡོད་རེད། ང་རང་ཚོ་ལ་དེ་གྲོས་ཚོགས་ཅིག་ཡོད་རེད། ས་གནས་གྲོས་ཚོགས་ཞུས་བྱས་ནས་གྲོས་ཚོགས་ཅིག་ཡོད་རེད། ས་གནས་གྲོས་ཚོགས་ཡོད་དུས་ཙ་ནས་དེའི་གི་ད་ཐོག་ནས་ང་རང་ཉམས་མྱོང་ཅིག་ག་ལ་གང་འཚམ་བསགས་ཡོད་དུས་ཙ་ནས། འདི་ང་སྤྱི་འཐུས་བྱས་ནས་ཀྱི་དེའི་ཉམས་མྱོང་དེ་གས་ང་ལ་ཐུགས་ཕན་གསོས་ཀྱི་རེད། དེའི་མཉམ་དུ་ལ་ས་གནས་ད་ཁོ་རང་ཧྥ་རན་སི་ནས་རེད་ཤག་ཧྥ་རན་སི་དང་སྦེལ་ཇམ་དང་ས་གནས་དེ་གས་བོད་རིགས་ག་རེ་ཟེར་རེད། བོད་རིགས་མཐུན་འབྲེལ་ཚོགས་པ་དེ་ཚོའི་ནང་ལོགས་ལ་ངེད་ཀྱི་སུད་སི་གི་དཔེ་དེ་ནང་བཞིན་བྱས་ནས་ཁོ་རང་ཚོ་ཕ་ནི་ཕ་ལས་ང་རང་བཅར་བྱས་ནས་དེ་ཚོའི་སྒང་ལ་ཨ་ནི་འབྲེལ་མཐུད་ཞུས་ནས་ག་འདྲ་ག་འདྲ་ག་འདྲ་ཡར་རྒྱས་བཏང་ཡོད་དོ། ག་རེ་ག་རེ་ག་རེ་ས་གནས་དེ་ལ་དོ་དེ་ཚོ་ངེད་ཀྱིས་འབད་བརྩོན་ཞུ་གི་ཡིན། འདི་མཉམ་དུ་ལ་ང་ཚོའི་གི་སྐད་ཡིག་དང་རིག་གཞུང་འདི་ག་འདྲ་བྱས་ནས་མཉམ་དུ་མཉམ་དུ་སླེབས་འགྲོ་གི་རེད་ལ། གལ་སྲིད་ཚོགས་པ་གཅིག་ང་ཚོས་ཀྱི་ཡག་པོ་བཟོས་ཐུབ་ན། ཚོགས་པ་དེ་སྒྲིག་འཛུགས་ཡོད་རྒྱུ་ཞིག་བཟོས་ཐུབ་ན། དེ་ཚོ་རང་བཞིན་གྱིས་མཉམ་དུ་མཉམ་དུ་སླེབས་འགྲོ་གི་རེད་བསམ་གྱི་འདུག་དེའི་སྒང་ལ་ད་སློབ་གྲྭའི་གི་སྐད་ཆ་བཤད་དུས་ཙ་ནས་ད་ངས་དྲི་བ་ལ་ལན་མང་པོ་རྒྱག་གི་རེད་ད། ཐུགས་རྗེ་གཟིགས། སློབ་གྲྭའི་གི་སྐད་ཆ་སླེབས་དུས་ཙ་ནས་གཟའ་མཇུག་སློབ་གྲྭའི་གི་སྒང་ལ་སྐད་ཆ་སླེབས་དུས་ཙ་ནས་དཔེར་ན་ཆ་བཞག་ན་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གཅིག་བྱེད་དུས་བོད་རིགས་མི་མང་དེ་མི་འབོར་ཡག་ཐག་ཆོད་བྱས་ང་ཚོ་ལས་འགུལ་དང་ལས་འགན་དེ་ཚོ་ཡག་ཐག་ཆོད་སྒྲུབ་ཀྱི་ཡོད་རེད། དེ་ཡིན་ནའི་ང་ཚོ་དཔེར་ན་ཆ་བཞག་ན་མ་རེད། འདི་སྐར་མ་གཅིག་ཞུ་རོགས་གྱིས། སྐར་མ་གཅིག་ཞུ་རོགས་གྱིས། འདི་བྱེད་ཀྱི་འདུག་དྲ་རྒྱ་འདི་ཏོག་ཙམ་ཅིག་འགག་འགྲོ་ངེས་འདྲ་བོ་བྱེད་ཀྱི་འདུག་རོ། གསན་གྱི་འདུག་གོ་གི་འདུག་ང་གོ་གི་འདུག་ཨོ་ཁེ། ཨོ་ཁེ། ད་དྲ་རྒྱ་འདི་ཏོག་ཙམ་འདི་བར་ལ་འགག་ངེས་འདྲ་བོ་བྱེད་ཟེར་རོ། འདི་བྱེད་དུས་ཙམ་པ་ལ་ལམ་སང་ངའི་མཛུབ་གུ་རྐྱང་བཀག་ཡོང་གི་ཡིན། ད་འདི་བར་དེ་ལ་ཏག་ཏག་ཅིག་མ་ཡང་ལགས་སོ་གསུངས་ད། འདི་བྱེད་དུས་ཙ་ནས་ཨ་ནི་ང་རང་བོད་རིགས་མཐུན་འབྲེལ་ཚོགས་པའི་དེ་སུད་སི་གི་བོད་རིགས་མཐུན་འབྲེལ་ཚོགས་པའི་ནང་ལོགས་ལ་རྩིས་པའི་གི་ལས་འགན་ཅིག་ཡོད། འདི་འདྲ་བྱེད་དུས་ཙ་ནས་ང་རང་གི་སྤྱི་ཁང་འདི་ངས་གལ་ཆེན་པོ་མཐོང་སོང་། ག་རེ་ཟེར་ན་སྤྱི་ཁང་འདི་གི་དམིགས་ཡུལ་འདི་དང་པོ་ནས་ད་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་ང་ཚོའི་གི་འདིའི་ནང་ལ་རྒྱུན་ལས་ཁ་ཤས་ཤིག་བྱུང་ཡོད་རེད། འདིའི་ནང་ལ་ང་རང་གི་རྒྱུན་ལས་ཡིན། ང་ཚོའི་གི་གཟའ་སྤེན་པ་ཉི་མ་མང་པོ་ཅིག་བཏོན་བྱས་ནས་འཆར་གཞི་མང་པོ་ཞིག་བྲིས། ད་ལས་འགུལ་མང་པོ་ཅིག་བརྩམས་རེད། མཐའ་མ་ད་འདིའི་གི་རྒྱུ་འབྲས་གྲུབ་ཡོད་མ་རེད། དེ་བྱས་ནས་ང་ཚོའི་གི་མི་མང་ལ་ད་འོས་བླུག་བཅུག་ཡ་ད་དེ་འདྲ་ཅིག་ཞུ་ཐུབ་ཡོད་རེད། དེ་ཡང་མང་གཙོའི་གི་འགྲོ་ལུགས་ཐོག་ནས་ད་ཉམས་མྱོང་ཅིག་རེད། ད་ཡིན་ནའི་དེ་དུས་ཙ་ནས་དམིགས་ཡུལ་དེ་ག་རེ་རེད་ཟེར་ན། ང་ཚོ་ལ་ཚོགས་ཁང་ཅིག་བྱུང་བ་ཡིན་ན་ཚོགས་ཁང་དེ་ཞེ་པོ་ཆེན་པོ་མེད་ནའི་མི་400 500 600 ཤོང་གི་ཡོད་ན། ཚོགས་ཁང་འདི་ནང་ལོགས་ང་ཚོ་ཆོས་ཀྱི་ལས་འགུལ་ག་འདྲ་བྱས་ནས་ཀྱི་སྤེལ་ཡོད་རེད། ང་ཚོའི་གི་སྐད་ཡིག་གི་ལས་འགུལ་དང་ཟློས་གར་དང་རིག་གཞུང་དང་འབྲེལ་བའི་གི་མང་པོ་ཅིག་དེ་སྤེལ་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་ན། ང་རང་གི་ནམ་རྒྱུན་དུ་ནས་སྤྱི་བཏང་གི་ད་སྤྱི་བཏང་སྤྱི་ཁང་སྒང་ལ་ཡིན་ནའི་རེད། སྤྱི་ཁང་སྒང་ལ་ང་རང་ལ་འདི་འདྲའི་གསུང་མཁན་བྱུང་གི་ཡོད། མ་འོངས་ལོ་ཆུང་བ་དེ་ཚོ་གི་ད་དེ་ཚོ་ལ་རིག་གཞུང་དང་ཁྱད་པར་ཅིག་ལ་དོ་སྣང་ཡོད་མ་རེད། དེ་གས་ཀྱི་བདག་པོ་ཡི་རྒྱག་གི་མ་རེད། སྤྱི་ཁང་གོང་ཆེ་རོ་རེད། སྤྱི་ཁང་བུ་སུ་ད་ག་རེ་མང་པོ་ཅིག་གསུང་མཁན་བྱུང་གི་ཡོད། ཨ་ནི་མང་པོ་ཅིག་གསུང་མཁན་ཡོད་ནའི་ང་ཡང་ང་རང་ཉན་མཁས་པོ་ཡོད། དེ་ནང་བཞིན་ང་རང་བཤད་ས་ལ་བཤད་ཐུབ་མཁན་ཅིག་ཡིན། ཉན་དུས་ངས་ཁོ་རང་ཚོ་ལ་འདི་འདྲ་ཞུ་གི་ཡོད། ང་རང་བསམ་ཚུལ་དེ་ངས་ལམ་སང་ཞུ་གི་ཡོད། ངེད་ཀྱིས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ང་ཚོའི་གི་ཕ་མའི་སྐབས་སུ་ང་ཚོ་ལ་དེ་འདྲ་གསུངས་མྱོང་ཡོད་རེད། དེང་སང་སྤུ་གུ་ལ་ལྟ་སྲོལ་མི་འདུག་ལབ། ང་ཚོའི་དུས་ཚོད་ཀྱི་ང་ཚོའི་སྤུ་གུ་ལ་ལྟ་སྲོལ་མི་འདུག་ལབ་ཀྱི་རེད། རྗེས་མ་དེ་ཡི་ལྟ་སྲོལ་མི་འདུག་ལབ་ཀྱི་རེད། དེ་སྤུ་གུ་དེ་ཡར་ཅིག་ལོངས། སོ་སོའི་གི་གནས་ཚད་ཅིག་ལོངས་ནས་སླེབས་དུས་ཙ་ནས། དེའི་སྒང་ལ་ཕྱི་རྒྱལ་ལ་བཞུགས་མཁན་སྤུ་གུ་དེ་ཚོ་མི་རབས་གཉིས་གསུམ་བཞི་པའི་གི་རྗེས་དེ་བ་ལ་ལུང་པ་དེ་འཚར་ལོངས། ལུང་པ་དེ་གི་སློབ་སྦྱོང་ཤེས་ཡོན་སྐད་ཡིག་གང་ཆ་ཚང་པ་དྭངས་པ་ཅིག་ཡོད། མི་རབས་མི་ས་གནས་དེ་གི་མིའི་མཉམ་པོ་ལ་འདྲེས་བྱས་ནས་དཔུང་པ་དཔུང་པ་སྒྲིག་མིག་མིག་ལྟ་བྱས་ནས་འགྲོ་ཐུབ་མཁན་ཆགས་ཀྱི་ཡོད་ནས། ཁོང་ཚོ་ལ་ཁྱེད་རང་ད་སུད་སི་འདྲ་བོ་དཔེ་བཞག་ན་ཁྱེད་རང་སུད་སི་གི་སྐད་དཔེ་ཡག་པོ་རྒྱག་གི་འདུག་ལབ་ཀྱི་རེད། ཨ་ནི་ཡ་ཡིན་དགོས་བྱུང་ང་སུད་སི་ཡིན་ལབ་ཀྱི་རེད་བ། ལན་དེ་ལ། མ་རེད་མ་རེད། ཁྱེད་རང་ཕ་མའི་ཕ་མའི་ཕ་མའི་ཕ་མ་ག་ནས་རེད། ཁྱེད་རང་ཡོང་སྒོ་གཙོ་བོ་དེ་ག་རེ་རེད་ལབ་ཀྱི་རེད། ཡོང་སྒོ་གཙོ་བོ་དེ་ག་རེ་རེད་ལབ་དུས་ཙ་ན་ང་ཚོ་གདོང་པ་དེ་བོད་པ་ཡིན་དུས་བོད་པ་ཡིན་ལབ་དགོས་བྱེད་ཀྱི་རེད། ལབ་ཀྱི་རེད་བ། དེ་ལབ་དུས་ཙ་ནས་ཨ་ནི་བོད་པའི་སྐོར་ཅིག་བཤད་ད་ག་འདྲས་རེད། ཁྱེད་ཚོ་ག་འདྲས་སླེབས་རེད་ལབ་དུས་ཙ་ནས་ཨ་ནི་སོ་སོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་འཛུལ་མེད་དུས་དེ་བཤད་ཡ་ཡོང་གི་མ་རེད། དེ་བཤད་ཡ་མ་ཡོང་དུས་ཙ་ནས་ཨ་ནི་སོ་སོ་ལ་ ག་རེ་ཟེར་རེད། ཕྱི་རྒྱལ་མིའི་མཉམ་པོ་ལ་ག་ཚོད་མཐུན་པ་བྱེད་ནས་པགས་པ་འདི་དང་ངོ་འདི་གི་མ་མཐུན་དུས་ཙ་ནས་ད་ང་སུ་རེད་དོ་ལྟ་ཡ་འདྲ་པོ་ཅིག་འདི་འཚོལ་ཡ་གི་དུས་ཚོད་སླེབས་དུས་ཙ་ནས་ཨ་ནི་ང་ཚོ་ལ་ཚོགས་ཁང་འདྲ་པོ་ཅིག་དང་ག་རེ་ནས་ཡོད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད། ག་རེ་ཟེར་ན་འཛོམས་ས་ཅིག་ཡོད་ན་འཛོམས་ས་དེ་ལ་ཅིག་ག་རེ་ག་རེ་བྱེད་ནས་ཕ་གི་ཡོང་བྱས་ཕ་གི་ཚོར་བྱས་ཕ་གི་ལ་བོད་པ་གཅིག་པ་ཐུག་བྱེད་ཡ་དང་ག་རེ་ནས་ཡོང་གི་རེད། དཔེར་ན་ཆ་བཞག་ན་ང་ཉེ་ཆར་སྤྱི་བཏང་ང་རང་གི་ད་སྤྱི་འཐུས་ཀྱི་འོས་མི་དེ་ལ་ང་རང་སྒེར་གྱི་དྲིལ་བསྒྲགས་འདྲ་པོ་ཞུ་ཡ་བྱུང་མ་སོང་། ད་ཡིན་ནའི་པར་འདྲ་བྱས་རྒྱག་དགོས་ཀྱི་འདུག་པར་རེ་ཞེ་དྲག་མི་འདུག་ཨ་ནི་གཞོན་པའི་པར་བཏང་ན་མ་འགྲིག་རྒན་སོ་སོ་ད་ལྟའི་པར་ཞིག་བཏང་དགོས་དུས་ངེད་ཀྱི་དེ་ས་ཆ་ཨར་ཀའོ་ལབ་ཡ་ཅིག་ལ་པར་པ་ཅིག་ཡོད་རེད། དེ་ཁོ་རང་ཆེད་ལས་པ་གི་པར་པ་རེད། ཨ་ནི་དངུལ་ཡི་ཏོག་ཙམ་ཉུང་ཉུང་མ་ཤེས་ཤེས་ཀྱི་མ་རེད་གསུང་གི་འདུག་ཨ་ནི་ཁོ་རང་མཉམ་པོ་འབྲེལ་བ་བྱེད་སའི་པར་ཅིག་རྒྱབ་རྒྱུ་བྱུང་། དེ་པར་དེ་རྒྱབ་པའི་འདྲ་བྱེད་དུས་ཙ་ནས་དེ་ཟ་ཁང་ཆུང་ཆུང་ཞིག་འདུག་ཟ་ཁང་དེ་ལ་འཛོམས་ས་ལབ་ཤག་ཨ་ནི་ང་ཚོའི་པར་རྒྱག་ཡ་དེ་ཚར་བ་དང་འཛོམས་ས་དེའི་ནང་ལོགས་ལ་ག་རེ་ག་རེ་ཡོད་རེད་ལབ་ནས་ཕ་གིར་འཛོམས་དུས་ཁོ་རང་ཚོ་བཞེས་ཐུག་བཟོ་གི་འདུག་བཞེས་མོག་བཟོ་གི་འདུག་ད་ཀོ་ཧྥི་ཇ་བི་ཡར་ཆུ་གྲང་མོ་ཚང་མ་འདུག་ར། དེ་གས་ཡོད་དུས་ཙ་ནས་དེ་ལ་ཨ་ནི་གཞོན་སྐྱེས་མང་པོ་ཅིག་འཛོམས་ཤག་གཞོན་སྐྱེས་དེ་གས་མང་ང་ད་གསར་པ་ཕེབས་ཀྱོག་རེད་ཤག་ཡིན་ནའི་ཁོ་རང་ཚོས་ཀྱི་ཕ་གིར་གཟིགས་མོ་གཟིགས་ཡ་དེ་སི་པོར་ཊི་གཟིགས་ཀྱི་འདུག་གཟིགས་མོ་གཟིགས་ཡ་དེ་ལ་དྭགས་ལ་ཨ་ནི་ད་ལྟ་ས་མཚམས་ལ་དམག་དང་དེ་ཚོའི་སྒང་ལ་གཟིགས་ཀྱི་འདུག་ཨ་ནི་དེ་བྱེད་དུས་ཙ་ན་ཁོ་རང་ཚོ་གི་ང་སྤྱི་འཐུས་ལངས་ཀྱི་ཡོད་པ་ཧ་གོ་དུས་ཁོ་རང་ཚོ་གི་དྲི་བ་དང་དེ་འདྲ་མང་པོ་ཅིག་འདུག་ད་ང་ཕྱི་ཟླ་11གི་ཚེས་11ལ་ངེད་ཀྱིས་ཁོ་ཚོ་མཉམ་པོ་དུས་ཚོད་ཅིག་བཀག་ཡོད། ཨ་ནི་དེ་བྱེད་དུས་ཁོ་རང་ཚོ་དཀའ་ངལ་མང་པོ་ཅིག་གསུང་ཡ་འདུག་ཨ་ནི་དེ་བྱེད་དུས་ཙ་ནས་ངེད་ཀྱིས་དཔེར་ན་ཆ་བཞག་ན་ད་འཛོམས་ས་དེའི་ནང་ལ་ཁོ་ཚོ་འཛོམས་དགོས་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན་ཁོ་ཚོ་དེ་སྐྱོབ་བཅོལ་ཞུས་བྱེད་དུས་ཤོག་གུ་འགྲིག་ཡོད་ནའི་འགྲིག་མེད་ནའི་བོད་པ་གཅིག་རྩ་ལ་འགྲོ་སྙིང་འདོད། ཨ་ནི་ཚང་མ་ལ་ཡིན་གཅིག་མིན་གཅིག་ནང་མི་ཡོད་པ་མེད་དུས་ཙ་ནས་ཨ་ནི་ས་ཆ་ཨེ་འདྲ་ཅིག་ལ་འཛོམས་དགོས་རེད། ཨ་ནི་ང་ནི་དཔེ་སེམས་པ་སྐྱིད་པོ་ཞིག་དགའ་པོ་ཞེ་པོ་ཞིག་བྱུང་སོང་། སྦྱིན་བདག་དེ་ཁོ་རང་སྙིང་རྗེ་དེ་ལ་ཞེ་པོ་ཅིག་དཔལ་འབྱོར་ཐོག་ནས་ཞེ་པོ་ཞིག་ཡོང་གི་མེད་དུས་ཁོ་རང་100%ལས་ཀ་ལ་ཕྱིན། ཨ་ནི་ཡོང་མཁན་དེ་གས་ཀྱི་དུས་ཚོད་བཀག་གི་ཡོད་རེད་ཟེར། ང་ཚོ་ཡོང་གི་ཟེར་ལབ་ནས་ཨེ་འདྲ་བྱེད་ཀྱི་འདུག་དེ་བྱེད་དུས་སྤྱི་ཁང་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་སྤྱི་ཁང་ཅིག་ཡོད་ན་མ་འོངས་ང་ཚོའི་གི་སོན་རྩ་དེ་ཚོ་གི་ཨ་ནི་སྤྱི་ཁང་དེ་ལ་ཡོང་། སྤྱི་ཁང་དེ་བེད་སྤྱོད་བཏང་། སྤྱི་ཁང་དེ་གི་རྩ་ཐོག་ནས་ག་རེ་ལེན་དགོས་ཡ་དེ་ལེན་ཐུབ་ཀྱི་རེད། ངེད་ཀྱི་སྔོན་མ་ང་ལ་ཨེ་འདྲ་གསུང་མཁན་མ་འོངས་ལ་བདག་པོ་རྒྱག་གི་མ་རེད་གསུང་མཁན་དེ་ལ་ངས་དེ་དུས་ཨེ་འདྲ་ཞུ་རྒྱུ་བྱུང་། ང་ཚོའི་གི་མ་འོངས་ཀྱི་སྤུ་གུ་ལ་ང་ཡིད་ཆེས་དཔེ་ཆེན་པོ་ཡོད་ཞུ་ཡོད་ར། ག་རེ་ཟེར་ན་སོ་སོའི་གི་རིགས་དང་སོ་སོའི་གི་ཁྲག་དེ་ལ་ཡིད་ཆེས་དཔེ་ཆེན་པོ་ཡོད། གལ་སྲིད་མ་འོངས་ལ་ཁོ་རང་ཚོ་བོད་པའི་གི་རིག་གཞུང་དང་དེ་འདྲའི་སྐད་ཡིག་དང་དེ་འདྲའི་དོ་སྣང་སླེབས་ནས་ཕེབས་སོང་ན་སྤྱི་ཁང་འདྲ་བོ་དེ་ཚོ་ཁོ་རང་ཚོའི་གི་ཤེས་ཡོན་སློབ་སྦྱོང་ཁྱད་ལོབས་པ་ག་རེ་ཡིན་ནའི་ཚང་མ་བེད་སྤྱོད་བཏང་ཆེད་དུ་ང་ཚོ་ལས་ལྡབ་ཀྱིས་ཡག་ག་རྒྱབ་ཀྱི་རེད། ལྡབ་ཀྱིས་ཡག་ག་བེད་སྤྱོད་བཏང་གི་རེད། འདི་ང་ཡིད་ཆེས་གཙང་མ་ཡོད། ཡིན་ནའི་ས་བོན་དེ་ང་ཚོའི་དུས་ཚོད་ལ་མ་བཏབ་ན། ཁོ་ཚོའི་དུས་ཚོད་ལ་བཏབ་མ་ཐུབ་ཡི་སྲིད་ཀྱི་རེད་ལབ་ནས་དེ་འདྲའི་འདྲ་པོ་ཅིག་བཀའ་མོལ་བྱུང་། འདི་བྱེད་དུས་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་སྤྱི་ཁང་འདི་གི་ལས་འགུལ་ལ་ང་རང་གི་ཐོག་ནས་ད་ང་རང་ཚོང་པ་དང་འབྲེལ་བ་ཏོག་ཙམ་མང་པོ་ཡོད་དུས་ཙ་ནས་ཨ་ནི་སྤྱི་ཁང་ལ་ང་རང་གི་སུ་སྒོར་100000ཅིག་ཞལ་འདེབས་ཀྱི་ཨ་ནི་ཕུལ་ཡ་བྱུང་སོང་། འདི་ང་ཚོའི་སྔོན་གྱི་སྐབས་16པའི་སྐབས་སུ་ཐུགས་རྗེ་གནང་། སྐབས་16པའི་སྐབས་སུ་སྤྱི་ཁང་ཐོག་ལ་ཁོ་རང་ཚོས་ཀྱི་ཨ་ནི་དེ་འདྲ་ཅིག་ད་ཨེ་ཀའུན་ཊི་དངུལ་ཁང་ནང་ལ་དེ་འདྲ་ཅིག་སྒོ་ཕྱེ་བཞག་ཡོད་རེད། དེ་སྒོ་ཕྱེ་བའི་དེ་སྒང་ལ་ཨ་ནི་ད་ང་ཚོ་བོད་རིགས་མི་མང་ལ་དཔལ་འབྱོར་ཞེ་པོ་ཅིག་མེད་དུས་ཙ་ནས་ང་ཚོས་དཔལ་འབྱོར་ཞེ་པོ་ཅིག་བཟོ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་གལ་ད་དེ་ཨེ་ཀའུན་ཊི་དེ་ཡོད་ཙང་ཀ་ཨ་ནི་དེའི་ནང་ལོགས་ལ་ང་རང་གིས་འདྲ་ཅིག་ཐབས་ཤེས་ཞུ་ཡིན། མ་འོངས་ལ་སྤྱི་ཁང་འདྲ་པོ་ཅིག་དེ་འདྲས་ཅིག་ད་བོད་རིགས་མི་མང་ང་ཚོའི་དུས་ཚོད་ཀྱི་རྗེས་ཀྱི་བསྐུལ་དུས་ཙ་ནས་སྤྱི་ཁང་དང་དེ་འདྲ་འཆར་གཞི་ཡོད་ན་ང་སྤྱི་འཐུས་ཆགས་པ་ཡིན་ན་ང་དེའི་ནང་ལོགས་ལ་རྦད་མཉམ་ཞུགས་ཡིན། དེའི་མཉམ་པོ་ལ་རོགས་རམ་མཐུན་རྐྱེན་ག་རེ་ཞུ་དགོས་འདུག་ན་ང་རང་ག་པར་ལག་པ་གཟེད་དགོས་འདུག་ན་ལག་པ་གཟེད་ཀྱི་ཡིན་ཞུ་ཡས་ཡིན། ལགས་སོ། ལགས་སོ། ངེད་ཀྱི་འདི་ནང་ནས་ད་རིམ་པས་ཕྱིན་ནས་ཨ་ཅེ་གི་ད་འདིའི་སྐོར་ལ་སླེབས་དུས་ཙམ་པ་དྲི་བ་དྲིས་ལན་སྒང་ལ་སླེབས་དུས་ཙམ་པ་ད་ཅིང་གི་ཨ་ཅེ་གི་གྲོས་འཆར་ག་རེ་ཡོད་མེད་ཅིག་ཡོད་རོ། འོ་འདི་གི་ལན་དེ་འདི་ནང་ལོགས་ལ་མཉམ་དུ་མཐུད་ཨ་ནི་ཅིག་ཨ་ཅག་རང་གི་ནམ་རྒྱུན་དུ་ཅིག་ད་ཤེས་ཡོན་དང་དེ་འདྲའི་སྒང་ལ་ཨ་ནི་རིག་གཞུང་དང་ཤེས་ཡོན་སྒང་ལ་དོ་སྣང་བྱེད་བསྡད་ཀྱི་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་ཨ་ནི་ལས་འཆར་འདི་ད་ཅི་བཤད་ཡས་བརྗེད་སོང་བྱས་སྒང་ལ་ཨ་ནི་འདི་ཏག་ཏག་འདི་ནང་ལ་མཐུད་ངེས་འདྲ་བོ་བྱས་སོང་། ཐུགས་རྗེ་ཆེ། ཨ་ནི་འདི་སྒང་ལ་དམིགས་བསལ་གྱི་ད་ལྟ་ཨ་ཅག་རང་གི་ད་ཁ་ནས་བཤད་པ་གཅིག་པོ་མིན་པ་སོ་སོ་སྦ་ཁུག་དཀྲུག་དཀྲུག་བཏང་ནས་ད་དངོས་གནས་ཁོ་རང་སུད་སི་སྒོར་མོ་100000ལབ་དུས་ཙམ་པ་ལ་ད་འདི་ཅིག་ད་ག་ཆུང་ཆུང་ཅིག་མ་རེད་བ། མི་གཅིག་གིས་དེ་འདྲ་ཅིག་ཡོད་དུས་ཙམ་པ་ལ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ང་གཅིག་ཅིག་ཞུ་ཆོག་སྦ་ཁུག་འབུམ་1་དེ་ངའི་སྦ་ཁུག་སྤྲོ་ཡོད་མ་རེད། ཨ་ནི། ངེད་ཀྱི་ཐབས་ཤེས་ཞུས་ནས་ཞལ་འདེབས་ ཨ་ལས་འོ་ཨ་ལས་ངེད་ཀྱི་ད་ལྟ་དེ་ཡང་ད་ང་དང་ང་འདྲ་བ་ཡང་དེ་འདྲའི་གོ་ནོར་ཐེབས་སྲིད་རོ་ལ། ད་འབུམ་1་མ་ འདི་ད་ལྟ་ལའོ་སྤྱི་ཁང་གི་ལའོ་སྤྱི་ཁང་གི་དངུལ་ཁང་ནང་ལ་ད་ལྟའི་བསྡད་ཡོད་རེད་ཞུ་ཡས། ཨ་ལས་ངེད་ཀྱི་གོ་སྟངས་ངེད་ཀྱི་གོ་སྟངས་དེ་ལ་ཡང་ཨ་ཅག་གིས་དེ་ནས་འབུམ་1་ཅིག་གནང་སྐྱོར་འདྲ་བོ་ཅིག་ངེད་ཀྱི་དེ་པར་དགོངས་དག་ཞུ་ཡས་ཡིན། དེ་ཨ་ཅག་གིས་དེ་ཐབས་ཤེས་བྱེད་དོ། ཐུགས་རྗེ་ཆེ། དེ་ག་ཞིག་ཐབས་ཤེས་སྒྲུབ་ཐུབ་པ་ཙམ་གྱིས་ཞུ་རོགས་ད། ཨ་ནི་ད་ལམ་སང་དེ་ནས་དྲི་བ་གཉིས་པ་ཅིག་ག་ལ་ཕར་ཤར་རྒྱག་འགྲོ་ཡ་ཡིན། ཨ་ནི་དྲི་བ་གཉིས་པ་དེ་ཁོ་རང་ངག་དབང་བསྟན་དར་རེད་ཤག་མཚན་ལ། ཨ་ནི་ད་ལྟ་གི་ས་གནས་ནིའུ་ཡོག་ནས་རེད་ཤག་དྲི་བ་དེ། ཡུ་རོབ་བྱས་ས་འདི་ནས་ནིའུ་ཡོག་ནས་ད་དྲི་བ་གནང་ཡོང་གི་འདུག་ད་འདི་ལ་དེ་ཙམ་པ་དྲི་བ་དེ་ག་རེ་རེད་ཤག་ཟེར་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། ཡུ་རོབ་སྤྱི་འཐུས་འོས་མི་ཀརྨ་ཆོས་སྐྱིད་ལགས། དྲི་བ། ཡུ་རོབ། ཧྥ་རན་སི་དང་སུད་སི་སོགས་ནང་ལ་བོད་མི་གསར་པ་འབྱོར་མཁན་མི་ཉུང་ཞིག་ལ་ཡིག་ཆ་མ་རག་པའི་དཀའ་ངལ་དང་། ད་དུང་གསར་པ་འབྱོར་མཁན་མང་དུ་འགྲོ་མུས་དང་། ཡིག་ཆའི་དཀའ་ངལ་སྡུག་ཏུ་འགྲོ་བཞིན་འདུག་པས། མ་འོངས་པ་ལ་ཡིག་ཆ་རག་ཐབས་ལ་འཆར་གཞི་གང་ཡོད་དམ། གལ་ཏེ་སྐུ་ཉིད་སྤྱི་འཐུས་འདེམས་ཐོན་བྱུང་ན། ངག་དབང་བསྟན་དར་ས་གནས་ནིའུ་ཡོག་ནས་རེད་ཤག་ལགས་སོ། ཐུགས་རྗེ་གནང་། ངག་དབང་བསྟན་དར་ལགས་ཐུགས་རྗེ་གནང་། དང་པོ་དེ། ཨ་རི་ལ་བཞུགས་མཁན་གཅིག་གིས་ཡུ་རོབ་ནང་ལོགས་ལ་ཨ་ནི་བོད་མི་གི་ད་ཕྱིས་སུ་སྐྱབས་བཅོལ་ཞུ་མཁན་ལ་ཡིག་ཆ་མ་རག་པ་འདི་འདྲ་གི་དཀའ་ངལ་ཅིག་དེ་དྲི་བ་བསྐུལ་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ག་རེ་ཟེར་ན་ང་ཚོ་ས་གནས་ག་བ་ལ་བསྡད་ཡོད་པ་ལ་མ་བལྟས་པའི་གི་སོ་སོའི་གི་བོད་མི་གི་གནས་སྟངས་དེ་ཚོའི་སྒང་ལ་ཐུགས་སྣང་གནང་། དེ་ཚོའི་སྒང་ལ་ཐུགས་ཁྲལ་གནང་། དེ་ཚོའི་སྒང་ལ་དྲི་བ་བསྐུལ་ས་ཅིག་ལ་དྲི་བ་བསྐུལ། དེ་ཚོའི་སྒང་ལ་ཐབས་ཤེས་ག་རེ་བཏང་ཐུབ་ནས་ཐབས་ཤེས་ཅིག་གནང་ཡས་ཀྱི་འབད་བརྩོན་ཞུས་ན་ང་དེ་རྗེས་སུ་ཡི་རང་ཡོད་ཞུ་ཡས་ཡིན། ད་ཡིག་ཆ་གི་སྐོར་དེ་ཡིན་ན་དེ་འདྲ་རེད་ལ། ད་དེ་ལ་ཏོག་ཙམ་རིང་པོ་ར་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན། དུས་ཚོད་ལེན་རོགས་བྱེད་པ། གལ་སྲིད་འདི་ག་ལ་འགྲེལ་བཤད་ག་ཚོད་ཡོད་ན་དུས་ཚོད་ལེན་རོགས་བྱེད། བྲེལ་བ་ཁྱོན་ནས་མེད། ད་ལྟ་དུས་ཚོད་འདུག་ཨོ། ཡིག་ཆ་དེ་འདི་རེད་ལ། ད་ཡིག་ཆ་དེ་དང་པོ་དེ་ད་དེ་གི་ག་རེ་ཞུ་དགོས་རེད། ཨི་མི་གྷི་རེ་ཤན་ཁྲིམས་ཅིག་ཡོད་རེད་ལ། ད་ད་ལྟ་ཕྱི་ལོགས་ནས་ཕེབས་ཀྱི་ཡོད་དུས་ཙ་ནས་དེ་གི་ཨ་ནི་ཁྲིམས་དེ་སྒང་ལ་དཔེ་མང་པོ་རག་ལས་ཀྱི་ཡོད་རེད། དེ་ཁྲིམས་དེ་སྒང་ལ་ཨ་ནི་ད་དཔེར་ན་ཆ་བཞག་ན་དེ་གི་དཀའ་ངལ་ཅིག་ཡོད་རེད་བ། ཡིག་ཆ་མ་རག་ཡ་གི་དཀའ་ངལ་དེ་ད་ལྟ་ཧྥ་རན་སི་དང་སུད་སི་གཅིག་པོ་མ་རེད། ཇར་མ་ནི། ཧོ་ལན། སྦེལ་ཇམ། ད་པོར་ཅུ་གལ་བོད་མི་ཕེབས་མེད་ན་མ་གཞི་ཚང་མའི་སྒང་ལ་དཀའ་ངལ་འདྲ་པོ་གཅིག་གི་ཏོག་ཙམ་ཏོག་ཙམ་མང་ཉུང་ཅིག་ཡོད་རེད། ཨ་ནི་འདས་པའི་གི་ལོ་ཁ་ཤས་ནང་ལོགས་ལ་ཧྥ་རན་སི་དང་སུད་སི་ནང་ལོགས་ལ་རྒྱ་ཆེ་ད་ག་རེ་ཟེར་གྲངས་ཀ་མང་ང་ར་ཅིག་ཕྱིན་ཡོད་རེད། དེ་བྱེད་དུས་ཙ་ནས་དེ་དཀའ་ངལ་དེ་ཁག་ཁ་ཤས་ཅིག་ནང་ལ་བསྡད་ཀྱི་འདུག་ད་ག་རེ་ཟེར་ན་དཀའ་ངལ་དེ་ག་རེ་ཟེར་ན། དང་པོ་དེ་ད་ངེད་ཀྱི་ད་ལྟ་དཔེར་ན་ཆ་བཞག་ན་ཁོ་རང་དྲི་བ་དེ་ཧྥ་རན་སི་དང་སུད་སི་ཡིན་དུས་ཙ་ནས་ངེད་ཀྱི་ཧྥ་རན་སི་དང་སུད་སི་སྒང་ལ་ལན་ག་རེ་ཕུལ་ཐུབ་པ་ཅིག་ཕུལ་གྱི་ཡིན། དང་པོ་དེ་སྐྱབས་བཅོལ་ཞུ་མཁན་གྱི་བཙན་བྱོལ་སྐྱབས་བཅོལ་ཞུ་མཁན་གྱི་མི་གི་ཁྲིམས་ཅིག་ཡོད་ན་ཡུ་རོབ་ནང་ལོགས་ལ་ཁྲིམས་དེ་བོད་པ་གཅིག་པོ་སྐྱབས་བཅོལ་སྒང་ལ་ཁྲིམས་དེ་འགྲོ་གི་ཡོད་མ་རེད། ཁྲིམས་དེ་ལུང་པ་གཞན་པ་ནས་སྐྱབས་བཅོལ་ཞུ་མཁན་དེ་གའི་སྒང་ལ་ཁྲིམས་དེ་གཅིག་པ་གཅིག་འགྲོ་གི་ཡོད་རེད། གཅིག་པ་གཅིག་འགྲོ་གི་ཡོད་རེད་དེ། ད་ཡིན་ནའི་ཀྱི་བོད་མི་ལ་འདས་པའི་གི་དུས་ཚོད་ནང་ལ་དཀའ་ངལ་འཕྲད་ཡ་ཅིག་འཕྲད་ཀྱི་ཡོད་པ་དེ་ག་རེ་ལ་རག་ལས་རེད་ཟེར་ན། དང་པོ་དེ་ད་ཁྲིམས་ད་ག་རང་གི་དཀའ་ངལ་ཆེན་པོ་ཞིག་རེད། ག་རེ་ཟེར་ན་དཀའ་ངལ་དེ་ལ་སོ་སོ་ཡིག་ཆ་མང་པོ་ཅིག་བསྐྲུན་དགོས་ཀྱི་རེད། བསྐྲུན་ཡ་དེ་ཏོག་ཙམ་ག་རེ་ཟེར་བོད་མི་ཚོ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་གཞུང་ནས་རག་ཐུབ་ཡ་ད་དེ་འདྲ་ཅིག་མེད་དུས་ཙ་ནས་དེ་རེད། ད་དཀའ་ངལ་གཅིག་དེ་ག་རེ་རེད་ལབ་ཡིན་ན་ལུང་པ་སོ་སོ་གི་འབྲེལ་བ་དང་ཁྲིམས་ག་རེ་ཟེར་ཁྲིམས་ལུགས་དང་དེ་འདྲའི་སྒང་ལ་རག་ལས་ཀྱི་ཡོད་རེད། ད་དང་པོ་དེ་ག་རེ་ལབ་ན། ཡུ་རོབ་ནང་ལོགས་ཀྱི་ལུང་པ་རེ་རེ་ལ་གཞུང་ཟིན་མཁན་དེ་གི་སྒྲིག་གཞི་དང་གཞུང་ཟིན་མཁན་དེ་གི་པོ་ལི་སི་དེ་ཚོ་སྒང་ལ་ཨ་ནི་མང་པོ་ཞེ་པོ་ཅིག་ཁྱད་པར་འགྲོ་གི་འདུག་དེ་ཁྱད་པར་འགྲོ་ཙང་ཀ་དཔེར་ན་ཆ་བཞག་ན་ད་ཧྥ་རན་སི་ལ་མེ་ཁི་རོན་བསྐོས་ཚར་བའི་རྗེས་ལ་ཁོང་ཚོ་ད་གཞུང་གི་སྲིད་ཇུས་དེ་ཨ་ནི་སེན་ཊར་ལེཕ་ཊི་དཀྱིལ་བྱས་ལག་པ་གཡོན་འགྲོ་མཁན། དེ་ཚོ་ཕྱི་ལོགས་མི་ལ་ཏོག་ཙམ་ཅིག་ལྟ་ཕྱོགས་ཡག་ག་ཡོད་རེད། དེ་ཡོད་དུས་ཙ་ནས་ཨ་ནི་ད་དེང་སང་ད་ལྟ་ཉེ་ཆར་དཔེར་ན་ ཝུ་ཧན་ནས་བྱུང་བའི་གི་ནད་ཡམས་འདི་ཀོ་ཝིཌ་19་གི་ནད་ཡམས་འདི་བྱུང་དུས་ཙ་ནས་ད་འདི་ག་རེ་ཞུ་དགོས་རེད། འདི་གི་ཐོག་ནས་ཨ་ནི་བོད་མི་མང་པོ་ཅིག་ལ་ཧྥ་རན་སི་ལ་ཡིག་ཆ་བཅར་འདྲི་ཞུ་ཡས་དེ་ཚོ་བཅར་འདྲི་མ་གནང་བ་བྱས་བཅར་འདྲི་དེ་འདྲའི་ཐོག་ནས་ཡིག་ཆ་གནང་རྒྱུ་ཅིག་གི་གནས་ཚུལ་ཅིག་གོ་ཡོང་གི་འདུག་ད་ང་ག་བ་ག་ས་ནས་ཅིག་སྐད་ཆ་དྲིས་བསྡད་ཀྱི་ཡོད། དེང་སང་གནས་སྟངས་ག་འདྲ་འདུག་སུ་སུ་འདུག་ག་འདྲ་འདུག་ཟེར་ལབ། དེ་ནམ་རྒྱུན་དུ་ནས་ང་རང་སྒེར་གྱི་ད་འདི་ག་ལ་ག་རེ་ཟེར་དབྱིངས་འདྲ་པོ་ཅིག་ལེན་བསྡད་ཀྱི་ཡོད། ག་རེ་ཟེར་ན་བོད་པའི་སྤུ་གུ་དེ་གའི་དེ་ཡིག་ཆ་ག་ཚོད་མ་རག་ནས། ལུང་པ་མང་པོ་ཅིག་གི་སྐད་ཡིག་དང་དེ་འདྲའི་སྦྱང་ག་མ་ཐུབ་དུས་ཁོང་ཚོའི་གི་ལོ་ལྔ་དྲུག་བདུན་དེ་བར་ལ་དུས་ཚོད་ཞེ་པོ་ཅིག་འཕྲོ་བརླག་འགྲོ་གི་འདུག་ཁོང་ཚོ་ལ། དེ་ཡིས་ང་ལ་སེམས་ཁྲལ་ཆེ་ཤོས་ཅིག་འདུག་ད་ཁོང་ཚོའི་དུས་ཚོད་འཕྲོ་བརླག་དེ་ཁོང་ཚོ་དེའི་ས་གནས་དེའི་ནང་ལོགས་ལ་ཚུར་འཇུག་མ་ཐུབ། དེ་སྐད་ཡིག་སྦྱང་ག་འགྲོ་མ་ཐུབ། སློབ་གྲྭ་དེ་འགྲོ་མ་ཐུབ། ལས་ཀ་བྱེད་ནི་པེ་ཤ་བསགས་ཡ་དངུལ་བསགས་ཡ་ཅིག་གི་མ་བྱུང་། དེ་བྱེད་དུས་དཔེ་སེམས་ཁྲལ་ཆེན་པོ་བྱུང་། ད་དེ་བྱེད་དུས་ཧྥ་རན་སི་ལ་ད་ལྟ་ཏོག་ཙམ་ཡིག་ཆ་ག་རེ་བྱེད་ནས་ཏོག་ཙམ་ཅིག་དྲག་རུ་ཕྱིན་ཡོད་རེད། ད་དེའི་སྒང་ལོགས་ལ། ད་ག་རེ། ཞིབ་འཇུག་ཅིག་བྱེད་ནི། དེའི་སྒང་ལ་ང་ཚོས་ཀྱི་ཐབས་ཤེས་གཅིག་མ་ཐུབ་པ་གང་ཡང་ཡོད་མ་རེད། ད་ཡིན་ནའི་སུད་སི་ནང་ལོགས་ལ་ག་རེ་འགྲོ་གི་རེད་ལབ་ན་སུད་སི་གཞུང་གི་འགྲོ་སྟངས་དེ། དཀྱིལ་དང་ལག་པ་གཡས་ལ་ཕྱོགས་འདྲ་པོ་ཞིག་རེད། Center Right གཞུང་ཅིག་རེད། དེའི་སྒང་ལ་སུད་སི་ནང་ལོགས་གཞུང་དེ་ག་རེ་ཡོད་རེད་ཟེར་ན་ཡུ་རོབ་མཐུན་གྲོགས་ཚོགས་དེ་གཞུང་གི་དེའི་ནང་ལོགས་ལ་འདི་རེད་ལ་ག་རེ་ཞུ་དགོས་རེད། ནམ་རྒྱུན་གྱི་སྒྲིག་གཞི་དེ་ཚོ་དང་ཁྲིམས་དེ་ཚོ་མང་ཆེ་གཅིག་པ་གཅིག་ལག་ལེན་བསྟར་དགོས་ཀྱི་རེད་དེ། སུད་སི་དེ་དཔལ་འབྱོར་གྱི་མཐུན་གྲོགས་ཚོགས་པ་ནང་ཡོད་པ་ཅིག་ལ་སྲིད་ཀྱི་ཐོག་ནས་དེ་ནང་སླེབས་ཀྱི་ཡོད་མ་རེད། སླེབས་ཀྱི་མེད་དུས་ཁོང་ཚོའི་གི་སྲིད་བྱུས་དེ་ཡང་མ་འདྲ་ཅིག་འཁྱེར་གྱི་རེད། མ་འདྲ་ཅིག་འཁྱེར་དུས་ཙམ་ནས་བོད་མི་ཚོ་ལ་ཨེ་འདྲ་ད་ང་དེ་སུད་སི་དེ་ནི་ཕལ་ཆེར་ལོ་17་18་ཅིག་འགྲོ་གི་འདུག་དེའི་ནང་ལོགས་ལ་ངེད་ཀྱི་སྐྱབས་བཅོལ་ཞུ་རྒྱུ་ཨེ་འདྲ་ལ་ང་རང་དང་པོ་ནས་འཇར་མན་མ་ཤེས་དུས་ནས་ཨིན་ཇི་སྐད་རྒྱག་ནས་རོགས་པ་བྱེད་ག་དེ་འདྲ་སྐད་སྒྱུར་འདྲ་པོ་དང་རོགས་པ་བྱེད་ག་དེ་འདྲ་མང་པོ་འགྲོ་མྱོང་། དེ་འདྲའི་སྐབས་སུ་ད་ག་རེ་ཡོད་རེད་ལབ་ན་སུད་སི་ནང་ལོགས་ལ་དཀའ་ངལ་དེ་ག་རེ་གཞུང་གཅིག་ཡོད་རེད་བ། གཞུང་དེ་ད་དེ་མངའ་སྡེ་གཞུང་གཅིག་བྱས། ས་གནས་གཞུང་གཅིག་བྱས། ཨ་ནི་དབུས་གཞུང་གཅིག་བྱས་ནས་གཞུང་གི་འགྲོ་སྟངས་དེ་གསུམ་གཅིག་ལ་བགོ་བཤའ་ཐེབས་ཀྱི་རེད། ད་དེ་བ་ཡིན་ན་གེ་མཱིན་ཌེ་ཀན་ཊོ་ནལ་བྱས། ཨ་ནི་དེ་ལབ་ཀྱི་རེད། ག་རེ་བུན་དེས་རཱཊ་ལབ་ཀྱི་རེད་ར། བུན་དེས། དེ་བྱེད་དུས་ས་ནས་དེ་གི་ཁྲིམས་གཞི་བཟུང་ལ་ས་གནས་གཅིག་ལ་དཔེར་ན་གཞུང་གི་ས་གནས་གཅིག་གི་གཞུང་གི་གལ་སྲིད་གཅིག་ཡིག་ཆ་དང་ཨེ་འདྲ་ལ་རོགས་པ་བྱེད་ཡ་དང་དེ་འདྲ་བྱེད་མ་ཐུབ་ནས་དབུས་གཞུང་ནས་འགྲིག་གི་རེད་གསུངས་ན་དེ་འགྲིག་པ་ཆགས་ཀྱི་རེད། མཚམས་མཚམས་ལ་ས་གནས་ཀྱི་འགྲིག་གནས་ཀྱི་དབུས་གཞུང་གིས་ཡང་མ་འགྲིག་པ་བཟོ་ཐུབ་རེད། ད་དེ་སུད་སི་གི་གཞུང་ལ་དཀའ་ངལ་དེ་ག་རེ་ལབ་ན་ད་ལུང་པ་ཚང་མ་ལ་དཀའ་ངལ་གཅིག་པ་རེད། རྒྱ་གུང་ཁྲན་གྱི་གཞུང་མཉམ་པོ་ལ་ཚོང་འབྲེལ་གྱི་འབྲེལ་བ་དེ་ཡག་ལོས་ལ་རག་ལས་ཀྱི་ཡོད་རེད། ཡུ་རོབ་ནང་ལ་ཚང་མས་ཀྱི་རྒྱ་མི་མཉམ་པོ་ལ་ཚོང་གི་མཐུན་འབྲེལ་ཅིག་ཉར་གྱི་ཡོད་རེད་དེ། མཐུན་འབྲེལ་ཉར་བའི་ནང་ནས་ཁ་ཤས་ཀྱིས་ཡང་ཚོང་གི་མཐུན་འབྲེལ་མཉམ་དུ་ལ་འགྲོ་བ་མིའི་ཐོབ་ཐང་དང་དེའི་བཙན་བྱོལ་གྱི་ཞུ་མཁན་གྱི་ད་སྐྱབས་བཅོལ་ཞུ་མཁན་གྱི་མི་དང་དེ་ཚོའི་སྒང་ལ་ག་རེ་ཟེར་ད་རྒྱ་མི་གི་ནུས་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་མ་ཟད་པ་བྱས་ནས་ཁེ་ཕན་མཉམ་པོའི་ཐོག་ནས་ཡང་བོད་པ་ལ་རྒྱབ་ལོགས་ནས་རོགས་པ་བྱེད་ཡ་ད་ལྟ་སྐྱབས་བཅོལ་ཞུ་མཁན་ག་འདྲ་ཡིན་ནའི་ཨེ་འདྲ་ལ་རོགས་པ་བྱེད་ཡ་གི་གོ་སྐབས་ཅིག་བྱུང་གི་ཡོད་རེད། ཡིན་ནའི་ཀྱེ་སུད་སི་ནང་ལོགས་ལ་འདས་པའི་གི་ལོ་ཁ་ཤས་ནང་ལ་སྔོན་མ་དང་པོ་ལོ་10་དེ་སྔོན་དེ་བ་ལ་ཡིག་ཆ་བཀག་ཡང་ཡིག་ཆ་ཐོབ་རྒྱག་སྐོར་ལ་མང་པོ་ཞེ་པོ་ཅིག་ལ་སྤྲད་ཡ་གི་བྱུང་ཡོད་རེད། ཡིག་ཆ་དེ་ཡང་སྣ་ཁ་ཤས་བྱོས་རེད། སྣ་ཁ་གཅིག་དེ་ཆབ་སྲིད་100%ངོས་འཛིན་བྱེད་པ་དང་ཁ་ཤས་ཡང་ཆབ་སྲིད་ངོས་འཛིན་མི་དེ་སྒེར་ལ་ཆབ་སྲིད་ཀྱི་དཀའ་ངལ་ཡོད་པ་ངོས་འཛིན་བྱེད་ཀྱི་མེད། སྲོག་ལ་ཉེན་ཁ་ཡོད་པ་ལྟ་གི་མེད། ཡིན་ནའི་ལུང་པ་དེ་ལ་བོད་ཀྱི་ལུང་པ་ལ་ཆབ་སྲིད་དཀའ་ངལ་འདུག་དེ་བྱེད་དུས་ཙ་ནས་ཨ་ནི་ལུང་པ་ལ་དཀའ་ངལ་མ་སེལ་བར་དུ་སྤྲད་ཀྱི་ལབ་ཡ་ཤོག་གུ་F་ཅིག་ཡོད་རེད། དེ་ནས་ཤོག་གུ་B་དེ་འདྲ་ཕྱིན་ཡོད་རེད། ད་ག་རེ་དཀའ་ངལ་ག་རེ་ཡོད་རེད་ཞུ་བ་ཡིན་ན་སུད་སི་གི་ད་ལྟའི་གཞུང་དེ་གིས་རྒྱ་མི་མཉམ་པོ་ལ་ཚོང་འབྲེལ་དེ་ཤུགས་ཆེན་པོ་ཡོད་རེད། ཚོང་འབྲེལ་དེ་ཤུགས་ཆེན་པོ་ཡོད་དུས་ཙ་ནས་མཉམ་དུ་ལ་བོད་མིའི་སྒང་ལ་ལྟ་ཕྱོགས་དེ་ད་རྒྱ་མིའི་ནུས་ཤུགས་ཀྱི་ལྟ་ཕྱོགས་དེ་སྡུག་རུ་ཕྱིན་ཡོད་རེད། སྡུག་རུ་ཕྱིན་དུས་ཙ་ནས་འདས་པའི་གི་ཕལ་ཆེར་ལོ་ལྔ་དྲུག་ཅིག་ནང་ལོགས་ལ་བོད་མི་300་ལྷག་ཙམ་ལ་ཤོག་གུ་མ་འགྲིག་ནས་བསྡད་ཡོད་རེད། དཀའ་ངལ་ཤོག་གུ་མ་འགྲིག་དཀའ་ངལ་འཕྲད་ནས་ཤོག་གུ་ཁོ་རང་མ་སྤྲད་པ་བྱས། ཤོག་གུ་མ་སྤྲད་དུས་ལྟོགས་པ་ལྷག་གི་མ་རེད། ད་ཉི་མ་ལ་སྒོར་མོ་10་གི་ཟ་ཡ་འདྲ་པོ་ཅིག་ཡོད་རེད། བསྡད་ས་ཡི་ཐེབས་ཆག་རེད་དེ་བསྡད་ས་ཅིག་ཡོད་རེད། ཡིན་ནའི་ཁ་ཤས་ལ་མི་ཁ་ཤས་ལ་བཞག་ས་དང་དེ་ཚོ་དཔེ་ཐག་རིང་པོ་དེ་ནས་འགྲོ་ཐུབ་ཡ་མེད་པ་དང་ཁ་ཤས་ས་འོག་དེ་འདྲའི་ནང་ལ་བཞག་པ་དང་ཨེ་འདྲ་བྱེད་དུས་ཙ་ནས་དཀའ་ངལ་ཅིག་ཡོད་རེད། དེ་དཀའ་ངལ་དེ་གི་དཀའ་ངལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན་མང་པོ་ཅིག་གི་གཞོན་སྐྱེས་ཀྱི་དེ་ག་རེ་ཟེར་རེད། དཀའ་ངལ་དེ་གདོང་ལེན་བྱེད་མ་ཐུབ་ནི་ཨ་ནི་སེམས་ཀྱི་སྐྱིད་པོ་མེད་པ་ཆགས་ཡ་འདྲ་པོ་དང་། ང་དེ་འདྲ་ཐུག་ག་ཡི་འགྲོ་མྱོང་། སེམས་སྐྱིད་པོ་མེད་པ་ཆགས་ཡ་དང་སྨན་ཁང་ལ་ཉལ་དགོས་ཡ་འདྲ་བོ་དང་། ཁ་ཤས་ཀྱིས་ཆང་རག་བཏུང་དེ་འདྲས་བྱས་ནས་ཀྱང་ཡང་སོ་སོའི་སེམས་པ་སྐྱིད་པོ་བཟོས་ནས་ཨེ་འདྲས་བྱས་ནས་འཕྲོ་བརླག་འགྲོ་ཡ་དང་། དེ་བྱེད་དུས་ཙ་ནས་ཤོག་གུ་མ་རག་པའི་དཀའ་ངལ་མཉམ་པོ་ལ་ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་ཁ་ཤས་ཅིག་མཉམ་དུ་སླེབས་འགྲོ་གི་འདུག་འདི་ངས་གོང་དུ་ཞུས་པ་འདྲ་བོ་ཅིག་རེད། སྤུ་གུ་དེ་གས་ཀྱི་སློབ་སྦྱོང་བྱེད་ཡ་དང་མི་ང་ཚོ་བོད་པའི་གི་ལ་འཛོམས་ས་དེ་ཚོ་ལ་ཞེ་པོ་ཅིག་སླེབས་མ་ཐུབ་ན། ཁོང་ཚོའི་གི་ལོ་ཆུང་བ་གི་དུས་ཚོད་ཡག་ཤོས་དེ་ཚོ་ཨ་ནི་འཕྲོ་བརླག་འགྲོ་གི་འདུག་གལ་སྐུ་ཅི་ཕ་ཡི་མེད་ཚུགས་མེད་ཕྱིན་འོ་འདྲ་ཞིག་འགྲོ་གི་འདུག་དེ་བྱེད་དུས་ཙ་ན་ཨ་ནི་སུད་སི་གི་ད་དུང་སྡུག་ཤོས་ཅིག་ག་རེ་བྱས་ཡོད་རེད། ཁོང་ཚོས་གསང་བ་ཡིག་ཆ་ཅིག་རྒྱ་མི་མཉམ་པོ་ལ་ཆིངས་ཡིག་ཅིག་བཞག་ཡོད་རེད། ཆིངས་ཡིག་དེ་ཚར་ལའོ་ཆིངས་ཡིག་བཞག་ད་དེ་སུད་སི་ནང་ལོགས་ལ་བོད་པ་དཔེ་མང་པོ་གིས་མཁྱེན་གྱི་མི་འདུག་ཆིངས་ཡིག་དེ་བཞག་རྒྱུ་དེ། སུད་སི་གི་ཚགས་པར་ཅིག་གིས་ཡོད་པ་ཧ་གོ་བྱས་ནས་ཚགས་པར་དེ་ནང་ལ་བཏོན་རེད། ད་ཉེ་ཆར་སྐད་ཆ་རེད། ཟླ་བ་གཅིག་འགྲོ་གི་ཡོད་མེད་སྐད་ཆ་རེད། འོང་དེ་བཏོན་དུས་ཙ་ནས་འདིའི་ནང་ལོགས་ལ་ཡིག་ཆ་དེའི་ནང་ལ་ག་རེ་བྲིས་ཡོད་རེད་ལབ་ཡིན་ན། རྒྱ་མི་གི་ཉེན་རྟོག་པ་ཡིན་ནའི་རེད། གཞུང་གི་ལས་བྱེད་ཡིན་ནའི་རེད། ལས་བྱེད་ཞེ་པོ་ཅིག་ཚད་མཐོ་པོ་མེད་ནའི་རེད། དེ་འདྲའི་ཉེན་རྟོག་པ་གིས་སུད་སི་ནང་ལོགས་ལ་བདུན་ཕྲག་གཉིས་རིང་ག་ལ་ཉི་མ་14་རིང་ག་ལ་ཡོང་ནས་རྒྱ་མིའི་མི་སེར་ག་འདྲས་ཅིག་ལ་ཡིན་ནའི་བརྟག་དཔྱད་བྱེད་ཆོག་གི་རེད། སུད་སི་གཞུང་ལ་མ་ལབ་པ་བྱས་ནས། ནམ་རྒྱུན་ཡིན་ན་གཞུང་འབྲེལ་གྱི་ཨ་ནི་མི་དེ་ཚོ་སྐད་བཏང་དུས་ཙ་ནས་ཡིག་ཆ་དེ་ཚོ་གཞུང་ལ་ཞུ་དགོས་ཀྱི་རེད། ད་དཔེར་ན་ཆ་བཞག་ན་ལུང་པ་གཞན་པ་ཅིག་ནས་ཨ་ཧྥེ་རི་ཀ་ནས་ཡོང་གི་ཡོད་ན་སུད་སི་ལ་ང་ཨེ་འདྲ་ང་ཚོ་མི་ཨེ་འདྲ་འདུག་བརྟག་དཔྱད་བྱེད་ག་ཡོང་གི་ཡོད། གཞུང་ལ་ཞུ། གཞུང་གིས་མཉམ་པོ་རྒྱ་མི་དེ་གཞུང་ལ་ཞུ་དགོས་ཀྱི་མ་རེད། ཁོ་རང་ཚོ་ག་དུས་ཡོང་ཡོད་རེད། ཡོང་ནས་བསྡད་ཡ་དེ་ཉི་མ་14་བྲིས་ཡོད་རེད། ད་ཉི་མ་14་ལྷག་བསྡད་ཆོག་གི་མེད་པའི་སྐད་ཆ་རེད་དེ། ད་རྒྱ་མི་གི་བྱེད་སྟངས་ང་ཚོས་ཀྱི་ཤེས་ཀྱི་རེད། ད་འདི་གསར་བ་ཞིག་དངོས་གནས་ཁོ་རང་ང་ཚོ་ཅི་ཡང་མ་གོ་ཡ་ཅིག་རེད། Extradition Bill འདྲ་བོ་ཅིག་རེད་འདུག་བ་ད་འདི། ཏིས་ཨེ་འདྲ་འདྲ་བོ་ཅིག་ད་ཁོང་ཚོ་གི་ཞིབ་འཇུག་བྱེད་ཆོག་གི་ཡོད་ལབ་ཀྱི་ཡོད་རེད། ད་སུད་སི་གཞུང་ལ་ད་ང་ཚོ་བོད་རིགས་མཐུན་སྒྲིལ་ཚོགས་པ་ཨ་ནི་ད་སུད་བོད་མཛའ་འབྲེལ་ཚོགས་པ་གཉིས་ཀྱིས་ཤོག་གུ་30་གི་ཕྱག་བྲིས་ཅིག་ཕུལ་ཡོད་རེད། ཕྱག་བྲིས་འདི་ལ་ཨ་ནི་ལམ་སྟོན་དང་རྒྱབ་སྐྱོར་དང་ཕྱག་བྲིས་བྲིས་ཡ་དང་དེ་འདྲ་ག་ལ་དོན་གཅོད་ནས་ཀྱི་དོན་གཅོད་སྐུ་ངོ་དོན་གཅོད་དང་ཨ་ནི་སྐུ་ངོ་དོན་གཅོད་ཀྱི་ལས་ཁུངས་ལས་བྱེད་དང་ཁོ་རང་ཚོ་གིས་ཨ་ནི་ཕྱག་རོགས་མང་པོ་གནང་ཡོད་རེད། དེ་ཡི་གེ་དེ་ལ་ཁོང་ཚོས་ལན་དེ་ག་རེ་བརྒྱབ་ཡོད་རེད་ལབ་ན། བོད་པའི་མི་དང་ཡུ་གུར་མི་དང་དེ་ཚོ་ལ་ང་ཚོས་ཀྱི་དེ་དཀའ་ངལ་དེ་སྤྲད་ཀྱི་མེད། ཁོང་ཚོ་བློ་བ་བྱུང་ཡོད་མ་རེད་ལབ་ཀྱི་ཡོད་རེད། ད་བློ་བ་བྱུང་ཡོད་མ་རེད་དེ། ཡིན་ནའི་སྐྱབས་བཅོལ་ནང་ལོགས་ལ་བོད་པ་ཁ་ཤས་ལ་ཁྱེད་རང་ཚོས་ཀྱི་སྐྱེས་ཚེས་ཀྱི་birth certificate སྐྱེས་ཚེས་ཀྱི་ཤོག་གུ་དགོས་ན་རྒྱ་མིའི་གཞུང་ཚབ་ལ་ལེན་ག་རྒྱུགས་ལབ་པ་དེ་འདྲ་བྱུང་ཡོད་རེད། བྱུང་བ་ཧ་ཡི་གོ་གི་ཡོད། ངོ་ཤེས་ཀྱི་ཡོད། མི་ཁ་ཤས་ཨེ་འདྲ་ད་སྔོན་མ་ངོ་མ་ཤེས་ནས་དེ་འདྲ་བྱུང་སོང་། དཀའ་ངལ་འཕྲད་སོང་། ག་འདྲ་བྱེད་དགོས་རེད། སློབ་སྟོན་བྱེད་རོགས་བྱེད་ལབ་ནས་ཨེ་འདྲ་ག་ལ་སྐད་ཆ་བཤད་ནས་ཡོད་རེད། ཁ་ཤས་ཤོག་གུ་བསྒྲིགས་ནས་ཤོག་གུ་གཅིག་ནས་ད་གིན་ངས་གོང་དུ་ཞུས་པ་འདྲ་བོ་རེད། F་ནས་B་བཟོས་པའི་དུས་ཚོད་སྐབས་སུ་ཡང་ཅི་ཅི་མ་མ་ཚང་མི་འདུག་རྒྱ་མི་གཞུང་ཚབ་ནས་ཁྱེར་ཤོག་ལབ་པ་ཡོད་རེད། ཁ་ཤས་སོ་སོ་ཤོག་གུ་མེད་ནས་ཤོག་གུ་ཡོད་མཁན་ཅིག་དང་ཆང་ས་རྒྱག་དུས་ཙ་ནས་ཆང་ས་རྒྱག་དུས་ཙ་ནས་ཆང་ས་སྔོན་མ་བརྒྱབ་མེད་པ་དང་ཨ་ནི་ཆང་ས་རྒྱག་དུས་ཙ་ནས་ཡང་ཡིག་ཆ་དགོས་ཡ་དེ་ཚོ་རྒྱ་མི་གཞུང་ཚབ་ནས་ཁྱེར་ཤོག་ཟེར། ད་དེ་སུད་སི་གཞུང་ནས་དངོས་གནས་འདི་རེད། རྒྱ་མིའི་གི་ནུས་ཤུགས། རྒྱ་མིའི་གི་ནུས་ཤུགས་འོག་ལ་ཨ་ནི་ཁོང་ཚོས་ཀྱི་བོད་མི་ལ་དངོས་གནས་ཀྱི་བརྙས་བཅོས་ཀྱི་རྣམ་པ་ངེད་ཀྱི་ཤུགས་ཆེན་པོ་ཞིག་ངོས་འཛིན་ཞུ་གི་ཡོད། ཨ་ནི་དེ་བྱེད་དུས་ཙ་ནས་ད་ང་རང་མ་འོངས་སྤྱི་འཐུས་འཁོད་པ་ཡིན་ན། དེ་ཚོའི་སྒང་ལ་ང་དོ་སྣང་ཤུགས་ཆེན་པོ་ཅིག་སྤྲད་ཀྱི་ཡིན། དོ་སྣང་ཤུགས་ཆེན་པོ་ག་རེ་སྤྲད་ཀྱི་ཡིན་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོའི་གི་ད་མི་མང་པོ་ཅིག་གིས་ཨེ་འདྲ་དགོངས་ཀྱི་རེད། ང་དེ་ད་ཞུས་བཞག་ན་འགྲིག་གི་འདུག་ད་མ་ཞུས་ནས་མ་ཞུས་ཡ་དེ་འདྲ་མ་རེད། ང་ཚོ་བོད་མི་རེ་རེ་གི་སེམས་པའི་ནང་ལ་ག་རེ་སྦྱར་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་བཙན་བྱོལ་ནང་ལོགས་བསྡད་ཡོད་རེད། ང་ཚོའི་གི་གཞུང་དེ་བཙན་བྱོལ་གཞུང་ཅིག་རེད། ང་ཚོའི་གི་དོན་གཅོད་ཁང་དེ་ཚོ་བཙན་བྱོལ་གི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཞུ་སྒོ་དེ་བཙན་བྱོལ་གི་དོན་གཅོད་ཁང་ཅིག་རེད། དེ་ཡིན་དུས་ཙ་ན་ང་ཚོའི་ལག་པ་མང་པོ་ཅིག་བསྡམས་བྱས་བཞག་ཡོད་རེད། བསྡམས་བཞག་ཡོད་དུས་ཙ་ན་ངེད་ཀྱི་དེ་ཁྱེད་རང་གི་དྲ་རྒྱ་གདོང་དེབ་དེ་བརྒྱུད་ནས་ང་གཅིག་ག་རེ་འབོད་སྐུལ་ཞུ་འདོད་འདུག་ཞུས་པ་ཡིན་ན། ང་ཚོ་མི་སེར་ཆགས་མཁན་མི་དེ་ཚོས་ཀྱི་ཨ་རི་ཡིན་ནའི་རེད། སུད་སི་ཡིན་ནའི་རེད། ཡུ་རོབ་ག་པར་ཡིན་ནའི། ང་ཚོས་ཀྱི་ས་གནས་ཀྱི་གཞུང་གི་མི་དེ་ཚོ་བདམས་དུས་ཙ་ནས་ང་ཚོས་ཀྱི་དོ་སྣང་ཡག་པོ་བྱས་ནས་བདམས་དགོས་འདུག་ཁོང་ཚོའི་ཀུན་སློང་དང་ཁོང་ཚོའི་བྱེད་སྟངས་དང་གང་ག་ག་ལ་བརྟག་དཔྱད་བྱས་ནས་བདམས་དགོས་འདུག་དེའི་ནང་ནས་དམིགས་བསལ་གྱི་ད་ཁེ་ན་ཌ་ལ་བུ་ཁྲིད་ལགས་ཕེབས་ཡོད་རེད། དེ་འདྲ་བྱེད་དུས་བོད་མི་སུད་སི་ནང་ལོགས་ལ་བྱུང་ཡོད་རེད། དེ་འདྲ་ཡོད་དུས་བོད་མི་དེ་ཚོ་གིས་སོ་སོས་ཀྱི་ཆབ་སྲིད་དང་དེ་ཚོ་དང་ཨ་ནི་ལས་འགུལ་དེ་སློབ་སྦྱོང་དང་དེ་འདྲ་གནང་ནས་ཨ་ནི་གལ་སྲིད་དེ་ག་རེ་གྲོས་ཚོགས་དེ་འདྲའི་ནང་ལོགས་ལ་ཨ་ནི་འོས་བཞེངས་ཐུབ་ན་ང་ཚོ་མི་མང་ཚོ་གིས་རྒྱབ་སྐྱོར་ཞུས་ནས་བཞེངས་དགོས་ཀྱི་འདུག་བསམ་གྱི་འདུག་འདི་རེད། ད་ང་རང་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་དང་འདི་གོང་ལ་ངེད་ཀྱིས་དང་པོ་ཞུས་ན་མ་འགྲིག་ཡ་མི་འདུག་ཞུ་ཡ་དེ། ད་སྐུ་ངོ་དོན་གཅོད་ད་དོན་གཅོད་ལས་ཁུངས་འདྲ་བོ་བྱས་ནས་དེབ་སྐྱེལ་དེ་ལ་གཅིག་གཟིགས་ན། ཆོས་དང་རིག་གཞུང་གི་དེབ་སྐྱེལ་རེད། རྒྱལ་བ་རིན་པོ་ཆེ་མཚན་སྒང་ལ་ཡོད་རེད། དེ་བཟོས་དུས་ཙ་ནས་ཆབ་སྲིད་ལས་འགུལ་མང་པོ་ཅིག་ལ་ཁོང་ཚོས་ཀྱིས་དངོས་གནས་མང་པོ་དཔེ་གནང་གི་ཡོད་རེད་དེ། མཚམས་མཚམས་སྟབས་བདེ་པོ་ཞེ་དྲག་ཡོད་མ་རེད། སུད་སི་འདྲ་པོ་བྱས་ན་རྒྱ་མི་གི་ནུས་ཤུགས་འོག་ལ་གཞུང་ཅིག་ཡིན་དུས་ཙ་ནས། ཨ་ནི་འདིའི་སྒང་ལ་ཡང་ཁོ་རང་ཚོས་ཀྱི་ཐུགས་རྒྱ་ཆེན་པོ་ཅིག་བཞེས་དགོས་ཀྱི་ཡོད་རེད། དེ་སོང་དུས་མི་མང་ལག་པ་ལ་ཡོད་རེད་ད། མི་མང་ལག་པ་ལ་ཡོད་དུས་མི་མང་གིས་ཏོག་ཙམ་དབུ་འཐོམས་མ་བསྡད་པ་བྱས་ནས། ག་རེ་ཟེར་ན་གལ་སྲིད་ང་སྤྱི་འཐུས་འཁོད་པ་ཡིན་ན་སྤྱི་འཐུས་གཅིག་གིས་གལ་ཆེ་ཐུབ་ཡ་ཡོད་མ་རེད། ཡིན་ནའི་སྤྱི་འཐུས་གཅིག་གིས་གལ་སྲིད་ལམ་ཅིག་སྟོན་བྱས་ནས་དེ་ལ་ནུས་ཤུགས་སྤྲད་ཡ་གི་ལས་ཀ་ཅིག་བྱེད་ཀྱི་འདུག་ན་དེ་ལ་མི་མང་གིས་རྒྱབ་སྐྱོར་གནང་དགོས་རེད། ག་རེ་ཟེར་ན་མི་མང་བསྐོས་པའི་གི་སྤྱི་འཐུས་ཅིག་ཆགས་ཀྱི་རེད། མི་མང་བསྐོས་པའི་སྤྱི་འཐུས་དེ་ལ་སྤྱི་འཐུས་དེ་གིས་ད་ང་རང་འདྲ་པོ་བྱས་ན། ངེད་ཀྱིས་ག་རེ་ཐུབ་པ་དེ་འབད་བརྩོན་ཞུ་གི་ཡིན། ང་རང་གི་ཕྱི་རྒྱལ་ངོ་ཤེས་པ་མང་པོ་ཡོད་དུས་དེ་ཚོའི་ཁ་ནས་ངེད་ཀྱིས་ནམ་རྒྱུན་དེ་ནས་གཞུང་གི་ཁྲིམས་དང་དེ་འདྲ་མང་པོ་སྒང་ལ་སྐད་ཆ་དྲིས་ཀྱི་ཡོད། དེ་བ་ཁ་ཆེ་སྤྱི་ཚོགས་དང་མང་པོ་སྒང་ལ་དེ་བྱེད་དུས་ཙ་ནས་མི་མང་གིས་དེའི་སྒང་ལ་གི་རྒྱབ་སྐྱོར་གནང་རོགས་ཞེས་ཞུ་ཡས་ཡིན། ད་འདི་ག་རེ་ཟེར་ན་ང་ཚོས་ཀྱི་སུད་སི་གི་ཆབ་སྲིད་པ་གྲོས་ཚོགས་ང་རང་ཚོས་ཀྱི་ག་རེ་ཞུ་དགོས་རེད། བོད་རིགས་མིན་པའི་གི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་པ་དེ་ཚོ་ཨ་ནི་ཡང་འདིའི་ནང་ལ་ཁ་ཤས་མི་མང་འགྲོ་བ་མིའི་ཐོབ་ཐང་དང་བོད་མིའི་གང་དང་དེ་འདྲ་ལ་དོ་སྣང་ཡོད་མཁན་དེ་ཚོ་ཚང་མ་གང་མང་མང་ཐོག་ནས་ཨ་ནི་ང་ཚོས་གི་ཞུ་གཏུག་ཡང་རྒྱབ་དགོས་ཀྱི་འདུག་ཞུ་གཏུག་དེ་ང་ཚོ་ཤུགས་ཆེ་རྒྱབ་དགོས་ཀྱི་འདུག་ཁ་སང་དེ་འཚེ་མེད་ཞི་བའི་ལམ་གཅིག་གི་འགྲོ་སྟངས་རེད། དམངས་གཙོའི་འགྲོ་སྟངས་རེད། མང་པོ་གཅིག་གིས་སུད་སི་གཞུང་བཀའ་དྲིན་ཆེན་པོ་རེད་གསུང་གི་འདུག་སུད་སི་གཞུང་བཀའ་དྲིན་ཆེན་པོ་རེད། རྒྱ་གར་གཞུང་བཀའ་དྲིན་ཆེན་པོ། ད་ང་ཚོ་ག་པར་བསྡད་ནས་བཙན་བྱོལ་དུ་ག་པར་བསྡད་ནས་གཞུང་དེ་བཀའ་དྲིན་ཆེན་པོ་རེད་དེ། ཡིན་ནའི་ཀྱེ་ལུང་པ་དེ་གི་མི་ཆགས་དུས་ཙ་ནས་ང་ཚོས་ཀྱི་གཞུང་དེ་གི་མ་འགྲིག་ན་ང་ཚོས་ཀྱི་འབོད་སྐུལ་ཞུ་ཆོག་གི་རེད། བོད་པའི་སྒང་ལ་དམིགས་བསལ་གྱི་ང་ཚོས་ཀྱི་འགྲོ་བ་མིའི་ཐོབ་ཐང་དང་བོད་མི་བཙན་བྱོལ་ཞུ་མཁན་སྒང་ལ་སྐྱབས་བཅོལ་ཞུ་མཁན་སྒང་ལ་དཀའ་ངལ་འཕྲད་ན་དེའི་སྒང་ལ་ང་ཚོས་ཀྱི་ཞུ་གཏུག་བརྒྱབ། ང་ཚོས་ཐབས་ཤེས་བཏང་། གཅིག་ངས་ག་རེ་མཐོང་གི་འདུག་ཟེར་ན་ངེད་ཀྱི་ཤོག་གུ་མེད་མཁན་དེ་འདྲའི་རོགས་པ་བྱས་ནས་འགྲོ་དུས་ཙ་ནས་ད་ལྟ་དེ་འདྲའི་ཆུ་ཚོད་1་ཟེར་ང་བསྡད་ས་ནས། སྦར་སེལ་ལ་ཐེངས་མ་གཅིག་ངེད་ཀྱི་ལས་ཁུངས་དེ་འདྲ་ཞིག་མཐོང་སོང་། ལས་ཁུངས་དེ་ལ་ང་ཚོ་བོད་པ་སྐྱབས་བཅོལ་ཞུ་མཁན་ཡོད་རེད། ཡི་གེ་འབྲི་མཁན་དགོས་འདུག་རོགས་པ་དགོས་འདུག་ག་འདྲ་རེད་སྐད་ཆ་དྲིས་དུས་ཁོང་ཚོ་གིས་འདི་ང་ཚོ་ཏར་ཀི་ཤི་མི་ཏུར་ཀི་མི་ལ་མ་གཞི་ཡོད་མ་རེད་ས། འདི་ཚོ་རྩད་གཅོད་བཏང་དུས་ཙ་ནས་ཁོང་ཚོ་ལ་དཔལ་འབྱོར་ག་ལ་གང་འཚམ་གཞུང་ནས་རག་གི་འདུག་འདི་ཟེར་དུས་ངེད་ཀྱི་སེམས་པ་ལ་ལམ་སང་དེ་འདྲ་ཞིག་ལ་ཨ་ཁ་ང་ཚོ་བོད་པ་ལ་ག་རེ་བྱས་ནས་ཡོད་མ་རེད། ད་དེ་འདྲས་ཀྱི་ལམ་ག་རེ་འདུག་ང་ཐབས་ཤེས་ཞུ་གི། དེ་འདྲས་གཅིག་བྱས་ན་ལམ་ཅིག་ཡོད་ཀྱི་རེད། ང་ཚོའི་ཚོགས་པ་དེ་འདྲས་གཅིག་བཙུགས། སྤྱིར་བཏང་གི་ང་ཚོ་སུད་སི་ནང་ལོགས་ལ་ད་ཡུ་རོབ་གཞན་དག་ནང་ལ་ཕྱག་རོགས་གནང་མཁན་ཡོད་རེད། ཚོགས་པ་ཡོད་རེད། མི་སྒེར་པ་ཡོད་རེད། སུད་སི་ནང་ལོགས་ལ་ང་རང་ངོ་ཤེས་པ་མི་སྒེར་པ་དཔེ་མང་པོ་ཡོད། ཁོ་རང་ཚོ་སྔོན་མ་ཕེབས་མཁན་དེ་ཚོ་འཇར་མ་ནི་ཡག་པོ་མཁྱེན་མཁན་དེ་ཚོ་གིས་ཕྱག་བྲིས་བྲིས་ཡ་དང་དེ་འདྲའི་རོགས་པ་གནང་རེད། ད་ལྟ་གསར་པ་སླེབས་ནས་འཇར་མ་ནི་ཡག་ཐག་ཆོད་ཤེས་མཁན་དེ་འདྲས་ཀྱིས་ཕྱག་རོགས་གནང་འགྲོ་བསྡད་ཀྱི་ཡོད་རེད། ས་ཆ་ཁ་ཤས་ལ་ཨིན་ཇི་རྒྱབ་ནས་ཀྱང་འགྲོ་གི་འདུག་སྐད་སྒྱུར་ཞུ་ཆོག་གི་འདུག་ཡོད་རེད། དམིགས་བསལ་གྱི་འདི་ནང་ད་ལྟ་སུད་སི་ནང་ལོགས་ལ་སེམས་ལབ་ཡ་ཚོགས་པ་ག་རེ་ཟེར་དགོངས་དག་ད་ལྟ་གཞན་ཕན་ལབ་ཡ་གི་ཚོགས་པ་ཅིག་ཡོད་རེད། ཚོགས་པ་དེ་ད་སེམས་དེ་ད་གིན་འོང་སུད་སི་གཞུང་གི་ཡིག་ཆ་ཞུ་ཡས་དེ་སེམས་ལབ་ཡས་དེ་ཚོགས་པ་དེ་མཉམ་པོ་རེད། དེ་ཨི་མི་གྷི་རེ་ཤན་ཨོ་ཕིས་རེད། དེ་བྱེད་དུས་ད་ལྟ་དེ་སེམས་པ་ནས་ངེད་ཀྱིས་ཞུས་ཡོད་མ་རེད། སེམས་པའི་ནང་བསྡད་ཤག་དེ་བྱེད་དུས་གཞན་ཕན་ཡོད་རེད། གཞན་ཕན་ནང་ལ་བོད་རིགས་ལོ་གཞོན་སྐྱེས་མང་པོ་ཡོད་རེད། སུད་སི་ནང་འཚར་ལོངས་བྱེད་རྒྱུ་སློབ་སྦྱོང་གནང་རྒྱུ་ཕྱི་རྒྱལ་མི་བོད་མི་ལ་དགའ་ཉེ་མང་པོ་ཡོད་རེད། ཨ་ནི་ཁོ་རང་ཚོ་གིས་གང་དྲག་དྲག་བྱས་ནས་ཕྱག་བྲིས་བྲིས་ཡ་དང་དེ་འདྲས་གནང་གི་ཡོད་རེད། དེ་ལ་ང་རང་གི་ཐོག་ནས་ཀྱང་སྤྱི་འཐུས་ཅིག་ཆགས་པ་ཡིན་ན་ང་རང་ཐོག་ནས་ཁོང་ཚོ་ལ་མཐུན་འགྱུར་རོགས་རམ་ག་རེ་ཕུལ་དགོས་འདུག་ནའི་རེད། ང་རང་ཐོག་ནས་ག་རེ་ཁོ་རང་ཚོ་ལ་ཞུ་དགོས་འདུག་ནའི་འདིའི་ནང་ལོགས་ལ་ཕྱིས་སུ་སླེབས་སྐྱོ་ཁོ་རང་ཚོ་གི་ཡང་ངོ་མ་མཁྱེན་པ་ཕྱིས་སུ་སླེབས་སྐྱོ་ནས་དེ་འདྲའི་སྒང་ལ་ཡང་ཡི་གེ་བྲིས་ཐུབ་ཡ་དང་དེ་འདྲའི་གི་ཡོད་མཁན་དེ་འདྲའི་དང་དེ་འདྲའི་ཆ་མི་ཆ་ཅིག་ག་དུས་ནས་དགོས་ཀྱི་ཡོད་རེད། ཨེ་འདྲའི་འདྲ་པོ་ཅིག་ང་ཐབས་ཤེས་ཞུ་གི་ཞུ་ཡ་ཡིན། ཨ་ནི་ཁོ་རང་གིས་ད་དྲི་བ་དེ་ལ་ལན་ཏག་ཏག་འབྱོར་ཡོད་ན་མེད་ན་གང་ཤེས། ཡིན་ནའི་གལ་ད་གང་བྱས། སྤྱི་འཐུས་ཆགས་པ་ཡིན་ན་ངེད་ཀྱི་ཁྲིམས་འདི་ངའི་ལག་པ་ལ་མེད་དུས་ཙ་ནས་ངེད་ཀྱིས་ཞེ་པོ་ཅིག་བྱེད་ཡ་ཡོད་མ་རེད། འབོད་སྐུལ་ཞུ་ས་ཚང་མ་ལ་འབོད་སྐུལ་ཞུ་གི་ཡིན། ང་རང་ག་རེ་ཡིད་ཆེས་ཡོད་ཞུས་པ་ཡིན་ན་གལ་སྲིད་འབོད་སྐུལ་མང་ཙམ་ཅིག་ཞུ་གི་ཡོད་ན་ག་པར་ཡིན་ན་གཅིག་ལ་འཁྲུག་འཁྲུག་ཅིག་ཏོག་ཙམ་ཅིག་ཐེབས་ཀྱི་རེད། འདི་ཐེབས་ཡ་ལ་ང་ཚོས་ཀྱི་འབོད་སྐུལ་མང་ཙམ་ཅིག་ཞུ་དགོས་ཀྱི་རེད། འོ་འདི་ཞུ་ཡ་ཡིན། རེད་ད། ཁོ་རང་གི་དྲི་བ་དེ་ལ་ལན་འདི་ད་ཨ་ཅག་རང་གི་ད་དུས་དང་རྣམ་པ་ཀུན་ཏུ་སྤྱི་འཐུས་མ་འཁེལ་སྔོན་ནས་ད་ལས་ཀ་འདིའི་སྐོར་དང་འདིའི་སྐོར་ལ་ཅིག་དོ་སྣང་བྱེད་བསྡད་ཡ་དང་ཨ་ནི་བོད་ཀྱི་ད་སུད་སི་གི་གཞུང་གི་འགྲོ་སྟངས་ཨ་ནི་ཁོང་ཚོ་གཞུང་གི་ལངས་ཕྱོགས་ཨ་ནི་ང་ཚོ་རྒྱ་མི་གི་གནོན་ཤུགས་ག་ཚོད་ཡོད་མེད་འདི་ཚོ་ཚང་མ་ཅིག་ཞིབ་ཚགས་པོ་སྒང་ལ་ཨ་ཅག་གིས་དོ་སྣང་བྱེད་བསྡད་ཀྱི་ཡོད་དེ། ད་རིང་འདི་ཨ་ཅག་གིས་ད་ལན་འདི་ནས་གསལ་པོ་ཞེ་པོ་ཅིག་ཧ་གོ་གི་འདུག་རེད་བ། དེ་བྱེད་དུས་ཙམ་པ་ཐུགས་རྗེ་ཆེ། ཨ་ནི་འདི་དང་མཉམ་དུ་ལ་དམིགས་བསལ་གྱི་ཨ་ཅག་གིས་འདི་ནང་ལོགས་ལ་ད་ཅིག་སེམས་ལབ་ཡ་ཚོགས་པ་དང་གཞན་ཕན་ལབ་ཡ་ཚོགས་པ་དང་འདིའི་སྡིངས་ཆ་འདིའི་བརྒྱུད་ནས་ཨ་ནི་གཞན་ཕན་དང་སེམས་ལབ་ཡ་ཚོགས་པ་དེ་ཚོ་ལ་ཐུགས་རྗེ་ཆེ་ཅེས་ཞུ་ཡ་ཡིན། མ་རེད་མ་རེད། དགོངས་དག་དགོངས་དག་ གཞན་པའི་ལ་ཐུགས་རྗེ་ཆེ་གསུང་རོགས་གནང་། སེམས་ལབ་མཁན་དེ་ཨི་མི་གྷི་རེ་ཤན་ཨོ་ཕིས་རེད། ཁོང་ཚོ་དང་རྒྱ་ནག་བར་ལ་ཆིངས་ཡིག་དེ་བཞག་རེད། བོད་པ་ལ་གནོད་སྐྱེལ་ཡ། དགོངས་དག་དེ་ད་གིན་ངེད་ཀྱི། ད་ཡང་ངེད་ཀྱི་དེ་སུས་སྐྱེས། བོད་པའི་ཚིག་འདྲ་པོ་འདུག་བ། སུས་སྐྱེས་དེ་ཧ་མ་གོ་དུས་ཙམ་པ་ལ་ཡང་སེམས་ལབ་ཡ་ཚོགས་པ་གཅིག་དང་གཞན་ཕན་ལབ་ཡ་ཚོགས་པ་གཅིག་གི་གཉིས་ཡོད་རེད་བསམ་སོང་། མ་རེད་མ་རེད། ཐུགས་རྗེ་ཆེ། ཨ་ཅེ་ཡང་དེ་ལ་གཅིག་གསལ་བཤད་གནང་། ལའོ་ལའོ། ཡིན་ནའི་ཅི་ལྟར་སེམས་ལབ་ཡ་དེ་བོད་པའི་ཚིག་ལ་ཡག་པོ་ཅིག་རེད་བ། དངོས་གནས་བྱས་ན། ཡིན་ནའི་ད་ལྟའི་རིང་ག་ང་ཚོ་ལ་ཡག་པོ་མི་འདུག་ལའོ། དེ་མདོར་བསྡུས་རེད། ཨི་མི་གྷི་རེ་ཤན་ཨོ་ཕིས་རེད། ལགས་སོ་ཨ་ཅེ་ཐུགས་རྗེ་ཆེ། ཨ་ནི་དེའི་སྡིངས་ཆ་བརྒྱུད་ནས་གཞན་ཕན་ཚོགས་པ་ལ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ལན་འདི་ངས་ད་ཅི་ཞུ་བ་རེད། ཨ་ཅེ་གིས་ད་ལན་འདི་དངོས་ནས་ད་ལས་ཀ་འདི་ག་ལ་བྱེད་དང་བྱེད་བཞིན་པ་རེད་ཤག་འདི་བྱེད་དུས་ཙམ་པ་ལ་ཨ་ཅེ་ལ་སྡིངས་ཆ་འདི་གལ་སྲིད་རག་པ་ར་ཅིག་ཡིན་ན་ཨ་ནི། སྤྱི་འཐུས་ཀྱི་སྡིངས་ཆ་དེ་རག་པ་ར་ཅིག་ཡིན་ན་ལས་འགུལ་དེ་ད་དུང་རྒྱ་ཆེ་རུ་སྤེལ་ཡ་ཅིག་དང་ནུས་པ་ཆེ་རུ་བཏོན་ཡ་ཅིག་གི་ཨ་ནི། འདི་ང་ཚོས་ཀྱི་ད་ཨ་ཅེ་གིས་ད་ལྟ་འགྲེལ་བཤད་རྒྱག་རྒྱུ་ནང་ནས་གོ་ཐུབ་ཀྱི་འདུག་འདི་བྱེད་དུས་ཙམ་པ་ལ་ད་ངའི་དྲི་བ་གསུམ་པ་དེ་ལ་འགྲོ་ཡ་ཡིན་རོ། དྲི་བ་གསུམ་པ་དེ་དགྲ་འདུལ་རབ་འབྱམས་ཟེར། ཁོ་རང་གི་མཚན་ལ་རོ། ཨ་ནི་ཁོ་རང་གི་དྲི་བ་དེ་དབྱིན་ཇི་ཐོག་ནས་རེད་ཤག་རོ། ཨ་ཅེ་ངེད་ཀྱི་ཁ་ཐུག་ཁོ་རང་མ་དེ་བྲིས་བཞག་ཡིན། དགྲ་འདུལ་རབ་འབྱམས་བྱས། My question is, China, as whole world knows, they capture our country and Chinese government is our main enemy, but what about those enemy within our own community? So many different forms བྱས་རོ། How she's gonna tackle those local enemies? ད་ངས་མགྱོགས་པོ་བྱས་ནས་ཡིན་ད། My question is, China as a whole world know, China as whole world know they capture our country and Chinese government is our main enemy, but what about those enemy within our own community in so many different form? How she gonna tackle those local enemy? ད་འདི་བོད་སྐད་ནང་ནས་བྱས་པ་ར་ཅིག་ཡིན་ན་ང་ཚོ་གི་དགྲ་བོ་ངོ་མ་འདི་རྒྱ་ནག་གཞུང་འདི་རེད་དེ་རེད་ཟེར་བ། དགྲ་བོ་ངོ་མ་འདི་ཨ་ནི་རྒྱ་ནག་གཞུང་འདི་རེད་དེ་རེད། ཡིན་ནའི་ང་ཚོའི་བཙན་བྱོལ་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་རོ། དགྲ་བོ་མང་པོ་ཅིག་གིས་ཨ་ནི་ཆས་གང་བྱུང་མང་བྱུང་གྱོན་ནས་སླེབས་ཀྱི་ཡོད་རེད། ད་འདི་ལ་ཁྱེད་རང་གིས་ཨ་ནི་ཅིག་གི་ག་འདྲས་བྱས་ནས་ད་ཊེ་ཀལ་བྱེད་ཀྱི་ཡིན་པས་ཟེར་བ། ཁྱེད་རང་གིས་འདི་ལ་ག་འདྲས་བྱས་ནས་ད་བཀག་སྡོམ་བྱེད་ཀྱི་ཡིན་པས། ལོ་ལོ། ད་མཚན་ག་རེ་གསུངས་པས། དགྲ་འདུལ་རབ་འབྱམས། དགྲ་འདུལ་རབ་འབྱམས། ཨོ་མཚན་དེ་སྙིང་རྗེ་པོ་ཞིག་འདུག་རབ་འབྱམས། དགྲ་འདུལ་རབ་འབྱམས། ཁོ་རང་གི་ངོ་དེབ་ཁོ་རང་གི་མིང་རེད། ཨ་ནི་དགྲ་འདུལ་རབ་འབྱམས་བྱས་པར་དང་ཚང་མ་འདུག་ངེད་ཀྱི་དམིགས་བསལ་གྱི་དྲི་བ་མང་པོ་ཞེ་པོ་སླེབས་ས། ཡིན་ནའི་ད་རིང་འདི་གི་སྡིངས་ཆ་གི་བརྒྱུད་ནས་ངོ་དེབ་ནང་ལོགས་ལ་ཨ་ནི་མིང་མེད་སྐྱོ་པར་མེད་སྐྱོ་བྱས། མིང་རྫུན་མ་བྱེད་སྐྱོ་བྱས། ཨ་ནི་ཁུངས་ལུང་མེད་སྐྱོ་གི་དྲི་བ་འདི་ཚོ་ལ་ལག་པ་འཆང་གི་མེད། གང་ཡིན་ཟེར་ན་འདིའི་སྡིངས་ཆ་འདིའི་བརྒྱུད་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་མང་པོ་ཅིག་དེ་འདྲས་ཀྱི་པར་མེད་སྐྱོ་ཅིག་དང་དེ་འདྲས་ཀྱི་ཨ་ནི་སུ་ཡིན་སུ་ཡིན་ཧ་མ་གོ་ནས་དཀྲུག་བསྡད་ཀྱི་འདུག་བ། འདི་བྱེད་དུས་ཙམ་པ་ལ་པར་ཡོད་སྐྱོ་རིགས་མ་གཏོགས་རོ། དྲི་བ་གཉིས་ཡིན་ན་འདྲ། དྲི་བ་ལྔ་ཡིན་ན་འདྲ། པར་ཡོད་སྐྱོ་མ་གཏོགས་མེད་སྐྱོ་རྩ་བ་ཉིད་ནས་ལེན་གྱི་མེད། འདིའི་སྡིངས་ཆ་འདིའི་བརྒྱུད་ནས་རོ། ད་རིང་འདི་ཁོ་རང་འདི་ལ་ངེད་ཀྱིས་ཞིབ་འཇུག་བྱས་ནས་ཨ་ནི་ཁོ་རང་ངེད་ཀྱིས་ཧ་གོ་གི་ཡོད་རོ། འདི་བྱེད་དུས་ཙམ་པ་ལ་ཁོ་རང་རང་གི་དྲི་བ་དེ་ལེན་དགོས་པའི་རྒྱུ་མཚན་འདི་ཡིན། ལགས་སོ། ཐུགས་རྗེ་གནང་། དྲི་བ་སྐུ་ངོ་དགྲ་འདུལ་ལགས་ཐུགས་རྗེ་གནང་ཞུ་ཡས་ཡིན། ད་དྲི་བ་འདི་དྲི་བ་དངོས་གནས་དེང་དུས་ཀྱི་དྲི་བ་ཡག་ཤོས་གཅིག་རེད། ལའོ་ག་རེ་ཟེར་ན་ང་ཚོའི་གི་དགྲ་དེ་རྒྱ་ཡིན་པ་ད་ང་རང་ཚོའི་བོད་མི་རེ་རེ་བྱས་ནས་མཁྱེན་གྱི་ཡོད་རེད། ཡིན་ནའི་ད་ད་ལྟ་ཁག་གཉིས་ལ་བགོ་བཤའ་རྒྱག་གི། གཅིག་དེ་ད་ག་རེ་ཟེར་སོ་པའི་གི་བཀའ་མོལ་ཅིག་གནང་ཤག་གཅིག་དེ་སྤྱི་ཚོགས་ནང་ལོགས་ལ་ཡང་ད་ག་རེ་ཟེར་བརྡབ་འཁྲུག་བཏང་ཡ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་གཉིས་ལ་ངེད་ཀྱི་གོ་བ་ཨེ་འདྲ་འདྲ་པོ་ཅིག་དྲི་བ་ནས་གོ་བ་ཨེ་འདྲ་འདྲ་པོ་ཅིག་ཡོད་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རོ། ཨ་ནི་དགྲ་བོ་བྱས་རོ། སྤྱི་ཚོགས་ནང་ལོགས་ལ་ཨ་ནི་གཅིག་ད་གདོང་པ་གང་བྱུང་མང་བྱུང་བཏོན་ནས་དཔེར་ན་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་དཀྲུག་ཤིང་རྒྱག་དགོས་ཡོད་ན་འདྲ། ཨ་ནི་གཅིག་སོ་པ་སླེབས་དགོས་ཡོད་ན་འདྲ། ཨ་ནི་འདི་ནང་བཞིན་གྱི་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཡོད་རེད་བ། རྒྱ་མི་གི་གནོན་ཤུགས་ཡོད་རྒྱུ་འདྲ་བོ་བྱས། ཨ་ནི་གནོན་ཤུགས་མེད་ན་ཡང་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ད་འདི་འདྲས་ཀྱི་དགྲ་བོ་དངོས་གནས་འདི་ཚོ་ད་ང་རང་ཚོ་ནང་ལོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡོད་རྒྱུ་དགྲ་བོ་འདི་ཚོ་ལ་ག་འདྲ་བཏུལ་གྱི་ཡིན་པས་རེད་ཤག་ད། ལགས་སེ། དྲི་བ་འདི་ ད་དེ་འདྲ་རེད། རྒྱ་མི་གི་སྤྱི་བཏང་གི་སོ་པ་ལབ་ཡ་གཅིག་དང་སྤྱི་ཚོགས་ནང་ལོགས་དཀྲུག་ཤིང་རྒྱག་ཡ་དང་དེ་ཚོའི་གི་གཞུང་ཚང་མའི་ནང་ལོགས་ལ་ཨེ་འདྲ་ཅིག་འགྲོ་བསྡད་ཀྱི་རེད། ད་སོ་པ་བཏང་ཡ་དང་འཁྲུག་ཡ་གི་ཐབས་ཤེས་བཏང་ཡ་དང་། སྤྱི་བཏང་གི་བོད་པའི་གི་བཙན་བྱོལ་ནང་ལོགས་ལ་སྐད་ཆ་དེ་གསར་པ་ཞིག་མ་རེད། འདས་པའི་གི་ད་དངོས་གནས་ལོ་50 60ནང་ལ་60ཞུས་མ་ཐུབ་ནས་50ནང་ལོགས་ལ། ག་རེ། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་བདེ་སྲུང་ལྷན་ཁང་ནས་ཨ་ནི་ཁོ་རང་ཚོ་གི་བཙན་བྱོལ་ཕར་ཚུར་བཏང་གནང་བྱས་ནས་ཨ་ནི་རྒྱ་གར་གཞུང་མཉམ་པོ་ལ་འབྲེལ་བ་གནང་། རྒྱ་གར་གཞུང་གི་གསང་བ་ལས་ཁུངས་དེ་ཚོ་གི་དཔེ་ཡག་ཐག་ཆོད་ཡོད་རེད། ཨེ་འདྲ་བྱེད་དུས་ཙ་ན་དེ་དུས་སོ་པ་དེ་འདྲ་འཇུས་པ་དང་སློག་པ་དང་བྱུང་ཡོད་རེད། ཡིན་ནའི་དེ་དུས་ཀྱི་དུས་ཚོད་ལ་སྤྱི་ཚོགས་ཀྱི་དྲ་རྒྱ་དེ་མེད་དུས་ཙ་ནས་ད་དེ་དུས་དུས་ཚོད་ལ་དེ་གས་དེ་ཅིག་ཁུ་སིམ་སིམ་ལ་ཀློག་བྱས་ནས་ལས་ཁུངས་ནང་ལོགས་ཡིག་ཆ་ཅིག་ལྷག་ཡོད་ན་མ་གཞི་མི་མང་མང་ང་གིས་ཕལ་ཆེར་མཁྱེན་རྟོགས་བྱུང་ཡོད་མ་རེད། དེ་དུས་དུས་ཚོད་ལ་མཁྱེན་རྟོགས་མི་མང་ལ་གནང་ཡས་ཀྱི་ཁོ་རང་ཚོ་གི་འབད་བརྩོན་ཡང་གང་ཡང་ཡོད་མ་རེད། ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་ཅིག་རྣམ་པ་འདྲ་མ་འདྲ་ཐོག་ནས་ད་ཅིག་འཁྲུག་ཆ་ཐེབས་ཡས་ཅིག་ཡོད་རེད་པ་ལ། ད་འདི་གལ་ཆེ་ཤོས་དེ་ད་ང་ཚོ་མི་རེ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 ་བྱས་ནས་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ག་རེ་རེད་ཞུས་པ་ཡིན་ན། ད་འདི་ཐེངས་མ་གཅིག་ག་རེ་ཟེར་དགོས་རེད། གཅིག་འདི་ད་འདི་རེད་ཤག་དྲ་རྒྱ་འདི། དྲ་རྒྱ་འདི་ད་ལྟ་ཁྱེད་རང་གི་དྲ་རྒྱ་འདི་ད་ང་ཚོ་ལ་གཅིག་བཀའ་མོལ་ཞུ་ཡ་གོ་སྐབས་མི་མང་ཚོ་ཡིན་ནའི་གས་ང་ཚོ་ལ་དྲི་བ་བཀོད་ཡ་དང་ང་ཚོའི་སྐད་ཆ་གསན་ཐུབ་ཡ་དང་དེ་འདྲས་ཀྱི་དྲ་རྒྱ་ཐོག་ནས་བེད་སྤྱོད་བཏང་དུས་ཙ་ནས་དྲ་རྒྱ་དེ་ལ་བེད་སྤྱོད་ཡག་ག་ཅིག་གས་བཏང་ཡ་ཡོད་རེད། ད་ཡང་གཉིས་པ་དེ་དྲ་རྒྱ་དེ་དྲ་རྒྱ་སྡུག་ག་ཅིག་ལ་བེད་སྤྱོད་བཏང་གི་རེད། དྲ་རྒྱ་སྡུག་ག་ཅིག་ལ་བེད་སྤྱོད་བཏང་དུས་ཙ་ནས་ད་ང་ཚོ་ལ་དཀའ་ངལ་ད་ལྟའི་གི་དཀའ་ངལ་དེ་འཕྲད་སྡོད་ཀྱི་ཡོད་རེད། ག་རེ་ཟེར་ན་རྒྱ་གི་དཔལ་འབྱོར་བེད་སྤྱོད་བཏང་ཐབས་ཤེས་གང་ཡོང་ཅི་ཡོང་བྱེད་ནས་ཨ་ནི་དགྲ་གི་ག་རེ་ཟེར་སོ་པ་བཏང་ནས་རེད། དགྲ་གི་དཀྲུག་ཤིང་རྒྱག་ཡ་དོན་དག་ལ་ག་རེ་ཟེར་ལས་འགུལ་འདྲ་མ་འདྲ་སྤེལ་ཡ་དང་མི་བཏང་ཡ་དང་། དཔེར་ན་ཆ་བཞག་ན་ད་འདས་པའི་གི་ནང་ལ་ཉེ་ཆར་ནང་ལ་ཡིན་ནའི་ཨ་རི་ལ་བྱུང་བ་འདྲ་བོ་རེད། སུའི་ཌེན་ལ་བྱུང་བ་འདྲ་བོ་ཅིག་རེད། རྒྱ་གར་རང་ནང་ལོགས་ལ་ཉེ་ཆར་བྱུང་བ་འདྲ་བོ་ཅིག་རེད། དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་དེ་གས་དེ་དཔེར་ན་འཛམ་བུ་གླིང་ག་འདྲས་ཅིག་གཞུང་ཡིན་ནའི་ཨ་རི་འདྲ་བོ་ཅིག་ནས་ག་རེ་སྟོབས་ཆེན་རྒྱལ་ཁབ་ཡིན་ནའི་དེ་ཚོ་རྩད་གཅོད་བཏང་ཡ་ལ་དུས་ཚོད་ཅིག་འགོར་གྱི་ཡོད་རེད། དུས་ཚོད་ཅིག་འགོར་གྱི་ཡོད་དུས་ཙ་ནས་ཁོ་རང་ཚོས་ཀྱི་ད་ཡང་སོ་པ་དང་དེ་འདྲ་གནང་མཁན་དེ་ཚོས་ཀྱི་ག་འདྲས་བྱས་ནས་དུས་ཚོད་གཅིག་ལ་ནོར་འཁྲུལ་ཅིག་གནང་གི་རེད། དེ་འདྲ་གཅིག་ལ་ཡང་ཧ་གོ་ཡ་བྱེད་ཆགས་ཀྱི་ཡོད་རེད། ད་དེ་ཧ་གོ་ཡ་བྱེད་ཆགས་ཡ་ཆགས་ཡོད་རེད། ད་ཡིན་ནའི་ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་ཅིག་ཡོད་རེད་པ། ད་འདི་ག་རེ་ཞུ་དགོས་རེད། ངས་ཀྱི་གལ་སྲིད་སྤྱི་འཐུས་འོས་མི་ལ་ད་ང་ལ་འོས་བླུགས་གནང་ནས་ང་སྤྱི་འཐུས་ཆགས་པ་ཡིན་ན། ངས་ཀྱི་འདི་བྱེད་ཀྱི་ལབ་ནས་འཆར་གཞི་གཅིག་གཉིས་གསུམ་དེ་འདྲའི་ད་སྟོན་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དེ། ག་རེ་ཟེར་ན་དྲ་རྒྱ་དེ་ཚོ་སྒང་ལ་ད་ཀོན་ཊོལ་ཞུ་དགོས་ར། དེ་ཚོའི་སྒང་ལ་ང་ཚོས་ཀྱི་ཅིག་ཚུར་ལེན་སྒོ་རྒྱབ་བྱེད་ཐུབ་ཡ་ཅིག་ཡོད་མ་རེད། ང་ཚོ་སྔོན་མ་ཡིན་ན་ང་རང་ཚོ་ཕྲུ་གུ་སྐབས་སུ་དེ་བྱེད་ཐུབ་ཡ་གི་ཅ་ལག་ཅིག་རེད། ཚུར་ལེན་བཀའ་བཀྱོན་བཏང་ཉེས་དག་བཅུག་ད་ལྟའི་དུས་ཚོད་ལ་དེ་ང་ཚོས་མཁྱེན་གྱི་ཡོད་པ་རེད། དཀའ་ལས་ཁག་པོ་ཅིག་རེད། ཡིན་ནའི་ཡང་དཀའ་ལས་ཁག་པོ་འདུག་ལབ་ནས་ཡང་ངེད་ཀྱིས་དེའི་སྒང་ལ་གལ་བྱེད་ཀྱི་མེད་ཟེར་ཞུ་གི་མེད། ཡིན་ནའི་གལ་ཆེ་ཤོས་དེ་དང་པོ་མི་རེ་རེ་བྱས་ནས་ང་ཚོས་ཀྱི་བསམ་བློ་བཏང་དགོས་འདུག་བསམ་བློ་བཏང་དགོས་ཡ་དེ་ག་རེ་བཏང་དགོས་འདུག་ཞུས་པ་ཡིན་ན། ཁོ་རང་གི་དྲི་བ་དེ་ན་ཡོད་པ་འདྲ་བོ་རེད། འཛམ་བུ་གླིང་ཚང་མས་ཤེས་ཀྱི་ཡོད་རེད། ང་ཚོའི་དགྲ་དེ་རྒྱ་མི་རེད། རྒྱ་མི་གིས་ང་ཚོའི་ལུང་པ་དེ་བཙན་འཛུལ་བྱས་ནས་བཞག་ཡོད་རེད། དགྲ་རྒྱ་མི་ཡིན་པ་དེ་མཚམས་རེ་ང་ཚོའི་འཚར་ལོངས་ལ་ང་ཚོའི་ཕ་མ་ཚོ་གི་སྐུ་ལས་བྱུང་ཡོད་རེད། ཕ་མ་ཚོ་གི་བློས་བཏང་མང་པོ་ཞིག་གནང་ཡོད་རེད་དེ། ང་ཚོ་དེང་དུས་ཀྱི་སློབ་སྦྱོང་ཏོག་ཙམ་རག་དུས་ཙ་ནས། ཨ་ནི་ང་ཚོས་ཀྱི་ཏོག་ཙམ་ཅིག་མི་ཚེ་དེ་སྐྱིད་པ་དང་ལྷོད་པ་ཅིག་བྱུང་དུས་ཙ་ནས་ང་ཚོས་ཀྱི་སོ་སོའི་གི་དགྲ་དེ་མཚམས་མཚམས་ལ་བརྗེད་ཀྱི་ཡོད་ས་རེད་བསམ་གྱི་འདུག་མཚམས་རེ་བོད་ནས་སྤྱི་བཏང་གི་གནས་ཚུལ་ག་རེ་ཟེར་རེད། ཕྱི་རྒྱལ་ཅིག་ལ་དཔེ་ལྟ་ན་གནས་ཚུལ་མང་པོ་ཞིག་མ་སླེབས་དུས་ད་ལྟའི་བོད་ལ་དཀའ་ངལ་ཡོད་རེད་ཟེར་ལབ་དུས་ཁོང་ཚོ་མཚམས་མཚམས་ཡིད་ཆེས་ཡ་ཁག་པོ་འདུག་བོད་པའི་སྐོར་ལ་མང་པོ་ཅིག་བཤད་བསྡད་ཀྱི་ཡོད། དེ་བྱེད་དུས་ཙ་ནས་ད་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཡིན་ནའི་རེད། སྤྱི་ཚོགས་དྲ་རྒྱ་མ་བརྒྱུད་ནས་ཡང་དཀྲུག་ཤིང་ཐེབས་ཡ་མང་པོ་ཡོད་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་དཀའ་ངལ་ག་རེ་འདུག་ཞུས་པ་ཡིན་ན། ཡག་ག་ཅིག་ལ་ལྟ་བ་འདྲ་བོ་བྱས་ན་ནི་ང་རང་ཚོ་གི་རིག་གཞུང་གི་སྐོར་ལ་ཞལ་ལག་བཟོ་ཡས་བསླབ་གནང་མཁན་འདུག་གཞས་འཁྲབ་ཡས་བསླབ་གནང་མཁན་འདུག་རོལ་ཆ་དེ་ཚོ་བསླབ་གནང་མཁན་འདུག་ཆོས་ཞུ་ནས་ཆོས་ཞུ་ཡས་འདུག་ང་རང་ངོ་ཤེས་པ་འདི་བ་འཚར་ལོངས་བྱེད་རྒྱུ་ནང་ལོགས་ལ་ག་རེ་མེ་ཌི་ཊེ་ཤན་དེ་འདྲ་སྦྱང་གནང་མཁན་འདུག་ཡོ་ག་སྦྱང་གནང་མཁན་འདུག་དེ་བྱེད་དུས་སྒོམ་སྐྱོན་ཡས་དང་དེ་འདྲའི་སྐབས་ལ་ང་ཚོས་ཀྱི་བེད་སྤྱོད་ཡག་པོ་ཅིག་བཏང་ཡས་འདུག་ ཡག་ག་ལ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཚང་མ་ཉན་ཡོད་རེད། ཆོས་གནང་མཁན་ཚང་མའི་རྩ་ནས་ཉན་ཡོད་རེད། མི་རྒན་པ་བཀའ་མོལ་ཡག་ག་གནང་མཁན་ཉན་སྙིང་འདོད་ན་མང་པོ་ཅིག་ཡོད་རེད་དེའི་ནང་ལ། ཡིན་ནའི་སྤྱི་ཚོགས་དྲ་རྒྱ་སྦུག་ལ་ད་ཁྱེད་རང་ཚོ་དྲ་རྒྱ་བཟོ་མཁན་གྲས་རེད། ཁྱེད་རང་ཚོ་གིས་ཡག་ག་ཅིག་ལ་བེད་སྤྱོད་གཏོང་དུས་ཡག་ག་ཅིག་རེད། ཁ་ཤས་ཀྱིས་ཁྱེད་རང་གིས་དེ་གོང་ནས་གསུངས་པ་འདྲ་བོ་ཅིག་རེད། ཁྱེད་རང་གིས་དྲི་བ་མང་པོ་ཅིག་འདུག་གླེང་གི་མེད། ག་རེ་ཟེར་ན་དེ་ཚོ་ལ་གདོང་མི་འདུག་དེ་ཚོ་ལ་མིང་མི་འདུག་དེ་ཟེར་དུས་ཙ་ནས་གདོང་དེབ་ཀྱི་མིང་འཁྱེར་ནས་གདོང་མེད་མཁན་མིང་མེད་མཁན་ཅིག་ཡིན་ན་ཨ་ནི་དེ་དངོས་གནས་ཀྱི་དྲི་བ་དེ་དྲི་བ་ཡག་ག་ཅིག་རེད་པས། དྲི་བ་དེ་ཀུན་སློང་ཡག་ག་ཅིག་བཞེས་དགོས་རེད། ཀུན་སློང་ཡག་ག་ཅིག་བཞེས་ཀྱི་ཡོད་མ་རེད། སྐད་ཆ་དེ་ག་ལ་སླེབས་ཡོད་རེད། དེ་སླེབས་དུས་ཙ་ནས་ཨ་ནི་གལ་སྲིད་ཀུན་སློང་ཡག་པོ་ཁ་ཤས་ཀྱིས་ཀུན་སློང་ཡག་པོ་མ་བཞེས་ནས་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་དཀྲུག་ཡ་དོན་དག་ལ་འཁྱེར་ཡོང་མཁན་ཡོད་རེད། དེ་འཁྱེར་ཡོང་མཁན་ནང་ལོགས་ལ་ཡིན་གཅིག་མིན་གཅིག་ཤེས་ཡོན་མེད་པ་ལ་བརྩི་གི་མེད། ཤེས་ཡོན་ཡོད་པ་གིས་དེ་འདྲ་གནང་མཁན་ཡོད་རེད། ཤེས་ཡོན་མེད་པ་ནས་ཡོང་མཁན་ཡོད་རེད། ཡིན་ནའི་ཀྱེ་ཕྱིས་སུ་ད་ལོ་གཞོན་པའི་གི་ནང་ལོགས་ལ་སྤྱི་ཚོགས་ཀྱི་དྲ་ལམ་དེ་ཚོའི་ནང་ལོགས་ལ་དྲ་རྒྱ་དེ་ཚོའི་ནང་ལོགས་ལ་ད་ད་ལྟ་དབྱིན་ཇིའི་ཐོག་ནས་instant gratification ལམ་སང་སྐད་གྲགས་དང་སྙན་གྲགས་དང་ཅིག་ཡོད། ད་ངས་སྙན་གྲགས་ལབ་ཀྱི་མེད། སྐད་གྲགས་རང་ལབ་ཀྱི། སྐད་གྲགས་དང་ཨ་ནི་འགྲིག་གི་འདུག་ལབ་མཁན་ཅིག་མང་པོ་ཅིག་སླེབས་ཀྱི་ཡོད་དུས་ཙང་ནས་ཨ་ནི་རྦད་ཕྱོགས་ལྷུང་མེད་པ། ཡིན་འགྲོ་བསམ་མེད། སྣ་ཚོགས་བྱས་ལའོ་ལ། ཡིན་འགྲོ་བསམ་ཡས་གཅིག་པོ་མ་རེད་དེ། འདྲ་མ་འདྲ་ཅིག་བྱེད་དུས་ཙང་ནས་ཨ་ནི་སྤྱི་ཚོགས་ནང་ལོགས་དཀྲུག་ཤིང་ཐེབས་དེ་རྒྱ་མི་གིས་དངུལ་སྤྲད་མ་དགོས་པ་བྱས་ནས་ང་རང་ཚོ་ནང་ལོགས་ལ་འཁྲུག་བསྡད་ཡོད་རེད། ཨ་ནི་འཁྲུག་བསྡད་དུས་དེའི་སྦུག་ལ་ག་རེ་ཡོད་རེད། དྲ་རྒྱ་དེ་ཚོ་ནང་ལ་ཨ་ནི་ཕར་ཚུར་རྒྱག་རེད། གཅིག་གིས་སྡུག་ག་ཅིག་ལབ་སོང་ན་གཅིག་གིས་ལམ་སང་ལན་རྒྱབ། ཨ་ནི་སྡུག་ག་ཅིག་ལ་ལན་རྒྱབ་ན་སྡུག་ག་ཅིག་ལན་རྒྱག་གི་རེད། ཨ་ནི་དེ་ལ་རྫོགས་ཡ་ཁོ་རང་ཡོད་མ་རེད། དེ་བྱེད་དུས་ཙང་ནས་ངེད་ཀྱིས་ད་སྤྱི་འཐུས་ཀྱི་ཆ་ནས་འདི་བྱེད་ཐུབ་ཡོད་ཞུ་ཡས་མེད་དེ། ཡིན་ནའི་ང་རང་གི་བསམ་ཚུལ་ནང་ལོགས་ལ་ག་རེ་ཞུས་པ་ཡིན་ན། ང་རང་གིས་ཁྱེད་རང་ནང་བཞིན་བྱས་ན་ད་རྦད་ཁོ་རང་གདོང་དེབ་རང་མེད་ནའི་ཀྱེ་ངེད་ཀྱིས་ཡང་སེ་ཡང་སེ་གཞོན་སྐྱེས་ལ་སྐད་ཆ་བཤད་ཀྱི་གོ་སྐབས་ཅིག་ཕུལ་གི། ང་ལ་དྲི་བ་བསྐུར་ཡ་ཡོད་ནའི་རེད། ངེད་ཀྱི་ཐོག་ནས་ད་ག་རེ་ཟེར་རེད། ང་རང་གི་ཤེས་པ་དང་མགོ་ཚོས་པ་དེ་གས་ཀྱི་སློབ་སྟོན་ཞུ་ཡ་འདྲ་པོ་བྱས་ནའི་རེད། ད་མང་ང་དེ་ཁོང་ཚོས་ཀྱི་སྐད་ཆ་བཤད་ས་ཅིག་ཡོད་ན། ཨ་ནི་ད་ཁོ་རང་ཚོ་མི་རེ་སྒེར་རེ་རེ་ཐོག་ནས་ངེད་ཀྱི་དྲ་རྒྱ་དེ་ཚོ་ནང་འཛུལ་ནས་ཁྱེད་རང་འདི་ཡག་པོ་མི་འདུག་འདི་གནང་ན་འགྲིག་གི་མ་རེད་ལབ་ན། འདི་གི་ཕལ་ཆེར་ཕལ་ཆེར་སྤྱི་ཚོགས་འདི་བ་ལ་དེང་དུས་ཀྱི་སྤྱི་ཚོགས་ལ་འགྲོ་གི་མ་རེད། ད་ཡིན་ནའི་བསླབ་བྱ་ཡག་ག་ཅིག་ཡང་སེ་ཡང་སེ་བརྒྱབ་ན། གཅིག་བྱས་ན་དུས་ཚོད་གཅིག་ལ་སེམས་པ་ཁུར་ན། གཅིག་བྱས་ན་ཡང་ཚིག་གོ་སྐྱོ་གཅིག་གི་ཁྱད་པར་གཅིག་འགྲོ་ན། དེ་བྱེད་དུས་ཙང་ནས་དེ་ལ་ང་ཚོ་མི་རེ་རེ་གི་གཟིགས་མཁན་དེ་ཚོས་ཀྱི་མ་གཟིགས་རོགས་གྱིས་ལབ་ནས་འབོད་སྐུལ་ཞུ་གི། ག་རེ་ཟེར་ན་ཆོ་མེད་སྐྱོ་གང་ག་ལ་གཟིགས། ཆོ་མེད་སྐྱོ་གང་ག་ལན་རྒྱབ། ཆོ་མེད་སྐྱོ་གང་ག་དེ་མང་མང་བཀྲམ། དེ་བྱེད་དུས་ཙང་ནས་འདི་གིས་ང་ཚོའི་སྤྱི་ཚོགས་ལ་གནོད་ཡ་ཞིག་མ་གཞི་ཕན་གྱི་མི་འདུག་ཕན་པའི་གི་ལས་ཀ་དཔེ་མང་པོ་བྱས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལས་ཡོད་རེད། གཞན་ལ་མ་ཕན་ནས་མ་གནོད་པའི་ཕྱིར་རོ་ཞེས་ཡོད་རེད། ཨ་ནི་གཞན་ལ་ཕན་གྱི་མེད་ནས་མ་གནོད་ཡ་གི་ལས་ཀ་འདི་ཨ་ནི་སྤྱི་ཚོགས་དྲ་རྒྱ་དེ་ཚོ་བེད་སྤྱོད་ཡག་པོ་བྱས་ནས་བཏང་རོགས་གནང་། བེད་སྤྱོད་ཡག་པོ་མ་བཏང་ངེས་འདུག་ན་ཨ་ནི་ལྷན་རྒྱས་ཀྱིས་ཐུགས་རྗེ་གཟིགས། དེ་ལ་མ་གཟིགས་རོགས་བྱེད་ཞུ་ཡ་ཡིན། ཨོ་ཐུགས་རྗེ་གནང་། ཨ་ནི་ད་དྲི་བ་ད་ལྟ་དྲི་བ་དེ་མཐའ་མ་འདྲ་བོ་ཅིག་རེད་ཤག་རོ། ད་དྲི་བ་དེ་དྲི་བ་དྲིས་ལན་གྱི་ཨ་ནི་ལེ་ཚན་དེ་དེ་འདྲའི་འདྲ་བོ་ཅིག་གྲུབ་པ་ཡིན། ལགས། ང་གཅིག་ཞུ་ཡི། ང་དེ་ཉིད་ནས་བཀའ་མོལ་ཞུ་ཞུ་གི་ལ། འདི་བརྗེད་ཤག་ད་གལ་སྲིད་ཡང་དངོས་གནས་ཁོ་ར་དངོས་གནས་ཁོ་ར་གལ་སྲིད་དེ་སོ་པ་དེ་འདྲས་མེད་པ་མ་རེད། ཡོད་སྲིད་པ་ཅིག་རེད། ཡོད་རེད་བསམ་གྱི་འདུག་རེད་བ། དེ་ཡོད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ། དམིགས་བསལ་ད་ངས་རྒྱལ་ཁབ་གང་ཚ་ཞུ་གི་མེད། ཡུ་རོབ་ནང་ལོགས་ལ་དེ་འདྲ་ཅིག་གི་ཡོད་ནི་ང་རང་གི་ཚད་མཐོ་པོའི་ངང་ནས་གལ་སྲིད་དོགས་པ་ཡོད་པ་འདྲ་པོ་བྱེད་ན། ངེད་ཀྱི་བདེ་སྲུང་ལྷན་ཁང་ལ་ཞུ་གི་ཡིན། སོ་སོའི་གི་ས་གནས་ག་བ་ཡོད་ནས། ཡུ་རོབ་ནང་ལོགས་ལ་ཡིན་ནའི་གི་ས་གནས་གཞན་པའི་གི་ཉེན་རྟོག་པ་དང་གཞུང་ཞུ་ས་ག་བ་ཡོད་ནའི་གི་ཞུ་གི་ཡིན། ད་ཡིན་ནའི་གི་དེའི་གི་དཔང་རྟགས་དང་རྩད་གཅོད་བཏང་ཡ་དང་དེ་ཚོ་ཚང་མ་ས་གནས་གཞུང་གཅིག་གི་ལས་འགན་རེད། ད་སུད་སི་ཡོད་ན་སུད་སི་གཞུང་གི་ལས་འགན་རེད། སྦེལ་ཇམ་ཡིན་ན་སྦེལ་ཇམ་གཞུང་། ཧྥ་རན་སི་ཡིན་ན་ཧྥ་རན་སི་གཞུང་གི་ལས་འགན་རེད། ཡིན་ནའི་ང་ཚོས་གི་མི་སེར་གཅིག་གི་ཐོག་ནས་དང་ང་བོད་མི་མང་གི་སྤྱི་འཐུས་གཅིག་གི་མིང་ཐོག་ནས་ངས་དེ་ཚོ་ཞུ་ཆོག་གི་རེད། དེ་ཚོ་ང་རང་རང་གི་མིང་དང་གདོང་པ་དང་ཚང་མ་བྱས་ནས་ཞུ་གི་ཡིན། དེ་ལ་ང་འཛེམ་ཁྱོན་ནས་མེད། འདི་ཞུས་ནས་དེ་འདྲའི་ཅིག་ཡང་ཁོ་རང་ཚོ་གི་རྩད་གཅོད་གནང་ནས་དོན་ཡོད་འདུག་ན་དེ་ལ་དཔེ་བའི་ལག་ལེན་ཅིག་སླེབས་ཀྱི་རེད། གཞུང་ཐོག་ནས་སླེབས་ཀྱི་རེད། བཙན་བྱོལ་སྒྲིག་འཛུགས་ཐོག་ནས་ཀྱང་སླེབས་སྲིད་མདོག་ཁ་པོ་རེད། ཡིན་ནའི་ས་གནས་ག་པར་ཞུས་ནས་དེ་གཞུང་ཐོག་ནས་སླེབས་ཐག་ཆོད་སླེབས་ཀྱི་རེད། དེའི་སྒང་ལ་ང་འཛེམ་གྱི་མེད། སྤྱིར་བཏང་ང་རང་གི་གཤིས་ཀ་ཁོ་རང་ནས་ད་ལྟ་བོད་རིགས་མི་མང་གི་མཚན་སྨད་ཞུས་པ་སོགས་པ། སྐར་མ་གཅིག་ཞུ་བ། ཏེས་ཅིག་ཡང་སྐྱོ་ཡང་སྐྱོ་ཅིག་གསུང་རོགས་གནང་། ད་གསང་བ་སྐོར་དེ་རེད་བ་ལ། སོ་པ་དང་དེ་འདྲ་སྐོར། རེད་རེད་རེད། ལོས་ལོས་ལོས། ངས་དེ་ཞུ་གི་ཡོད། དེ་སྔོན་ནས་ད་ང་ཚོ་ལུང་པ་ག་པར་ཞིག་བསྡད་ཡོད་ནའི་རྒྱ་མི་གིས་གླ་ཆ་སྤྲད་ཡིན་ནའི་རེད། སོ་སོ་སོ་ལ་ཞེད་སྣང་ཅིག་གི་ཐོག་ནས་གནང་གི་ཡོད་ནའི་རེད། ག་རེ་བྱས་ནའི་སོ་པ་ཡོད་ཐག་ཆོད་ཡོད་རེད། སོ་པ་མེད་པ་མང་ཉུང་ཅིག་རེད་མ་གཞི་སོ་པ་ཡོད་རེད། འདས་པའི་གི་དུས་ཚོད་ལ་སོ་པ་ཁ་ཤས་ཤིག་རྫོང་ཁུག་ཐོན་ཡོད་རེད། དེ་བྱེད་དུས་ང་རང་གལ་སྲིད་སྤྱི་འཐུས་ཀྱི་འོས་འདེམས་བྱུང་པ་ཡིན་ན་དེ་འདྲའི་གི་སོ་པ་ཡོད་པའི་གི་དོགས་པ་ཚད་ཆེན་པོ་ཅིག་ང་རང་གིས་ཚོར་གྱི་ཡོད་ན། ཡུ་རོབ་གང་ས་ག་བ་ལ་ཡོད་པའི་གི་བོད་མི་ཡིན་ནའི་རེད། བོད་མི་ཅིག་ག་འདྲས་བྱས་ནས་ངེད་ཀྱི་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་བདེ་སྲུང་ལྷན་ཁང་ལ་ཞུ་གི་ཡིན། དེའི་སྒང་ནས་ཨ་ནི་ལུང་པ་ག་འདྲས་བྱས་ནས་ཡུ་རོབ་ནང་ལོགས་ལ་སུད་སི་ནས་ཧྥ་རན་སི་སྦེལ་ཇམ་ཧོ་ལན་ག་བ་ཡིན་ནའི་དེ་ཚོ་གི་གཞུང་དེ་ཚོ་ལ་གི་ང་ཞུ་གི་ཡིན། ཨ་ནི་འོང་དེ་བྱེད་དུས་ཙ་ནས། འདི་ཞུས་ཚར་བའི་རྗེས་ལ་ཁྲིམས་འདི་ངའི་ལག་པ་ལ་མེད་དུས་ང་སྤྱི་འཐུས་ཡིན་ནས་ང་ཚོ་ལུང་པ་མེད་པའི་གི་སྤྱི་འཐུས་ཅིག་ཡིན་དུས་ཙ་ནས་ཁྲིམས་འདི་ངའི་ལག་པ་མེད་དུས་ཙ་ནས་ཨ་ནི་སོ་སོ་སོ་གི་ལུང་པ་ག་བ་ཡིན་ནས་འདི་གི་ཁྲིམས་འདི་འགྲོ་གི་རེད། ཁྲིམས་དེ་ལ་ཁོ་རང་ཚོ་ལ་ཉེན་རྟོག་པ་ཡོད་རེད། ཉེན་རྟོག་པ་ཡོད་དུས་ཉེན་རྟོག་པ་དེ་ཚོ་གི་དཔང་རྟགས་འཚོལ་དགོས་ཡ་དང་རྩད་གཅོད་བཏང་ཡ་དེ་ཚོ་གི་རྒྱུ་རྐྱེན་དེ་ཚོ་ཚང་མ་ཁོང་ཚོ་ལ་ཚང་ཡོད་རེད། ཁོང་ཚོ་ལ་ཚང་ཡོད་དུས་ཙ་ནས་ཁོང་ཚོས་ཀྱི་དེ་གས་དེ་བེད་སྤྱོད་བཏང་བྱས་ནས་ཁོང་ཚོས་ཀྱི་རྩད་གཅོད་གནང་གི་རེད། ང་རང་གིས་དེ་ལ་རྩད་གཅོད་གནང་པ་དེ་གས་ལས་ཡང་སེ་ཡང་སེ་བཀའ་འདྲི་ཞུ་གི། ག་པར་སླེབས་ཡོད་རེད། ག་འདྲས་བྱུང་རེད། གཅིག་རེད་འདུག་མ་རེད་འདུག་མིན་པ་ཡིན་ན་ནི་མིན་རེད། ཡིན་པ་ཡིན་ན་ནི་དེ་ལ་དཔག་པའི་གི་ཉེས་པ་གཅིག་རག་གི་རེད། དེ་ལ་དཔག་པའི་གི་དུས་ག་རེ་ཟེར་རེད། ད་ལག་ལེན་བསྟར་ཡ་གཅིག་གི་དུས་ཚོད་གཅིག་སླེབས་ཀྱི་རེད། དེ་འདྲས་གཅིག་གི་མིང་ཕྱི་ལོགས་ལ་སྟོན་དགོས་འདུག་ན་ངེད་ཀྱིས་སྟོན་གྱི་ཡིན་ཞུ་ཡས་ཡིན། སྤྱིར་བཏང་ངེད་ཀྱིས་དེ་ཞུས་ཏེ་ང་རང་ད་ལྟ་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་མཐུན་ཚོགས་ཀྱི་ལས་ཀ་བྱེད་དུས་ཡིན་ནའི་རེད། དེ་འཐུས་མི་25་དང་ཚོགས་གཙོ་གཞོན་ཡོད་རེད། ད་གཅིག་ང་རང་ཡིན་དུས་བུད་མེད་ང་མ་ཤེས་ཡོད་མ་རེད། ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་པ་ཡིན་ནའི་རེད། སོ་སོའི་གི་རྩ་དོན་དང་དེ་འདྲ་ལ་གནོད་ཡས་ཡིན་ནའི་རེད། བཀའ་མོལ་ནོར་འཁྱོག་ཅིག་གནང་གི་ཡོད་ནའི་རེད། ངེད་ཀྱིས་ག་དུས་ཡིན་ནའི་གི་ཕ་མ་སྤུན་ཀྱག་སུ་ལྟ་གི་མེད། གྲོགས་པོ་གྲོགས་མོ་ཡིས་ལྟ་གི་མེད། གདོང་པ་རང་ལ་ཁ་ཐུག་ཞུས་བསྡད་ཀྱི་ཡོད། ཨ་ནི་འོ་འདི་བྱེད་དུས་ཙ་ནས་འདི་ངེད་ཀྱི་སྤྱི་འཐུས་གཅིག་ཡིན་ནའི་ངེད་ཀྱིས་ཞུས་བསྡད་ཀྱི་རེད། ངེད་ཀྱིས་ཡང་དེ་འདྲས་ཅིག་ཞུས་ནས་རྗེས་མ་ང་སྤྱི་འཐུས་ལངས་ཡག་གི་འོས་ཤོག་ལ་གནོད་ཀྱི་རེད། ངེད་ཀྱིས་བསམ་བློ་ཟུར་ལས་བཏང་གི་མ་རེད། ད་ལྟ་ཞུ་དུས་ཀྱི་གཅིག་བྱས་ན་ཞུ་ཡས་ཁ་ཤས་པོ་ལ་ཁ་ཤས་ཀྱིས་གནོང་གི་ང་ལ་འོས་ཤོག་མ་བླུག་སྲིད་རེད། དེ་ང་ལ་ཁྱད་པར་ཁྱོན་ནས་མི་འདུག་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྐུའི་སྲུང་སྐྱོབ་སྒང་ལ། བོད་མི་མང་གི་རྩ་དོན་སྒང་ལ། བོད་མི་རིགས་ཀྱི་གནོད་སྐྱེལ་གྱི་ལས་ཀ་ག་རེ་ཡོད་ནའི་དེ་འདྲ་གནང་མཁན་ཅིག་ལ་ངེད་ཀྱིས་ནམ་རྒྱུན་དུ་ནས་ཨ་ནི་ངེད་ཀྱིས་ཁ་རི་ཁ་ཐུག་གི་ག་འདྲ་ཞུ། མཚམས་མཚམས་ལ་ཡང་མི་ཁ་ཤས་འདི་ཡོད་རེད། མདུན་ལ་ཕྱིན་ནས་ལམ་སང་རྒྱག་རེས་བརྒྱབ་སྐྲ་འཐེན་ཅིག་བྱེད་ཡག་བསམ་བློ་ཡོད་རེད། ང་ཡང་འདི་བསམ་བློ་དེ་མེད། འདི་ཁྲིམས་ཀྱི་གཞི་བཟུང་གི་ག་རེ་ཟེར་ན་ང་ཚོའི་གི་བོད་གཞུང་གི་བཅའ་ཁྲིམས་ནང་ལོགས་ལས་ཀའི་འདི་ཡོད་རེད། བོད་གཞུང་གི་བཅའ་ཁྲིམས་རེད་དེ་བོད་མི་ས་གནས་ག་པར་བཞུགས་ཡོད་ནའི་ཨ་ནི་ས་གནས་དེ་གི་ཨ་ནི་ཁྲིམས་དེ་འཁྱེར་དགོས་ཀྱི་ཡོད་རེད། ཨ་ནི་ཁྲིམས་ཀྱི་གཞི་བཟུང་ལ་མི་གཅིག་ཏག་ཏག་ཁོ་ར་སྐྱེལ་ས་ལ་སྐྱེལ་ཐུབ་ན་ཨ་ནི་འདི་ང་ཚོ་ལ་བྱ་དགའ་ཡག་ག་དེ་རེད་བསམ་གྱི་ཡོད། འདི་ངེད་ཀྱིས་གང་ཅིའི་འབད་བརྩོན་བྱེད་ཡས་དེ་བཞག་གི་མེད་ཞུ་ཡས་ཡིན། ཐུགས་རྗེ་གནང་། ད་བཀའ་མོལ་ད་ང་ཚོ་ཆུ་ཚོད་1་དང་ལྷག་ཅིག་འགྲོ་གི་འདུག་རོ། བ་འདི་བྱེད་དུས་ཙམ་པ་ལ་ང་ད་གཅིག་ང་དེ་ལའོ། ང་གཅིག་དེ་སྐད་དེ་ལ་ག་རེ་ཟེར་ན་ང་མ་འོངས་ཀྱི་ལས་འཆར་དེ་ཚོ་ཞུ་ཡ་བྱུང་མ་སོང་བ། དེ་ང་མ་འོངས་ལས་འཆར་དེ་ཞུ་ཆོག་པ་ཅིག་ག་རེ་ཟེར་ན། ཡིན་ད་ཡིན། ད་རེས་ཡག་པོ་བྱུང་སོང་། ག་ཅི་ཟེར་ན་དྲི་བ་དེ་གི་དྲི་བ་དེ་ད་ག་རང་འདྲ་བོ་ཅིག་ཡིན་རོ། ཨ་འདི་ག་ལ་མ་འོངས་ལས་འཆར་དེ་སྐོར་ལ་ཅིག་གསུང་རོགས་གནང་། ཨ་འདི་རྗེས་མཇུག་སྡོམ་བྱེད་ཀྱི་ང་ཚོ། ལའོ། ལས་འཆར་དང་པོ་དེ་ད་ངེད་ཀྱིས་ད་ཞུ་གི་མེད། ག་རེ་ཟེར་ན་བོད་དང་ག་རེ་ཟེར་བོད་སྐད་དང་སྐད་ཡིག་དང་རིག་གཞུང་དང་དེ་འདྲའི་སྒང་ལ་ཡིན་དུས་ཙང་ང་དམིགས་བསལ་གྱི་ལའོ་གས་ཞུ་གི་མེད། དེ་སྒང་ལ་ངེད་ཀྱིས་ཞུས་ཚར་ཡིན། ད་ངེད་ཀྱིས་ཁ་ཤས་བརྗོད་ལ་ད་ང་རང་གི་ག་རེ་སྒྲུབ་ཐུབ་ཡས་ཀྱི་དམིགས་ཡུལ་འདྲ་པོ་ཅིག་དང་སྒྲུབ་ཡས་ཀྱི་འབད་བརྩོན་བྱེད་ཡས་ཀྱི་དམིགས་ཡུལ་ཁ་ཤས་བརྗོད། ད་འདི་ག་རེ་ཡིན་ཞུས་པ་ཡིན་ན་གཅིག་དེ་ད་དང་པོ་ཉིད་ནས་ཞུས་པ་ད་ག་རེད། གཉིས་པ་དེ་ག་རེ་ཡིན་ཞུས་པ་ཡིན་ན་ཨ་ནི་བོད་དོན་གྱི་ཆེད་དུ་ར་ང་རང་གི་ད་ཚད་མཐོ་པོའི་ངང་ནས་ར་ཨ་ནི་རྒྱབ་སྐྱོར་རག་ཡ་དོན་དག་ལ་ཨ་ནི་བོད་དོན་གྱི་རྒྱབ་སྐྱོར་ཚོགས་པ་ཁག་ག་འདྲས་བྱས་ནས་དེ་འདྲས་ཀྱི་མཉམ་དུ་སྔར་ལས་ལྷག་པའི་གི་འབྲེལ་བ་ཞུ་གི་ཡིན། འདིའི་སྒང་ལ་སྤྱིར་བཏང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཡུ་རོབ་གང་ཚང་ནང་ལ་དཔེ་མང་པོ་ཡོད་རེད། ཨ་ནི་འོ་འདི་བྱེད་དུས་འདི་གའི་གི་མཐུན་འབྲེལ་འདི་ལ་ཨ་ནི་ང་རང་གི་ག་རེ་བྱེད་ཐུབ་ཡ་འབད་བརྩོན་ཞུ་གི། འདི་ག་རེ་ཟེར་ན་འདི་ང་ཚོའི་གི་རྩ་དོན་ལ་ཕན་ཡ་ཅིག་རེད། ད་ངེད་ཀྱི་གསུམ་པ་འདི་ག་རེ་ཡིན་ཞུས་པ་ཡིན་ན་གསུམ་པ་འདི་ངེད་ཀྱི་ད་ཡུ་རོབ་ཀྱི་སྤྱི་མཐུན་ཨ་ནི་གཙོས་པའི་གི་ཡུ་རོབ་སྤྱི་མཐུན་གཙོས་པའི་གི་ཨ་ནི་ཡུ་རོབ་རྒྱལ་ཁབ་ཀྱི་གྲོས་ཚོགས་ར་གྲོས་ཚོགས་འཐུས་མི་ལྷན་རྒྱས་ལ་ཨ་ནི་སྔར་ལས་ལྷག་པའི་གི་ འབྲེལ་བ་ཞུ་ཡ་བྱས། དེའི་མཉམ་པོ་ལ་ཨ་ནི་བོད་ཀྱི་སྲིད་སྐྱོང་ཨ་ནི་ཡུ་རོབ་སྤྱི་མཐུན་གྱི་གྲོས་ཚོགས་ནང་ལ་གདན་འདྲེན་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ཨ་ནི་འདི་ཨ་ནི་ངེད་ཀྱི་སྦེལ་ཇམ་ལ་དོན་གཅོད་ཁང་གི་མཉམ་དུ་ལ་ཨ་ནི་ང་ལས་འགུལ་ཞིག་བརྩམ་གྱི་ཡིན་ཞུ་ཡ་ཡིན། ད་ངེད་ཀྱི་དམིགས་ཡུལ་བཞི་པ་འདི། དང་པོ་གཉིས་པ་གསུམ་པ་བཞི་པ་འདི་ཨ་ནི་འདི་ཡིན་ལ། ད་ངེད་ཀྱི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ག་རེ་ཟེར་ན་ང་ཚོ་སུད་སི་ནང་ལ་ས་ཆ་རྒྱལ་ས་ཇི་ནི་ཝ་ཡོད་རེད། ཇི་ནི་ཝ་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཡོད་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཚོགས་འདུའི་སྐབས་སུ་ཨ་ནི་ངེད་ཀྱི་ང་ཚོའི་མ་འོངས་ཀྱི་སྲིད་སྐྱོང་ཨ་ནི་གུས་ཞབས་ཆེན་པོའི་ནང་ནས་ཨ་ནི་ཕ་གི་ལ་བཀའ་མོལ་གནང་ཡ་གི་གོ་སྐབས་ཅིག་ཐབས་ཤེས་ཞུ་གི་ཡིན། དེ་ཐབས་ཤེས་ཞུ་ཡས་དེ་ཨ་ནི་ངེད་ཀྱི་ང་ཚོ་ཇི་ནི་ཝ་ལ་ཨ་ནི་དོན་གཅོད་ཁང་ཡོད་རེད། ཁོ་རང་ཚོ་མཉམ་པོ་ལ་ཨ་ནི་ངེད་ཀྱི་འབྲེལ་བ་ཞུས་བྱས་ནས་ཨ་ནི་ལས་དོན་ཅིག་ངེད་ཀྱི་སྤེལ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ཞུ་ཡས་ཡིན། ད་ལྔ་པ་དེ། ལྔ་པ་དེ་ད་ལའོ། ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ནང་ལ་ར། ཨ་ནི་བོད་ད་དེ་སྔོན་ནས་ཞུས་ཕལ་ཆེར་དེ་ད་ཞུས་ཚར་ཡིན། ཨ་ནི་ཕྱིས་སུ་གསར་པ་འབྱོར་བའི་གི་ཨ་ནི་བོད་རིགས་དེ་ཚོ་ལ་ང་རང་གི་ཨ་ནི་བདེ་དོན་དོན་དག་ལ་ཨ་ནི་ངེད་ཀྱི་ཕྱག་རོགས་ག་རེ་ཞུ་དགོས་འདུག་ཐབས་ལམ་ག་རེ་སྟོན་དགོས་འདུག་དེ་ལ་ངེད་ཀྱི་ཨ་ནི་འབད་བརྩོན་ཨ་ནི་དངོས་གནས་མ་ཆད་པ་བྱས་ནས་ངས་འབད་བརྩོན་ཞུ་གི་ཡིན་ཞུ་ཡས་ཡིན། དེ་ནས་དྲུག་པ་དེ། ད་དྲུག་པ་དེ་ཡུ་རོབ་དང་ཨ་ནི་ལྷོ་ཕྱོགས་ཨ་ཧྥི་རི་ཀ། ག་རེ་ཟེར་ན་ང་ཚོ་ཡུ་རོབ་ཀྱི་སྤྱི་འཐུས་ཞུས་པ་མ་གཞི་ལྷོ་ཕྱོགས་ཨ་ཧྥི་རི་ཀ་དེ་བརྗེད་འགྲོ་གི་རེད། ད་གྲངས་ཉུང་མི་རིགས་ཀྱི་དཀའ་ངལ་ཅིག་རེད། དེ་བྱེད་དུས་ཁོ་རང་ཚོ་གྲངས་ཀ་ཉུང་ཉུང་ཡོད་ནའི་གལ་དེ་ཁོ་རང་ཚོ་གི་སྤྱི་འཐུས་ཅིག་ཐོན་གྱི་ཡོད་དུས་ཙ་ནས་ཨ་ནི་ཁོ་རང་ཚོ་མཉམ་པོ་ལ་འབྲེལ་བ་ཞུ་ཡ་ད་ངེད་ཀྱི་ཕལ་ཆེར་ངེད་ཀྱི་ཕ་ནུ་པ་ང་བཅར་དགོས་བྱུང་ནས་ཀྱི་བཅར། ཡུ་རོབ་གང་ས་ན་ང་བཅར་དགོས་བྱུང་ནས་ངེད་ཀྱི་ད་དེ་འདྲ་ཅིག་ང་རང་འཆར་གཞི་ཅིག་ཡོད། བཅར་བྱས་ནས་ངེད་ཀྱི་འབྲེལ་བ་ཞུས་ནས་ཨ་ནི་ང་རང་ཚོའི་ས་ཐོག་ས་ཐོག་ལ་བོད་མི་ཚོ་ལ་སྐུ་ངལ་ག་རེ་ཡོད་ནའི་རེད། དེ་གས་དེ་ང་སྤྱི་འཐུས་ལྷན་ཁང་ལ་ཡ་ཞུ་གཏུག་ག་རེ་རྒྱག་དགོས་འདུག་ནས་དེ་རྒྱག་ཡ་ཡིན། ངེད་ཀྱི་བདུན་པ་དེ་ད་ང་རང་གི་ནམ་རྒྱུན་དེ་ནས་གལ་ཆེན་པོ་གཅིག་ནང་ལ་བརྩི་གི་ཡོད། དེའི་སྒང་ལ་ཁ་སང་སྔོན་མ་ང་ཚོ་བཅར་འདྲི་དེ་འདྲ་ཅིག་སྒང་ལ་དྲི་བ་ཅིག་གིས་སླེབས་སོང་། དེ་དྲི་བ་དེ་ངས་འདུག་ལྟ་དུས་ཙམ་ན་དྲི་བ་དེ་ལྟ་མཁན་དེ་ཚོགས་པ་ཅིག་གི་མཚན་འདུག་དེ་ཡུ་རོབ་ནང་ལོགས་དམིགས་བསལ་གྱི་སུད་སི་ནང་ལོགས་ལ་འཚར་ལོངས་བྱུང་མཁན་གྱི་དྲི་བ་ཅིག་རེད་བསམ་གྱི་འདུག་ད་དེ་འདིར་བཞག་དྲི་བ་དེ་ལ་སྤྱི་འཐུས་ཀྱི་གྲངས་ཀ་དེ་སྐོར་རེད་ཤག་དེ་ཟེར་དུས་སྤྱི་འཐུས་ནང་ལོགས་ལ་ཡུ་རོབ་གཅིག་པོ་མིན་པའི་གི་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ་བོད་རིགས་དེ་ད་50་50་ཆགས་ཡོད་དུས་ཙ་ནས་ཨ་ནི་དེ་སྤྱི་འཐུས་ཀྱི་གྲངས་ཀ་མང་རུ་བཏང་ཡས་ཀྱི་སྒང་ལ་ང་རང་གི་ཐབས་ལམ་དང་ག་རེ་ཡིན་ནའི་གལ་ཨ་ནི་སྤྱི་འཐུས་ནང་ལོགས་ལ་འཚོལ་གྱི་ཡིན། ཨ་ནི་འདི་དགོས་ཡ་གཅིག་རེད། ག་རེ་ཟེར་ན་ང་ཚོ་མི་མང་ང་ཡོད་དུས་ཙ་ནས་སྤྱི་འཐུས་གཉིས་ཀྱི་ཡུ་རོབ་གང་ས་དང་ཨ་ཧྥི་རི་ཀ་ཟེར་དུས་ཙ་ནས་ཨ་ནི་100%ཕྱག་ལས་གནང་གི་ཡོད་དུས་ཙ་ནས་དེ་ཞོར་གྱི་ཕྱག་ལས་ཅིག་ཡོད་དུས་ཙ་ནས་ཨ་ནི་འདི་ཏོག་ཙམ་ཅིག་སྒྲུབ་ཡ་ལ་མཚམས་མཚམས་ལ་སེམས་ནས་སྒྲུབ་འདོད་ཡོད་ནའི་དུས་ཚོད་དང་ཆ་བའི་གི་ཏོག་ཙམ་སྐུ་ལས་ཡོད་རེད། ད་ང་རང་གི་ག་རེ་ཟེར་རེད། སྤྱི་འཐུས་ང་ལ་འོས་ཤོག་གནང་པ་འདྲ་བོ་བྱས་ན། ད་འདི་ཡིན་ལ། གནང་པ་འདྲ་བོ་བྱས་ན། ང་ཚོང་ཇི་ལྟར་རྒྱག་གི་ཡོད་དེ་ཡིན་ནའི། ད་འདི་ཞུས་ན་འབོར་ཤོད་ལ་འགྲོ་གི་རེད། ངས་ད་བར་དུ་ངེད་ཀྱི་དཔལ་འབྱོར་ནས་ཕྱུག་པོ་ཆགས་ཡ་དང་། རྫིག་པོ་ཆགས་ཡ་དང་ཨེ་འདྲས་ཀྱི་དམིགས་ཡུལ་མེད། ད་མི་ལ་ཞུས་ན་ཡིད་ཆེས་ཀྱི་མ་རེད། ཚོང་རྒྱག་གི་ཡོད་ཙང་། དེ་དམིགས་ཡུལ་མེད་དུས་ཙ་ནས་ངེད་ཀྱི་ཚོང་རྒྱབ་དུས་ཚོང་དེ་ངེད་ཀྱི་དཔེ་བཟང་སྤྱོད་དང་ཅིག་སེམས་པ་བཟང་པོ་དང་ཨེ་འདྲས་སྒང་ནས་རྒྱག་གི་ཡོད། ངས་Compassionate Business བྱེད་ཐུབ་ཀྱི་རེད་ལབ་ན་ང་ཕྱི་རྒྱལ་དེ་ཚོ་ལ་ད་ག་རང་བཤད་ཀྱི་ཡོད། དེ་བཤད་དུས་ཙ་ནས་ངེད་ཀྱི་ད་ལྟ་ང་རང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མཐུན་ཚོགས་ནང་ལས་ཀ་བྱེད་དུས་ཀྱང་ངས་དུས་ཚོད་མང་པོ་ཞིག་ཚོང་གི་དུས་ཚོད་ནས་བཏོན་ནས་སྐྱེལ་གྱི་ཡོད། དེ་སྔོན་ནས་ངེད་ཀྱི་ལས་ཀ་བྱེད་སྐྱོ་སྒང་ལ་གཅིག་ཞུ་ཡས་བྱས་ཤག་2008ལ་ཨ་ནི་ང་ཚོ་བོད་ནང་ལ་ཨ་ནི་རྒྱ་ནག་ལ་ཨ་ནི་རྒྱལ་སྤྱིའི་གི་རྩེད་མོ་དེ་རྩེ་དུས་ཨོ་ལིམ་པིག་གི་རྩེད་མོ་དེ་རྩེ་དུས་ཙ་ནས་ཨ་ནི་རྒྱ་གར་ནང་གི་ཨ་ནི་ཚོགས་པ་ལྔ་གི་ཨ་ནི་བོད་ནང་ལ་གོམ་བགྲོད་ཅིག་ཨ་ནི་གོ་སྒྲིག་གནང་རེད། གོ་སྒྲིག་གནང་པ་གོ་བ་དང་ང་རང་གི་དེ་གི་དུས་ཚོད་དེ་ལ་ལས་འགུལ་འདི་ལས་འགུལ་ཡག་ཤོས་དང་ཆེ་ཤོས་དང་རླབས་ཆེན་ཅིག་མཐོང་བྱས་ནི་ཨ་ནི་དེ་དུས་ཙ་ནས་ང་རང་རང་གི་ཡང་འགྲོ་སོང་བཏང་ང་རང་གི་ཨ་ནི་ངའི་གཟུགས་མཐོང་གློག་འཕྲིན་པར་ར་ཅིག་ཏོག་ཙམ་རྒྱག་གི་ཡོད་རེད། ཨ་ནི་དེ་གའི་འཁྱེར་བྱས་ནི་ང་རང་དང་པོ་འགོ་བཙུགས་ནས་ཕྱིན་རྡ་རམ་ས་ལ་ལ་ཁོང་ཚོས་གསར་འགོད་གསལ་བསྒྲགས་ཅིག་གནང་སོང་། དེ་གནང་པ་ནས་ཕྱིན་གང་ཚ་ཨ་ནི་ཕ་གིར་མཉམ་ཞུགས་ཞུས་ཡིན། མཉམ་ཞུགས་ཞུ་དུས་ཀྱི་ང་རང་གི་ཕྱི་རྒྱལ་པ་ཚང་མ་ཕྱི་རྒྱལ་ལྡི་ལི་ལ་གྲོགས་མོ་རྩ་ལ་བཅོལ་བྱས་ནས་རྦད་བློས་བཏང་རང་བྱས་ནས་ཕྱིན་པ་ཡིན། བཙོན་ཁང་ལ་ལྷག་ནས་ཀྱང་ང་བོད་པ་ཤོག་གུ་མེད་སྐྱོ་ཡིན་ལབ་ནས་ཨུ་ཚུགས་བརྒྱབ་ནས་ཕྱིན་པ་ཡིན། དེ་དུས་ཙ་ནས་ངེད་ཀྱི་ང་ལ་ཚོང་ཁང་མེད། ང་ཁྲོམ་སྟོན་གྱི་ཡོད་དེ་ངེད་ཀྱི་ཁྲོམ་མང་པོ་བཞག་བཞག་ཡིན། ད་ལྟ་བོད་རིགས་ལའང་གང་ཚ་སྒོ་བརྒྱབ་བྱས་ནས་ཕྱིན་པ་ཡིན། དེའི་རྗེས་ལ་ཡང་བསྟན་འཛིན་བརྩོན་འགྲུས་ལགས་དང་དེ་ག་རེ་ཤིང་བཟའ་རིན་པོ་ཆེ་ཁོ་རང་གཉིས་ལ་ད་ གོམ་བགྲོད་དེ་མཚམས་བཞག་རོགས་གྱིས་ཞུ་དུས་ཙ་ནས་ཨ་ནི་ཁོ་རང་གཉིས་ལ་ཨ་ནི་གོམ་བགྲོད་གྲ་སྒྲིག་བྱེད་རོགས་གྱིས་གསུང་མཁན་མང་པོ་བྱུང་སོང་། དེ་དུས་གོམ་བགྲོད་པ་དེ་ཚོ་མང་ཆེ་གྲྭ་པ་དང་བཙུན་མ་རེད། ཤུགས་ཆེ་མི་སྐྱ་ཏོག་ཙམ་ཉུང་བ་ཡོད་རེད། ཁ་ཤས་ཅིག་ཡོད་རེད། ཞེ་པོ་ཅིག་སེམས་ཤུགས་འདུག་ཨ་ནི་ཁོ་རང་ཚོ་གིས་གནང་རོགས་བྱེད་ཞུ་དུས་ཙ་ནས་དེ་དུས་རིན་པོ་ཆེ་གིས་ང་ལ་གསུང་ཡ་དེ་ད་པར་རྒྱག་ག་ཡོང་རོགས་བྱེད། ཨ་ནི་གསལ་བསྒྲགས་དེ་ཚོ་བྱེད་རོགས་བྱེད་གསུངས་སོང་། ཨ་ནི་དེ་དུས་ཙ་ནས་པར་དང་གསལ་བསྒྲགས་གཅིག་པོ་མིན་པའི་གི་གོ་སྒྲིག་ཞུ་ཡ་ལ་ཕན་ཐོགས་པོ་བྱུང་སོང་བསམ་གྱི་འདུག་ང་རང་བསམ་པ་ལ་ཚུར་ཡི་གསུང་གི་འདུག་ག་རེ་ཟེར་ན་དེ་དུས་ཙ་ནས་ད་ལྟ་ཁོ་རང་མཚན་ག་རེ་ཟེར་དེ། བསྟན་བརྩོན་འགྲུས། བསྟན་བརྩོན་འགྲུས་ལགས། བསྟན་བརྩོན་འགྲུས་ལགས་རྒྱབ་ལོགས་ལ་གསང་བ་ལས་བྱེད་ཞེ་པོ་མང་པོ་འདུག་ང་རང་རྒྱ་གར་ལ་དུས་ཚོད་ཙ་ནས་གསང་བ་ལས་བྱེད་ངོ་ཤེས་པ་འདྲ་ཡོད། མི་ས་གནས་ཕ་ནི་པ་མ་ན་ལི་ངོ་ཤེས་འདུག་པ། ངོ་ཤེས་པ་ཡོད། དེ་བྱེད་དུས་ཙ་ནས་གསང་བ་ལས་བྱེད་ཟུར་པ་དེ་འདྲའི་རྩ་ལ་ང་རང་བཅར་ནས་སྐད་ཆ་དྲིས་དུས་ཙ་ནས་བསྟན་བརྩོན་འགྲུས་རྒྱབ་ལོགས་ལ་ད་བེད་ལྔ་དྲུག་ཡོད་པ་རེད་ཤག་ཁོ་རང་ལ་དེ་འདྲའི་ཞུ་རྒྱུ་བྱུང་། ཞུ་བྱེད་དུས་ཙ་ནས་གོ་སྒྲིག་དེ་མང་ང་ང་རང་ཚོས་ཀྱི་ཅིག་ཞུ་དགོས་བྱུང་སོང་། རིན་པོ་ཆེ་ད་ཧིན་དི་དབྱིན་ཇི་དེ་འདྲ་ཞེ་དྲག་མཁྱེན་གྱི་མེད་དུས་ཙ་ནས་དེ་དུས་འགྲོ་སོང་ཆ་ཚང་ང་རང་གིས་བཏང་བྱས་ནས་ཕར་བཅར་བྱས་ནས་དེ་གི་པར་རྒྱག་རྒྱུ་དེ་ཚོ་ངེད་ཀྱི་དེ་དུས་འཆར་གཞི་དེའི་ནང་ལོགས་ལ་ཨ་ནི་སྐུ་ཞབས་དེ་ཚོ་མང་པོ་ཅིག་ལ་ཨ་ནི་གཟུགས་མཐོང་རླུང་འཕྲིན་དང་ཨ་ནི་པར་དེ་འདྲ་རྒྱབ་ཡ་དེ་འདྲ་དཔེ་དེ་པ་ལི་ཀ་པ་ཙར་ནས་ཀེམ་ར་དེ་ཚོ་ཉོས། ཁོང་ཚོ་ལ་བསླབ། དེ་འདྲ་བྱས། དེ་བྱེད་དུས་ཙ་ནས་དེ་གི་ལྟད་མོ་དེ་ཚོ་གང་ཟག་ད་ག་ཟེར་ན་སོ་སོའི་གི་གཞུང་རང་སྤྱི་པ་རང་གི་བསམ་བློ་བཏང་ནས་འགྲོ་དུས་ཙ་ནས་ལས་ཀ་མང་པོ་བྱེད་ཡང་རླུང་རྟ་གྱུར་ནས་དོན་དག་ཡང་འགྲུབ་ཀྱི་འདུག་དེ་དུས་དུས་ཚོད་དེ་ལ་ཨ་ནི་ང་རང་ལ་སྔོན་མ་ནས་BBC་མི་ངོ་ཤེས་པ་ཆ་རྒྱུས་ཅིག་གི་visiting card་ཅིག་འདུག་དེ་ལ་ཁ་པར་ཅིག་རྒྱག་ཡི། ལྡི་ལི་ལ་ཁ་པར་ཅིག་རྒྱག་དུས་ཙ་ནས་ཁོ་རང་གིས་ང་མེད། མི་ཁོ་རང་ལས་ཀ་འཕྲོད་རེད། ཁོ་རང་གི་ལས་ཀ་ཚབ་ལ་ང་ཡིན་ལབ་ནས་ཨ་ནི་མི་གཅིག་འདུག་ཨ་ནི་ཁོ་རང་གིས་ལྟད་མོ་དེ་གའི་བཟོས་པ་དེ་གའི་ཀེ་སེཊ་དེ་གའི་ཁྱེར་ནས་ཤོག་ལབ་སོང་། ཁྱེར་ནས་འགྲོ་དུས་ཙ་ནས་ཨ་ནི་ཁོ་རང་ཚོ་དགའ་པོ་བྱུང་སོང་། དགའ་པོ་བྱུང་དུས་ཙ་ནས་འདི་BBC་ནང་ལ་ཐོན་པ་བྱུང་ཡོད་རེད། CNN IBN་ནས་ཐོན་རེད། ཨ་ནི་ད་དུང་གཞན་དག་ཅིག་ངས་ཏིས་དྲན་གྱི་མི་འདུག་ཁོང་ཚོ་Reuters་ནང་བཞིན་བྱས་ནས་ག་བ་ག་ས་ལ་བཙོང་གི་རེད། ད་ཁོ་རང་ཚོ་ལ་ཚོང་རེད། དེ་ངེད་ཀྱིས་ཁོ་རང་ཚོ་ལ་དེ་གའི་གང་ག་ལོ། ང་ཚོ་ལ་ཁྱབ་བསྒྲགས་ང་ཚོ་ལ་ཁྱབ་བསྒྲགས་ཡོད་དུས་ངེད་ཀྱིས་དངུལ་མེད་པ་ལ་ཕུལ་ཡིན། དེ་བྱེད་དུས་དེ་ཚོ་གས་ངེད་ཀྱིས་ཡང་ལས་ཀ་ད་གིན་ལས་འགུལ་ནང་ལོགས་ལ་སླེབས་མ་སོང་། དེ་ཡིན་ནའི་དེ་དུས་གོམ་བགྲོད་གོ་སྒྲིག་གནང་མཁན་དང་ཕེབས་མཁན་ཚང་མ་ལ་ད་ལྟའི་ང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་གི་དངོས་གནས་ཨི་ཊ་ལི་ནང་ལོགས་ལ་ས་གནས་18་ནང་ལོགས་ལ་ང་ཚོས་ཀྱི་བོད་པའི་གི་ཁྱབ་བསྒྲགས་ཆེད་ལྟད་མོ་དེ་གའི་བསྟན་ཡ་བྱུང་སོང་། དེའི་ནང་ནས་ཡང་དེབ་ཅིག་འདུག་ད་ངེད་ཀྱིས་ང་རང་ལས་ཀ་བྱེད་ཚར་དུས་ག་བ་ག་རེ་འདུག་ངས་ཞེ་པོ་ཅིག་ལྟ་གི་མེད། ངའི་ཁྱོ་ག་གིས་ལབ་དུས་ཙ་ནས་དེབ་ཅིག་འདུག་འདིའི་ནང་ལོགས་མི་མཐོ་པོ་མཐོ་པོ་དེ་ཚོས་ཀྱི་ལས་འགུལ་དང་མ་གཞི་སླེབས་ཀྱི་ཡོད་མ་རེད་ཟེར། དེབ་དཀར་པོ་མཐུག་པོ་ཞིག་འདུག་དེའི་ནང་ལ་དེ་དུས་གོམ་བགྲོད་ལ་ངེད་ཀྱིས་ཉི་མ་རྟག་པར་རེ་བཞིན་དེ་དུས་ད་ལྟ་དྲ་རྒྱ་མེད་དུས་ཙ་ནས་ངས་རྟག་པར་ཞིག་SMS་བཏང་གོ། ད་རེས་ཉིན་མོ་དེ་འདྲ་བྱུང་སོང་། མི་དེ་འདྲ་བྱུང་སོང་། དེ་བྱུང་སོང་། ས་ཆ་དེ་འདྲ་དེ་དགའ་སོང་། དམག་མི་དེ་འདྲ་འདུག་དེ་གི་ཌའི་རི་འདྲ་བོ་བྱོས་ར། འདི་ཕ་གི་དེབ་དེ་ནང་ལ་ཐོན་ཡོད་རེད་གསུངས་ལབ་གི་འདུག་དེ་བྱེད་དུས་ད་གང་ཅི་སེམས་ང་རང་དེ་ཞུ་ཡས། ད་ད་ལྟ་དམིགས་བསལ་གྱི་ཡུ་རོབ་ནང་ལ་ཡོད་མཁན་གྱི་མི་མང་ཚོ་དང་ཨ་ནི་ལྷོ་ཨ་ཧྥི་རི་ཀ་ཡོད་མཁན་མི་མང་ཚོས་ཀྱི་འོས་འདེམས་དེ་ཁྱེད་རང་ཚོས་ཀྱི་གནང་དགོས་ཀྱི་ཡོད་དུས་ཙ་ནས། འབོར་ཤོད་སྐད་ཆ་མེད། དངོས་ཡོད་གནས་ཚུལ་ཡིན། སྐད་ཆ་ཡིན། ང་རང་ལ་དངོས་གནས་ཉམས་མྱོང་ག་ལ་གང་འཚམ་ཡོད། སེམས་ཤུགས་ཡག་པོ་ཡོད། སྤྱི་ཚོགས་ཀྱི་ཞབས་ཞུ་ཞུ་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཡོད། ག་རེ་ཞུ་དགོས་རེད་ད། སྐད་ཡིག་ཐོག་ནས་ཀྱི་དང་ཐག་ཆོད་ཡོད། ག་རེ་ཟེར་ན་ཇར་མན། ཨི་ཊ་ལི། དབྱིན་ཇི། བོད་སྐད། ཧིན་དི། དེ་ཚོ་གི་ཤེས་ཀྱི་ཡོད། དེང་སང་ཧིན་དི་དེ་བེད་སྤྱོད་ཆེན་པོ་ཞིག་རེད་ཤག་དེ་བྱེད་དུས་ལའོ། དེ་བྱེད་དུས་དེ་གས་ཡོད། ཨ་ནི་ཅིག་ཆབ་སྲིད་དང་དེ་ཚོ་གི་གོ་རྟོགས་དེ་ཚོ་གི་ང་རང་དོ་སྣང་མང་པོ་བྱེད་དུས་ཆབ་སྲིད་ཀྱི་གོ་རྟོགས་དེ་ཚོ་ཡག་པོ་ཞེ་པོ་ཅིག་ཧ་གོ་གི་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་འགྲོ་ལམ་དེ་ཚོ་གི་ཡག་ཐག་ཆོད་ཧ་གོ་གི་ཡོད། གཞོན་པ་མང་པོས་ཀྱི་ཡང་དེ་གཅིག་ད་རྙིང་པ་རེད་གསར་པ་བསམ་གྱི་ཡོད་རེད། དེ་ཡིན་ནའི་རྙིང་པ་ཡི་དགོས་མཁོ་རེད། གསར་པ་གཞོན་པ་གི་ལམ་གཅིག་སྟོན་ཡ་གི་འདོད་པ་ཡོད། རེད། ཨ་ནི་མ་འོངས་ཀྱི་སྤྱི་འཐུས་དེ་ལ་གཞོན་པ་སླེབས་ཡ་གི་རེ་བ་ཆེན་པོ་ཅིག་ཡོད་ཞུ་ཡ་ཡིན། ཨ་ནི་ང་རང་གི་སྤྱི་འཐུས་འཁོད་པ་ཡིན་ན་ངེད་ཀྱི་ཚོང་གི་ལས་ཀ་མང་པོ་ཅིག་བཞག་འོ་དེ་ནས་བཞག་ནི་ང་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་ངེད་ཀྱི་ཡང་སྤྱི་འཐུས་དེ་འདི་ཞུ་ཡ་ཡིན། ངེད་ཀྱི་ཡང་གཅིག་མི་མང་ཚང་མ་ལ་འདི་ཞུ་འདོད་འདུག་སྤྱི་འཐུས་དེ་ད་ལྟ་བསྐོ་བཞག་དེ་ཡུ་རོབ་དང་ལྷོ་ཕྱོགས་ཨ་ཧྥི་རི་ཀ་ནས་གནང་གི་ཡོད་རེད་དེ། ང་ཚོ་གལ་སྲིད་འཁོད་པ་ཡིན་ན། ཨ་ནི་འདི་ང་ཚོ་གི་བཙན་བྱོལ་ནང་ཡོད་པའི་བོད་མི་ཚང་མའི་གི་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད། འདི་ཟེར་དུས་ཨ་ནི་འདི་གལ་ཆེན་པོ་ཅིག་ཡིན་དུས། ས་གནས་འདི་གལ་ཆེན་པོ་ཅིག་ཡིན་དུས། ཨ་ནི་ལྷན་རྒྱས་ཚོས་ཀྱི་ཨ་ནི་དངོས་གནས་ཀྱི་ཐུགས་སེམས་ཆེན་པོ་ཅིག་བཞེས་བྱས་ནས་ག་འདྲ་ག་འདྲ་འདུག་ཉམས་མྱོང་ག་འདྲ་འདུག་ག་རེ་འདུག་གང་ག་ལ་ཨ་ནི་ཅིག་བསམ་བློ་ཅིག་བཏང་རོགས་གནང་ཞུ་ཡས་ཡིན། མཉམ་དུ་ལ་ད་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་དམིགས་བསལ་གྱི་ཡུ་རོབ་ནང་ལོགས་ལ་བུད་མེད་ཀྱི་ཨ་ནི་ལས་འགུལ་དང་བུད་མེད་ཀྱི་ཨ་ནི་ཅིག་ རྣམ་པ་དང་དེ་ཚོ་དཔེ་གལ་ཆེན་པོ་ཅིག་གཟིགས་དུས་ཙ་ནས་ང་རང་གིས་ནམ་རྒྱུན་ལས་ཁུངས་གཅིག་ལ་བསྡད་ཡ་དང་ལས་ཁུངས་གཅིག་ག་རེ་ཟེར་ད་གནས་བབ་ཅིག་གནས་ཡུལ་ཅིག་ལེན་ཡ་ལ་དགའ་བོ་མེད་ནས་ཀྱི་ད་རེས་མ་འོངས་ཨ་ནི་བོད་ཡུ་རོབ་ནང་ལོགས་ལ་བོད་ཀྱི་བུད་མེད་ཀྱི་ཨ་ནི་ཅིག་མིག་དཔེ་བྱེད་ས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཡང་དེ་ལ་དཔེ་བའི་གི་ལས་ཀ་བྱེད་དུས་ཀྱི་ལས་ཀ་ཡག་པོ་ཅིག་ཡོད་དུས་ཙ་ནས་གཞན་དག་གིས་བོད་པའི་བུད་མེད་དེ་ཚོ་གྱོང་པོ་འདུག་ད་གསུངས་ཤིང་གྱོང་པོ་ཡོད་མཁན་མང་པོ་ཡོད་རེད། ཡང་ང་རང་དང་པོ་ཡིན་ཞུ་གི་མེད། ཡིན་ནའི་གལ་དེ་འདྲས་ཅིག་དཔེ་ལྟ་བྱེད་ས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཚང་མས་ཀྱིས་ཡག་པོ་དགོངས་ཀྱི་འདུག་ན་ཨ་ནི་འོས་འཕེན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨ་ཅག་ང་ད་རིང་འདི་ཡིན་ད། ངས་ཀྱི་ད་ཅི་ཞུ་བ་ནང་བཞིན་རེད། འདི་ག་ལ་ང་བྲེལ་བ་ཆེ་ནི་མེད། ང་དུས་ཚོད་འདི་མི་འདུག་ཡིན་ནའི་ཨ་ཅག་ག་ཚོད་ཀྱི་ད་རིང་འདི་ལ་གསལ་བཤད་གནང་བ་དེ་ལ་ད་ང་རང་གི་ད་ཚོར་བ་འདྲ་བོ་ཅིག་ཞུ་བ་ར་བྱས་ན་ཅིག་དོན་དག་དེ་འགྲུབ་སོང་བསམ་བསམ་འདྲ་བོ་ཅིག་ད་རིང་གི་འདི་ཅིག་ཐད་གཏོང་བྱས་ནས་ཨ་ནི་མི་མང་ལ་ད་ཕྱི་གསལ་ནང་གསལ་ཆགས་ཡ་ཅིག་དང་མི་མང་ལ་མི་མང་འདི་དང་ཨ་ནི་སྤྱི་པའི་གི་འཐུས་མི་ཅིག་སེམས་ཐག་ཉེ་བོ་ཡོང་ཡ་འདྲ་བོ་ཅིག་འདི་དོན་དག་འདི་འགྲུབ་སོང་བསམ་བསམ་འདྲ་བོ་ཅིག་ང་རང་གི་ཚོར་བ་སླེབས་ཀྱི་འདུག་གང་ཡིན་ཟེར་ན་ང་ཡི་དམིགས་བསལ་ཨ་ཅག་ཁྱེད་རང་གི་ཚོང་དང་དེ་འདྲའི་སྐོར་བཤད་ཡོང་དུས་ཙམ་པ་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་བསྡད་མཁན་འདྲ་བོ་ཅིག་ཡིན་རོགས། ཚོར་བ་འདི་ཞེ་པོ་ཅིག་ཐག་ཉེ་བོ་འདྲ་བོ་ཅིག་འདི་སྔོན་ལ་ཨ་ཅག་མཉམ་དུ་ལ་བཀའ་མོལ་ཞེ་དྲག་བཤད་ཡས་ཀྱི་གོ་སྐབས་བྱུང་མ་སོང་། ཚར་གཅིག་གཉིས་ཅིག་མ་གཏོགས། འདི་བྱེད་དུས་ཙམ་པ་ད་ད་ལྟ་ཨ་ཅག་གིས་མར་ཨེ་འདྲས་བྱས་ནས་འགྲེལ་བཤད་རྒྱག་དུས་ཙམ་པ་ལ་དམིགས་བསལ་གྱི་ལོ་མང་པོ་ཅིག་ལ་ལས་ཀ་བྱས་ནས་ཨ་ནི་ད་ང་རང་ཨ་མ་ལགས་དྲན་མཁན་འདྲ་བོ་བྱས་སོང་། ད་ངའི་ཨ་མ་ལགས་ཀྱིས་སྤོབས་པ་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྟ་བར་དུ་ལོ་30་ཅིག་ནང་ལོགས་ལ་ཨ་ནི་ཅིག་སྤྱི་པའི་གི་ལས་ཀ་རྐྱང་རྐྱང་བྱས་ནས། སྤྱི་པའི་ལས་ཀ་སོ་སོ་དྲང་པོ་ག་ཚོད་བྱས་ཡོད་དང་མ་ཡོད་ལབ་ཡ་དེ། སྤྱི་པའི་གི་ལས་ཀ་སོ་སོ་དྲང་པོ་བྱས་ཡོད་དང་མ་ཡོད་ལབ་ཡ་དེ། ངེད་ཀྱིས་སུ་ལ་བཀའ་བཀྱོན་བཏང་བཞག་ན་ང་ལ་ལན་ཁྱོན་ནས་རྒྱག་མཁན་མེད་ད། མི་གིས་ཚུར་ཁ་ལན་སློག་མཁན་མེད། འདི་གིས་ངེད་ཀྱིས་དྲང་པོ་བྱེད་ཀྱི་ཡོད་སྟོན་གྱི་ཡོད་རེད་ལབ་དུས་ཙམ་པ་འདི་ངེད་ཀྱི་གཏམ་དཔེ་དེ་ཨ་ཅག་ལ་དཔེ་རན་པོ་འདྲ་བོ་ཅིག་མཐོང་གི་འདུག་གང་ཡིན་ཟེར་ན་དྲི་བ་བཏང་དུས་ཙམ་པ་ལ་བློ་སྟོབས་ན་འདི་ལ་ལས་ཀ་བྱས་ནས་ལབ་རྒྱུ་ལེན་རྒྱུ་མེད་པ། ཨ་ནི་དྲི་བ་ཚང་མ་ག་ལབ་དགོས་རེད། སྤྱི་པ་སྒང་ལ་དྲི་བ་ཅིག་མ་གཏོགས་ཨ་ཅག་རང་ལ་ཡང་དྲི་བ་དམིགས་བསལ་སླེབས་ཀྱི་མི་འདུག་འདི་བྱེད་དུས་ཙམ་པ་ལ་ང་རང་ཚོར་བ་དེ་འདྲ་འདྲ་བོ་ཅིག་སླེབས་སོང་ཨ་ཅེ། ཨ་ནི་ཐུགས་རྗེ་ཆེ། དམིགས་བསལ་གྱི་ཚོང་སྐོར་དང་དེ་འདྲ་བཤད་ལབ་དུས་ཙམ་པ་ལ་ད་རེད། ང་ཡི་ཆུ་ཚོད་24་ཉི་མ་བདུན་ཚོང་འདྲ་བོ་ཅིག་སྒང་ལ་ང་རང་ཚོང་ཆུང་ཆུང་ཅིག་ཡོད་དུས་ཙམ་པ་ལ་ད་དེ་ཚོ་ཚང་མ་བཞག་ད་ད་རིང་འདི་གལ་ཆེན་པོ་རེད། སྤྱི་པ་ཁ་ཅིག་གལ་ཆེན་པོ་རེད་བསམ་ནས་ང་རང་དུས་ཚོད་དེ་འདྲ་ཅིག་སྟོན་གྱི་ཡོད། ད་འདི་ཆུང་ཆུང་ཅིག་རེད་བ། ཡིན་ནའི་ཨ་ཅེ་ཁྱེད་ཚོ་གིས་ད་ཚོང་བྱས་ནས་ལོ་མང་པོ་སྟོབས་ན་འདི་ཨེ་འདྲ་བྱེད་རྒྱུ་དེ་ལ་བསྔགས་བརྗོད་ཡོད། ཨ་ནི་ད་མཐའ་སྡོམ་དེ་ལ་ད་མཇུག་སྡོམ་ཅིག་བྱེད་རོགས་བྱེད་རོགས། ཨ་ནི་ཨ་ཅེ་ལ་དེ་ནས་ཨ་ནི་ང་ཚོ་དེ་ཐད་གཏོང་དེ་བཞག་གི་ཡིན་ད་ག་རང་། ད་མཇུག་སྡོམ་དེ་ལ་ག་རེ་ཞུ་རེད། ད་མཇུག་སྡོམ་དེ་ལ་ང་སེམས་པ་ནས་འདོད་པ་ཆེ་ཤོས་དེ། བོད་མི་རེ་རེ་བྱས་ནས་སོ་སོའི་གི་འགན་དེ་ཆེན་པོ་བྱས་ནས་བཞེས་རོགས་བྱེད་ཞུ་གི། ང་ཚོའི་དགྲ་དེ་རྒྱ་མི་རེད། ཨ་ནི་རྒྱ་མི་དགྲ་ཡིན་པ་ཧ་གོ་གི་རེད། ད་དེ་སྔོན་ནས་དྲི་བ་ལ་སླེབས་པ་ནང་བཞིན་རེད། ནང་ལོགས་ལ་དགྲ་དེ་ངོ་ཤེས་པ་གནང་རོགས་གནང་ཞུ་ཡ་ཡིན། དེ་སྤྱི་ཚོགས་ནང་ལོགས་དཀྲུག་ཤིང་རྒྱག་མཁན་འདུག་ན་དཀྲུག་ཤིང་རྒྱག་མཁན་དེ་ཚོ་ལ་དངོས་གནས་ཀྱི་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་ཀོ་རོ་ན་ན་ཚ་དེ་ད་ལྟ་ཝུ་ཧན་ནས་བྱོན་པའི་གི་ན་ཚ་དེ་གི་ང་ཚོ་ལ་ག་རེ་ཞུ་དགོས་རེད། Blessings in disguise. ད་བོད་པའི་ཚིག་དེ་བྱུང་དུས་ཙ་ནས་ད་ད་ལྟ་ང་རང་ཡིན་ནའི་ཀྱེ། རྐྱེན་ངན་གྲོགས་འཆར། ལྟས་ངན་གྲོགས་འཆར། རྐྱེན་ངན་གྲོགས་འཆར་ཟེར་བ། རྐྱེན་ངན་པ་དེ་ཨ་ནི་གྲོགས་ལ་སྦྱར་བ། ལའོ། རྐྱེན་ངན་གྲོགས་འཆར་ཅིག་གི་བྱུང་ཡོད་རེད། ང་ཚོ་བོད་མི་ཚོས་ཀྱི་མཐའ་ལངས་ཡ་གི་སྐབས་དང་དུས་ལ་བབས་ཤག་ད་ང་ཚོས་རེ་རེ་བྱས་ནས་དངོས་གནས་སྒེར་གྱི་བསམ་བློ་མ་བཏང་པ་བྱས་སྤྱི་སེམས་བྱས་ནས་ང་ཚོས་ཀྱི་མི་སུ་ལ་འོས་བླུགས་ནས་བླུགས་རོགས་གནང་། ང་ལ་འོས་བླུགས་ཡ་དོན་དག་ལས་ཞུ་གི་མེད། གཞན་པ་སེམས་ཤུགས་ཆེ་གཏོང་ནས་བླུགས་རོགས་གནང་། ཡིན་ནས་སྲིད་སྐྱོང་བདམས་གནང་དུས་ཀྱི་གཟབ་གཟབ་ཞེ་པོ་བྱས་ནས་བདམས་གནང་རོགས་གནང་། ཡིན་ནས་སྐབས་ལ་དུས་ལ་བབས་དུས་ད་ལྟ་ནད་ཡམས་འདི་གི་རྒྱ་ནག་ལ་གཞུང་མང་པོ་ཅིག་གི་འཁོན་ཡོད་དུས་ཙ་ནས་འདི་འཁོན་པ་འདི་གི་ཁེ་བཟང་འདི་ང་ཚོས་ལེན་ཤེས་པ་དགོས་རེད། ལུང་པ་ལ་བརྩོན་ལེན་བྱེད་མཁན་མང་ཆེ་གི་དུས་ཚོད་འདི་སྒུག་བྱས་ནས་དུས་ཚོད་དེ་ལ་ང་ཚོས་ཁེ་བཟང་འདི་ལེན་མ་ཐུབ་ན་དུས་ཚོད་འདི་འཕྱུགས་སོང་ན་མ་འོངས་ལོ་ཡང་20་ནང་ལོགས་ལ་མ་སླེབས་སྲིད་ཀྱི་རེད། དེ་བྱེད་དུས་ཙ་ནས་ང་ཚོ་ག་རེ་གཅིག་གྱུར་གྱི་ཐོག་ནས་དངོས་གནས་སྐད་གཅིག་གི་ཐོག་ནས་ང་ཚོ་བོད་ཀྱི་རྩ་དོན་དོན་དག་དང་བོད་ཀྱི་རིག་གཞུང་དོན་དག་དང་བོད་ཀྱི་སྐད་ཡིག་དོན་དག་དང་རྒྱལ་བ་རིན་པོ་ཆེ་མཐའ་མ་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་ཤོག་གཅིག་པོ་ཁ་ནས་ལབ་པ་མ་ཡིན་པ། སེམས་ལ་རྒྱལ་བ་རིན་པོ་ཆེ་སྐུ་དྲིན་ཆེན་པོ་ཡིན་པ་དང་སེམས་ནས་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་ཤོག་བསམ་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལ་གསུང་གི་ཡོད་རེད། ང་ཚེ་རིང་པོ་བསྡད་དགོས་ན་ང་ཏོག་ཙམ་སྐྱིད་པ་བཞག་རོགས་བྱེད་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སྤྲོ་པོ་བཞག་སྙིང་འདོད་ཀྱི་ཡོད་ན། ང་ཚོས་ཀྱི་སྤྱི་སེམས་ཅིག་འཁྱེར་ནས་དྲང་བདེན་གྱི་ལས་ཀ་ཅིག་བྱེད་དགོས་ཀྱི་རེད། ང་ཚོ་མཉམ་རུབ་ཐོག་ནས་ལས་ཀ་ཅིག་བྱེད་དགོས་ཀྱི་རེད། ང་ཚོ་སྒེར་གྱི་རྙོག་དྲ་ཆུང་ཆུང་དེ་ཚོ་ཡ་ཆེན་པོ་མ་བཟོས་པ་བྱས་ནས་ལས་ཀ་བྱེད་དགོས་ཀྱི་རེད། ད་ལྟའི་དུས་ཚོད་དེ་ལ་བོད་ལ་ག་རེ་ཟེར། ང་རང་ཚོ་བོད་དོན་དོན་དག་ལ་མང་པོ་ཅིག་གིས་སྒུག་བསྡད་ཡོད་རེད། ང་ཚོ་བོད་མི་ཚོས་ཀྱིས་ག་རེ་བྱེད་ཀྱི་འདུག་ལྟ་ཡོད་རེད། ཚང་མས་ཀྱི་ཐུགས་ལ་འདི་འཇགས་རོགས་གནང་། ལུང་པ་གཞན་པ་དེ་ཚོས་ཀྱིས་ང་ཚོ་ལ་རོགས་པ་བྱེད་ཀྱི་རེད་ལབ་ནས་མ་འཇགས་རོགས་གནང་། ང་ལ་མཚམས་མཚམས་ལ་ཨ་རི་སྲིད་འཛིན་རེ་བསྐོས་དུས་ཙམ་ནས་སུ་གདམ་ག་བོད་པ་ལ་སུ་ཡག་ག་ཡོད་རེད་ལབ་ཀྱི་འདུག་བོད་པ་ལ་སུ་གང་ཡག་བཞག་ཡ་དང་སྡུག་བཞག་ཡ་ཡོད་མ་རེད། ང་རང་ཚོས་ཀྱིས་དཀའ་ལས་བརྒྱབ་ནས་ཡག་པོ་བཟོས་ན་ལུང་པ་གཞན་པ་དེ་ཚོས་ང་ཚོ་ལ་རྒྱབ་སྐྱོར་བྱེད་ག་ཡོང་གི་རེད། ང་རང་ཚོས་ཀྱི་འཐབ་རྩོད་དེ་ང་རང་ཚོས་ཀྱི་ལག་པ་ལ་ལེན་ནས་ང་རང་ཚོས་ཀྱི་ལས་ཀ་བྱེད་མ་ཐུབ་ན་ལུང་པ་སུ་གང་གིས་ང་ཚོ་ལ་རོགས་པ་བྱེད་ག་ཡོང་གི་མ་རེད། འོ་འདི་གཅིག་ཞུ་འདོད་བྱུང་། མཐའ་མ་དེ་ཞུས་པ། ད་ད་ལྟ་དཔེར་ན་ཆ་བཞག་ན་རྒྱ་ནག་གི་ད་དཔེ་དུས་བཟང་པོ་དཔལ་འབྱོར་ཡག་ཤོས་དེ་ག་དེ་དུས་ཚོད་དེ་ག་རྫོགས་ཀྱི་ཡོད་རེད། རྫོགས་པ་དེ་ལ་ང་ཚོས་ཀྱི་ད་ཁེ་བཟང་ཅིག་ལེན་དགོས་ཡོད་རེད། མཐའ་མ་དེ་ལ་ད་ཉེ་ཆར་མི་གཉིས་འདུག་གཉིས་པོ་ནས་གཅིག་ཀྲེ་རི་ཡང་། དགོངས་དག་ངས་བློ་རྫོགས་འགྲོ། ཀྲེ་རི་ཡང་ཞུ་མཁན་ཅིག་འདུག་འདི་ཀྲེ་རི་ཡང་ཞུ་ཡས་ཅིག་བཙུགས་བཞག་ན་ཅར་ཇར་འགྲམ་དེ་བ་ཡོད་ན་ཅར་ཇར་སྒང་ལ་བཙུགས་བཞག་ན་འགྲིག་གི་འདུག་བྲེལ་བ་མི་འདུག་ལགས། གཉིས་པ་དེ་ད་ཅར་ཇར་སོང་ན་ང་ཨམ་ཅོག་གོན་ཡོད་ར། ལགས་སོ་ལགས་སོ་ལགས་སོ་ལགས་སོ། གཉིས་པ་དེ་ད་དེ་ཡིན། ཡོད་ཅིག་འདུག་བ་ད་ལྟ་ཉེ་ཆར། ལགས་སོ་ལགས་སོ་ལགས་སོ། ས་མི་ར་ཁ། ཨ་ནི་དེ་ལ་ང་ཚོས་ཀྱི་ད་ལྟ་པེ་ཊི་ཤན་ད་ལྟ་དེ་འདྲ་ཅིག་ འདི་ཏེས་ཅིག་བཀག་གི་འདུག་པེ་ཊི་ཤན་ཅིག་འགྲོ་གི་འདུག་དེ་ཡི་མི་མང་ཚང་མས་ཀྱི་ཤེས་ཡོན་ཡོད་དང་མ་ཡོད་ཀྱི་སྐད་ཆ་མ་རེད། མི་མང་ཚང་མས་ཀྱི་དེ་ལ་ཨ་ནི་མཚན་རྟགས་བསྐྱོན་བྱས་ནས་དེ་གང་མང་མང་བཏང་རོགས་གྱིས། ང་ཚོས་ཀྱི་དེ་གི་ངོ་རྒོལ་དེ་གི་རྣམ་པ་དེ་ཨ་ནི་ཤུགས་ཆེན་པོ་ཅིག་བཏང་དགོས་ཀྱི་འདུག་ཨ་ནི་དེ་ལ་ཐུགས་སྣང་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་ང་ཚོས་ཀྱི་ཨ་ནི་རྩེ་པོ་ཏཱ་ལ་ལ་གདན་འདྲེན་ཞུ་ཡས་ཀྱི་སྨོན་ལམ་དང་ཨ་ནི་ང་ཚོས་ཀྱི་རེ་བ་དེ་ཨ་ནི་ཤུགས་ཆེན་པོ་ཅིག་ཡོད་ཞུ་ཡས་ཡིན། ང་རང་སྒེར་གྱི་ཡོད། ངའི་སེམས་ཚང་མས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་འདི་དོན་དག་སྒྲུབ་ཡས་ལ་ང་ཚང་མས་ཀྱི་ད་མཉམ་དུ་ལངས་དགོས་འདུག་ཞུ་ཡས་ཡིན། ད་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ད་གྲུབ་པ་ཡིན་པ། ད་ལྷག་ཡོད་ན་ད་དུས་ཚོད་རྫོགས་ད། ཨ་ནི་མ་འོངས་པ་ལ་ད་ལྟ་ང་ལ་ཡུ་རོབ་ཀྱི་སྤྱི་འཐུས་ཁ་ཤས་ཅིག་འབྱོར། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ང་ཚོ་ཅིག་གྲོས་བསྡུར་བྱེད་ཡ་འདྲ་པོ་ཅིག་དང་། ང་ཚོའི་གི་ཌི་བེ་ཊི་ཚང་མ་མཉམ་དུ་སྡིངས་ཆ་གཅིག་སྒང་ལ་གདན་འདྲེན་ཞུ་ཐུབ་ཡ་གི་དེ་འདྲ་བྱེད་ཀྱི་རེ་བ་རྒྱག་གི་རེད་བ། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཨ་ནི་ཁྱེད་རང་ཕྱག་ལས་དཔེ་ཡག་པོ་གནང་སོང་། ད་དེ་དཔེ་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། ཚང་མ་ལོ། ཨ་ནི་ད་ལྟ་ད་བཀའ་མོལ་གནང་མཁན་འདི་ཡུ་རོབ་སྤྱི་འཐུས་བཞེངས་མཁན། སྤྱི་འཐུས་ཀྱི་འོས་མི་ནང་ལ་བཞེངས་མཁན་ཨ་ནི་ཀརྨ་ཆོས་སྐྱིད་ལགས་རེད། ཨ་ནི་འདི་དང་མཉམ་དུ་ལ་ད་ཀརྨ་ཆོས་སྐྱིད་ལགས་ཀྱིས་ཨ་ནི་ད་རིང་ལེ་ཚན་འདི་དཔེ་ཡག་པོ་ག་ལབ་དགོས་རེད། དྲ་རྒྱ་གི་དཀའ་ངལ་ཞེ་དྲག་མ་འཕྲད།